ཨོ། ཡ་ད་དགོངས་དག་དཀོན་མཆོག་གསུམ། མི་མང་པོ་ཞེ་པོ་ཅིག་ལྟ་བསྡད་ཤག་ཡིན་ནའི་མོ་ཊ་དེ་མར་ཨན་ཌར་གྷ་རའུན་ཌ་ལ་ཡིན་རོ། ཨན་ཌར་གྷ་རའུན་ཌ་ལ་མར་འགྲོ་རོ། ཨ་ནི་མོ་ཊ་བ་ཁང་པ་བ་ལ་ཨ་ནི་ནེཊ་ཝོག་མེད་པ་ཆགས་འགྲོ་དོ། ཁོ་མོ་ཊ་པཱག་བྱེད་ས་ནང་ལོགས་ལ་འཛུལ་རོ། དེ་ལ་མི་གཅིག་སྙིང་རྗེ། ཁོ་འདི་རེད་ཤག་ག་ལབ་དགོས་རེད། ཐའེ་ཝན་ནིས་ལབ་ཡིན་རོ། ཐའེ་ཝན་ནིས་རྒྱ་མི་འདྲ་བོ་ཅིག་ཡིན་ས་རེད། ཁོ་རང་ཐའེ་ཝན་འདྲ་བོ་ཅིག་ནས་ཡིན་ས། འདི་ལ་དེ་ཙམ་པ་ཐའེ་ཝན་ནིས་ཅིག་གིས་ཁོ་མོ་ཊ་ནང་ལོགས་ལ་ལྡེ་མིག་ལྷག་འདུག་བ། ཨ་ནི་སྒོར་མོ་94དང་པེ་ཤ་40ཏག་ཏག་རྒྱག་ཡིན་ཤག་སྒོར་མོ་100མ་ཟིན་ཟིན། སྤྱིར་བཏང་གི་ད་ལྟ་དུས་ཚོད་དེ་ལ་མོ་ཊ་ནང་ལོགས་ལ་འདི་ཆགས་པ་འདྲ་ཅིག་ཡིན་ན། མོ་ཊ་ལྡེ་མིག་ལྷག་པ་འདྲ་བོ་དང་མོ་ཊ་གི་ད་ཁ་ཆེ་ལབ་ན་ཆུ་ཚོད་3པ་ཟིན་འགྲོ་ཅིག་འདུག་ཞོགས་ཀའི་ཆུ་ཚོད་3པ་རོ། ཌའུན་ཊའུན་ལ་མི་ཚང་མ་སྟོང་པ་སྟོང་རྐྱང་རེད་ཤག་ད། མོ་ཊ་འགྲོ་མཁན་མི་འདུག་ང་རང་གཅིག་པོ་ངེད་ཀྱི་རྒྱལ་ས་ཉོ་བཞག་རྒྱུ་འདྲ་བོ་ཆགས་བསྡད་ཤག་སྟེ། ལམ་ཁ་ཕར་ཕྱོགས་འགྲོ་ན་འདྲ་ཚུར་ཕྱོགས་འགྲོ་ན་འདྲ། དོན་དག་རྡོག་རྡོག་ཞོགས་ཀའི་ཆུ་ཚོད་3པ་ཆགས་ཀྱི་འདུག་ཨ། ཨ་ནི། འདི་ཡིན་དུས་ཙམ་པ་ལ་སྙིང་རྗེ། མོ་ཊ་ནང་ལོགས་ལྡེ་མིག་ལྷག་འདུག་ཨ། ཨ་ནི་ཁོ་རང་། སྒོར་མོ་95བྱས། འདི་ག་ལ་ཊིབ་སི་སྒོར་མོ་15སྤྲད། དེ་འདྲ་ར་ད། ཊིབ་སི་སྒོར་མོ་15། ཊིབ་སི་སྒོར་མོ་15སྤྲད་ན་ཡག་པོ་སྤྲད་རོ་ཡ་སྙིང་རྗེ། ཆོས་ཆིང་ལྟ་ན། ཊིབ་སི་སྤྲད་དགོས་མ་རེད་ལབ་ཡིན་པ། དགོས་མ་རེད་ལབ་ཡིན་པ། ང་ཚོང་རྒྱག་མཁན་གྱི་མི་དེ་ད་རེད་མི་འདུག་ངས་འདི་ལྟ་རོ། ལམ་སང་འདི་ཊིབ་སི་དགོས་མ་རེད་ལབ་ཡིན་པ། བཞག་ཤོག་ང་ཌྲའི་ཝར་འདྲ་བོ་དེ་འདྲ་སླེབས་ན་ངེད་ཀྱི་གལ་སྲིད་མོ་ཊ་བཏང་མཁན་འདྲ་བོ་དང་ང་ལས་ཀ་བྱེད་མཁན་དེ་འདྲ་སླེབས་པ་འདྲ་ཅིག་ཡིན་ན་ནི་ཁོ་ཚོ་ལ་ཊིབ་སི་སྤྲད་ན་འགྲིག་གི་རེད། ད་ང་རང་རང་བདག་པོ་ཡིན་ལབ་ཡིན་པ། འདི་བྱེད་དུས་ཙམ་པ་ལ་ཊིབ་སི་སྤྲད་ན་ཁྱེད་རང་སྙིང་རྗེ། དང་པོ་ནས་སྒོར་མོ་95སྤྲད། ཨོ་མ་རེད་མ་རེད་མ་རེད་ལབ། སྒོར་མོ་110སྤྲད་སོང་ཨ། ཁྱེད་རང་དགོང་དག་མཚན་ནག་གོ་ཆུ་ཚོད་3པ་དེ་འདྲ་ལ་ང་ལ་དཔེ་ཕན་ཐོགས་ཟེར། ང་གཞན་པ་སང་ཉིན་ཞོགས་ཀས་ཆུ་ཚོད་9པ་བར་དུ་སྒུག་དགོས་རེད་ཟེར། ལས་ཀ་ཆུ་ཚོད་6པ་ལ་ཚར་གྱི་ཡོད་ལབ། ལས་ཀ་ཆུ་ཚོད་6པ་ལ་ཚར་གྱི་ཡོད། ཡིན་ནའི་ང་ཆུ་ཚོད་9པ་བར་དུ་ལ་སྒུག་དགོས་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི། འདི་ཡིན་དུས་ཙམ་པ་ལ་འདི་བྱེད་ག་ལབ་དགོས་རེད་ད། ཁྱོད་རང་རང་ལ་འདི་བྱེད་དགོས་རེད་ལབ། དཀྲུག་རྐྱེན་ཕེ་ཕེ་ཕེ་ཟེར། བོད་ཀྱི་ཉེས་དམིགས། ཨ་ལས། ད་ང་དཀྲུག་མཁན་ཡིན་ན་ཨ་ནི་ཁྱོད་ག་རེ་ཡིན་ན་ད། གདོང་པ་བཅད་མེད་སྐྱོ་པར་བཅད་མེད་སྐྱོ། ད་མི་དེ་ཚོ་ཧམ་པ་རོ། ད་རི་ཁ་སང་ཇོ་བོ་རིན་པོ་ཆེ་ངས་གདོང་པ་སྟོན་རོ། གནས་ཚུལ་མ་ཡིན་པ་ཅིག་ནི་ཤེས་ཀྱི་མེད། ཡིན་པ་རྐྱང་རྐྱང་ཤེས་ཀྱི་ཡོད་རོ། གནས་ཚུལ་ངེད་ཀྱི་ཁ་ནས་བཤད་སྐྱོ་དེ་ཁྱེད་རང་ཚོས་མཐོང་ཡ་ཡོད་སྐྱོ། ལག་པ་འཇུ་ཡ་ཡོད་སྐྱོ། ཚོར་བ་ལེན་ཡ་ཡོད་སྐྱོ་ཅིག་དངོས་ཡོད་གནས་སྟངས་དེ་མ་ཤེས་ཡིན། ད་ཁྱོད་ནི་གདོང་པ་སྟོན་གྱི་མི་འདུག་ད་འདོད་ང་དཀྲུག་རེད་ལབ་ན། དཔེ་ཁྱད་མཚར་བོ་ར། ཡ་མཚན་པོ་རེད་ད། དུས་ཚོད་དུས་ལོག་ལབ་ན་དེ་འདྲའི་ལོག་གི་ཡོད་ཀྱི་ར། གཞན་པ་ག་འདྲའི་ལོག་གོ། ད་ངས་འདི་ནས་མར་ཐོན་ནས་རོ། དེ་ལ་ཅིག་འགྲོ་རོ། ང་རང་ད་རྒྱགས་རྩལ་ཆ་ཤར་བ་ཡིན་ནས། སྐར་མ་གཅིག་ཞུ། ང་རང་ད་གྲོད་ཁོག་རྒྱགས་རྩལ་ཡིན་ར། ད་ངའི་སྐྱེ་དམན་ཡི་གེ་སྦྱང་བསྡད་ཡོད། དགོང་དག་མཚན་ནག་གོ། ག་བ་སླེབས་འདུག་དེ་ལྟ་ད། ཊོ་རོན་ཊོ་ལབ་ས་དེ་སླེབས་བསྡད་ད། Hey! Don't clean, eh? How are you? Boss, it's closed. Close already? It's finished, yeah. I was thinking about buying something for my wife. Anyway, no problem. You take care, okay? སྙིང་རྗེ། སྒོ་བརྒྱབ་ཚར་ཤག་སྒོ་བརྒྱབ་ཚར་ན་བྱས་ཡོད་མ་རེད་ད། གལ་སྲིད་ས། ཁྲིམས་ཞིབ་པ་གསུམ་གྱིས་ས་ཉིན་གཅིག་ལ་ས་བུ་མོ་ཞིག་བཙན་གཡེམ་བྱས་ན་ས། དུས་གཅིག་ལ་ས་འཕོ་འགྱུར་བཏང་ཡ་ཡིན་ན་ས། དྲི་བ་ཡག་པོ་རེད། དུས་གཅིག་ལ་འཕོ་འགྱུར་བཏང་མ་རེད། ག་ཅི་ནས། རིག་འཛིན་འཕྲིན་ལས། དུས་གཅིག་ལ་འཕོ་འགྱུར་བཏང་མ་རེད། ག་ཅི་ནས་བཏང་མ་རེད་ལ་ད། ང་ཚོ་བཙན་བྱོལ་གྱི་ཨོ་ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། དུས་གཅིག་ལ་འཕོ་འགྱུར་ག་ཅི་ནས་བཏང་མ་རེད་ཅེས་ངེད་ཀྱིས་ཡང་འདི་ག་ལ་འགྲེལ་བཤད་ཅིག་ཞུས་ན་མ་གཏོགས་པ། བཏང་མ་རེད་ལབ་ན་འགྲིག་གི་མ་རེད་བ་ཡང་། དུས་གཅིག་ལ་འཕོ་འགྱུར་ག་ཅི་ནས་བཏང་མ་རེད། ཁྲིམས་ཞིབ་པ་གསུམ་གྱིས་གལ་སྲིད་བུ་མོ་གཅིག་ལ་བཙན་གཡེམ་བྱས་པ་ར་ཅིག་ཡིན་ན། དུས་གཅིག་ལ་འཕོ་འགྱུར་བཏང་གི་རེད་པས་ལབ་ནས་དྲི་བ་རེད། ད་ད་རིང་ཁ་སང་བཙན་གཡེམ་བཏང་ཡ་འདྲ་བོ་དང་། བུ་མོ་ལ་ལག་པ་འཆང་རྒྱུ་འདྲ་བོ་དང་སྤྱི་བཏང་གི་དེ་འདྲའི་ད་གནས་ཚུལ་མང་པོ་ཞེ་པོ་ཅིག་ད། ད་རིང་ཁ་སང་གནས་ཚུལ་འདི་ཚ་བོ་འདྲ་བོ་ཆགས་བསྡད་ཡོད་རེད་བ། འདི་ཆགས་ཡོད་དུས་ཙམ་པ་ལ་ད་འདིའི་གནས་ཚུལ་འདི་འདི་རེད་ད། དང་པོ་དྲི་བ་འདི་ལ་ལན་ཅིག་རྒྱག་བཞག་དགོས་རེད་བ། ཆགས་ཀྱི་མ་རེད། འཛམ་བུ་གླིང་གི་ཁྲིམས་ཞིབ་པ་གཞན་པ་དེ་འདྲ་ཡིན་པ་ར་ཅིག་ཡིན་ན། གལ་སྲིད་ཁྲིམས་ཞིབ་པ་གསུམ་གྱིས་བཙན་གཡེམ་འདྲ་བོ་བཏང་དེ་འདྲ་བྱས་ཡོད་པ་ར་ཅིག་ཡིན་ན་རེད་ད། རོ། འཕོ་འགྱུར་བཏང་ཡ་ད་ཕར་བཞག་ཤར་རྒྱག་ཁོ་རང་ཉེན་རྟོག་པ་སླེབས་ནས་བཙོན་ཁང་ནང་བླུག་རོ། ཡིན་ནའི་ང་ཚོ་བོད་པའི་གི་ཁྲིམས་འདི། ང་ཚོ་ད་ག་ལབ་དགོས་རེད། ང་ཚོའི་གི་ཁྲིམས་ཞིབ་པ་དང་ཁྲིམས་ཁང་འདི་ཨ་ནི་དམངས་གཙོའི་གི་ལམ་ལུགས་སྒང་ལ་འགྲོ་གི་མེད་དུས་ཙམ་པ་ལ་རོ། འདི་གཅིག་སྐུ་དྲག་གསར་པ། སྐུ་དྲག་གསར་པ་གི་ཨ་ནི་རྒྱུན་འཛིན་བྱེད་མཁན་ཡིན་དུས་ཙམ་པ་ལ་རོ། སྐུ་དྲག་གསར་པ་ཚོ་གི་དབང་ཆ་འཐབ་རྩོད་ཀྱི་ཆེད་དུ་ཡིན་དུས། ཨ་ནི་འདི་ཕལ་ཆེར་འགྲོ་བཅུག་མ་རེད། མི་ལ་ཁྱད་པར་ཞེ་པོ་འགྲོ་གི་རེད་བསམ་གྱི་འདུག་གལ་སྲིད་འདི་བཙན་གཡེམ་བྱེད་སའི་གི་བུ་མོ་འདི་ཨ་ནི་སྐུ་དྲག་གསར་པ་དང་འབྲེལ་བ་ཡོད་པ་ར་ཅིག་ཡིན་ན་བརྒྱ་ཆ་100་ནས་100་ཉི་མ་ད་རིང་བཙན་གཡེམ་བྱས་པ་ར་ཅིག་ཡིན་ན་ད་རིང་བཏང་བཞག་གི་རེད་ད། རེད་བ། གལ་སྲིད་འདི་མིན་པ་ར་ཅིག་ཡིན་ན། འདི་གི་ལྡོག་ཕྱོགས་ཆགས་པ་ར་ཅིག་ཡིན་ན། ཨ་ནི་ད་ཡང་ཏོག་ཙམ་ཅིག་འདི་ལ་ཡང་ཁྲིམས་འཆར་གསར་པ་དེ་འདྲ་མང་པོ་བཟོ་དགོས་རེད་ད། ད་ལྟ་21 22ལ་སོགས་པ་21སླེབས་ཚར་རེད་བ། ད་22 23 24དེ་ཚོ་བཟོ་དགོས་ཡོད་ཀྱི་རེད། ཁྲིམས་གཏུག་བྱེད་དགོས་རེད་བ། ཁྲིམས་གཏུག་21སླེབས་ཚར་རེད་བ། རེད་བ། ཨ་ནི་ད་22དེ་ཕ་ཡིལ་བྱེད་དགོས་ཀྱི་རེད་བ། ཨ་ནི་དེ་ནས་པེ་ཊི་ཤན་མང་པོ་སའིན་རྒྱག་དགོས་རེད་བ། གལ་སྲིད་ཡང་དེ་ཁྲིམས་ཞིབ་པ་ཕུད་དགོས་རེད་ལབ་ན། ད་འདི་རྙོག་དྲ་ཚ་བོ་ཆགས་ཚར། འདི་ཡིན་དུས་ཙམ་པ་ལ་ང་ཚོའི་ད་ལྟ་གི་ཁྲིམས་ཞིབ་ཁང་ཡིན་ན་འདྲ་རོ། བཀའ་ཤག་ཡིན་ན་འདྲ། ཚང་མ་ཧའི་ཇེག་བྱས་བཞག་ཡོད་རེད་ད། ལྷན་ཁང་མང་གཙོ་ཀ་བ་གསུམ་ཡོད་རོ། ཀ་བ་གསུམ་ནས་ཀ་བ་གཅིག་རང་གཅིག་ད་ཏག་ཏག་བསྡད་ཡོད་ལབ་ན་འགྲིག་གི་འདུག་ད། སྤྱི་འཐུས་ལྷན་ཁང་འདི་ད་གཅིག་ད་ལྟ་ག་ལབ་དགོས་རེད་ད། ནུས་པ་ཉམས་ཡོད་མ་རེད་ལབ་ན་ང་ཚོ་ལབ་ཆོག་པ་འདྲ་བོ་ཅིག་ཡོད་རེད་མ་གཏོགས། གཞན་པ་བཀའ་ཤག་དང་གཅིག་ཁྲིམས་ཁང་དང་གཉིས། འདི་གཉིས་གཉིས་ད་ག་ལབ་དགོས་རེད། ཧའི་ཇེག་བྱས་ཚར་ད། ང་ཚོས་དྲང་པོ་ལབ། ཡིན་ནའི། ད་འདི་ལ་བསམ་བློ་བཏང་རོགས། སྤྱི་བཏང་གི་ད་ང་ཚོ་འདི་རེད་ད། བོད་པའི་གི་སྤྱི་ཚོགས་འདི་ཁྱད་མཚར་པོ་ཞིག་རོ། དྲང་པོ་ལབ་ན། བདེན་པ་ཅིག་བཤད་པ་ར་ཅིག་ཡིན་ན་བཤད་ཉེན་ཆེ་ལབ་ནས་རོ། ཨ་ནི་བདེན་པ་མ་བཤད་ནས་ལུག་འདྲ་བོ་འགྲོ་བསྡད་ན་ཡང་འདི་འགྲོ་ཉེན་ཆེ་རོ། ད་ག་རེ་བྱེད་ན་ད་རིང་ཁ་སང་སྔོན་མ་དང་འདྲ་གི་མ་རེད། ད་རིང་ཁ་སང་མི་ཚང་མ་མི་ཆབ་སྲིད་ལ་དོ་སྣང་ཅི་མེད་སྐྱོ་དེ་འདྲས་རོ། ཆབ་སྲིད་ལ་དོ་སྣང་ཤུགས་ཆེན་པོ་བྱེད་ཡ་འདྲ་བོ་དང་ཇུས་གཏོགས་ཤུགས་ཆེན་པོ་བྱེད་ཡ་འདྲ་བོ་དང་། ཡང་ཆབ་སྲིད་ལ་དོ་སྣང་ཡོད་མཁན་དེ་ཚོ་དཔེ་ཇུས་གཏོགས་བྱས་མ་ཕྱིན་བསྡད་དེ་འདི་གི་རྒྱུ་མཚན་དེ་ག་བ་ག་ལ་ཐུག་གི་ཡོད་རེད། ག་རེ་ག་ལ་ཐུག་གི་ཡོད་རེད། སྔོན་མ་ཆབ་སྲིད་ལ་དོ་སྣང་ཡོད་མཁན་མི་ཏོག་ཙམ་རྒྱུས་ཡོད་དེ་ཚོ་ནི་འུ་ཐུག་བསྡད་ཡོད་རེད། ད་འགྲོ་ས་མི་འདུག་ད་དེ་ལ་ལག་པ་འཆང་མ་འཆང་མི་འདུག་རོ། ཨ་ནི་ད་དངོས་གནས་ཁོ་རང་ཡང་ཅིག་མགོ་མ་ཚོས་མཁན་དེ་ཚོ་ད་ང་ཚོ་ཉམ་ཆུང་བསྡད་བསྡད་ན་བསྡད་བཅུག་གི་མི་འདུག་ད་ཇུས་གཏོགས་མ་བྱས་ན་འགྲིག་ས་མ་རེད་ལབ་ནས་ཡང་ཇུས་གཏོགས་བྱེད་མཁན་མགོ་བཅད་མ་ཚོས་མཁན་མང་པོ་ཡོད་རེད། ད་དོན་དག་རྡོག་རྡོག་བཤད་ན་རོ་ཡ། ད་ལྟ་སྤེན་པ་ཚེ་རིང་སླེབས་ནས་ཨ་ནི་བོད་གཞུང་ལ་མང་གཙོ་ཀ་བ་གསུམ་ཡོད་ཧ་གོ་མཁན་མང་པོ་ཞེ་པོ་ཡོད་རེད་ད། སྤེན་པ་ཚེ་རིང་རྒྱབ་སྐྱོར་ལ་དངོས་གནས་ལ་ཡིན་ད། འདི་ཡང་ཕྱོགས་གཉིས་ཆ་ལ་ཡོད་སྲིད་ཀྱི་རེད་རོ། ཡིན་ནའི་སྔོན་མ་ཡིན་ན། བློ་བཟང་སེང་གེ་སྲིད་སྐྱོང་མ་འཁེལ་སྔོན་ལ་མང་གཙོ་ཀ་བ་གསུམ་ཧ་མ་གོ་མཁན་མང་པོ་ཡོད་རྒྱུ་རེད། རོ། བློ་བཟང་སེང་གེ་སྲིད་སྐྱོང་འཁེལ་ནས་མང་གཙོ་ཀ་བ་གསུམ་ཧ་གོ་རེད་ད་མང་པོ་ཅིག་གིས། འདི་ཡིན་དུས་ཙམ་པ་ད་ད་ལྟ་སྤེན་པ་ཚེ་རིང་འཁེལ་རོ། མང་གཙོ་ཀ་བ་གསུམ་ཡོད་པ་དེ་ཧ་གོ། ཨ་ནི་ཅིག་ཁྲིམས་ཞིབ་པ་དེ་ཚོ་ད། ཁྲིམས་ཞིབ་པ་དེ་ཚོ་མི་འདུག་ག་རེ་ཡིན་མིན་ག་འདྲ་ཡིན་མིན་ཧ་གོ་མཁན་ད་ད་རིང་ཁ་སང་མང་པོ་བྱུང་ཡོད་རེད། འདི་ཡིན་དུས་ཙམ་པ་ལ་རོ་ཁྱེད་རང་ཚོ་ག་རེ་ཧ་གོ་དགོས་རེད་ལབ་ན་སྤྱི་བཏང་གི་ཅིག་བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ར་ཅིག་ཡིན་ན་འདི་ཚོ་གི་ཆབ་སྲིད་ཏོག་ཙམ་ཁྱེད་རང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ལས་ཡག་ག་ཧ་གོ་གི་རེད་ལབ་ནས་འདི་པུ་རུབ་བྱེད་ཐུབ་ཀྱི་རེད་ད། ངེད་ཀྱིས་ད་འདི་དཔང་པོ་འདྲ་བོ་ད་ལབ་ན་མ་སོང་ན་འདི་སྟོན་ཐུབ་ཀྱི་རེད། གང་ཡིན་ཟེར་ན། སྤེན་པ་ཚེ་རིང་དང་བློ་སེང་གེ་ལབ་དུས་ཙམ་པ་བློ་སེང་གེ་སྔོན་ལ་དེ་སྲིད་སྐྱོང་ལངས་རོ། ད་བློ་སེང་གེ་ལ་རྒྱབ་སྐྱོར་བྱས་ནས་མང་གཙོ་ཀ་བ་གསུམ་ཧ་གོ་མཁན་ཡོད་དུས་ཙམ་པ་ལ་ལོ་10་རྙིང་པ་ཆགས་ཚར། དོན་དག་རྡོག་རྡོག་རོ། ད་ཁྱེད་ཚོ་ད་ལྟ་གཞི་ནས་སླེབས་ཀྱི་ཡོད་རོ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ད་ཡག་པོ་རེད། ཕྱོགས་གཅིག་ནས་ཆབ་སྲིད་ལ་དོ་སྣང་བྱས་རོ་ཡ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་བསམ་མེད། ཡིན་ནའི་ཆབ་སྲིད་ལ་དོ་སྣང་བྱས། ཡིན་ནའི་ང་ཚོ་ལམ་ཁ་ག་རེ་ནོར་གྱི་ཡོད་མ་རེད་ལབ་ན། སྤེན་པ་ཚེ་རིང་གཅིག་པོ་གལ་ཆེན་པོ་གང་མ་རེད་བ། རྒྱལ་ཁབ་ཅིག་དང་བརྩི་བ་ར་ཅིག་ན་རྒྱལ་ཁབ་དེ་གལ་ཆེ་གི་རེད་བ། འདི་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས་ཨ་ནི་རྒྱལ་ཁབ་བཙོང་ཡ་དང་དེ་འདྲས་ཀྱི་ལས་ཀ་བྱེད་པ་ར་ཅིག་ཡིན་ན་ད་འདི་འགྲིག་གི་ཡོད་མ་རེད་ད། དོན་དག་རྡོག་རྡོག་རོ་ཡ། ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཊོ་ལི་རེན་སི་ལབ་ཀྱི་རེད་བ་ད། དཔེ་ཨིན་ཊོ་ལི་རེན་ཆགས་ཚར་མི་ཚང་མ། ཨིན་ཊོ་ལི་རེན་ལབ་ན་ད་ང་ཚོ་ག་ལབ་དགོས་རེད། གཅིག་གི་མི་ཚང་མ་ད་ག་འདྲ་ལབ་ཀྱི་རེད་ད། ཚིག་བརྗེད་འགྲོ་འདུག་ལམ་སང་ལམ་སང་མ་ཤེས་རོགས། ཊོ་ལི་རེན་སི་མི་འདུག་ལབ་དུས་ཙམ་པ་ལ། ཝན་བྲིས་དང་མགྱོགས་པོ་མགྱོགས་པོ་བྲིས་དང་། ཊོ་ལི་རེན་ཊོ་ལི་རེན་ལ་ང་ཚོ་ག་འདྲས་ག་འདྲས་ག་འདྲས་འགྲེལ་བཤད་རྒྱག་གི་རེད། སྤྱི་བཏང་ཞུ་བ་ར་བྱས་ན་ཊོ་ལི་རེན་ལབ་དུས་ཙམ་པ་ལ་ང་ཚོ་ད་འཁྱེར་ཡ་གི་ནུས་པ་ཅིག་ཡོད་ར་ནུས་པ། ང་ཚོ་མ་སོན་ན་གཅིག་མི་གཅིག་གིས་ད་གྱོང་གཅིག་རག་ན་གྱོང་ད་གྱོང་རག་ན་རག་བསམ་ཡ་གི་ཚོར་བ་ཅིག་ཡོད་རེད་བ། འོ་འདི་ད་རེས་ཁ་སང་ད་ཅིག་ག་ལབ་དགོས་རེད། མི་ཚང་མ་ལ་འོ་འདི་བརླག་ཚར། ད་དོན་དག་རྡོག་རྡོག་བཤད་ན་རེད། ད་ཊོ་ལི་རེན་འདི་བརླག་རེད། འདི་ཊོ་ལི་རེན་སི་མེད་དུས་ཙམ་པ་ལ་ཨ་ནི་འདིའི་ནང་ལོགས་ལ་ད་ཁ་ཤས་ཀྱིས་ཨ་རོ་ཨ་རོ་ལ་ཁ་ཤས་ཀྱིས་ནི་ཨ་ནི་ཅིག་དྲང་པོ་ལབ་དགོས། སྤྱི་བཏང་གི་བཤད་པ་ར་ཅིག་ཡིན་ན་ཨ་ནི་ད་བོད་པ་སྤྱི་ཚོགས་ལ་ད་དངོས་གནས་ཁོ་རང་དཀའ་ངལ་ཆེན་པོ་རེད་ཤག་མི་འདོད། བོད་པ་སྤྱི་ཚོགས་དེ་ད་ཇོ་བོ་རིན་པོ་ཆེ་ཚོ་རུལ་འགྲོ་ས་རེད། གཏིང་ནས་རུལ་འགྲོ་ས་རེད་བསམ་ནས་མི་མང་པོ་གི་སེམས་ཁྲལ་བྱེད་བསྡད་མཁན་དེ་འདྲ་ཡོད་རེད་བ། ད་དེ་འདྲ་ལ་ནི་དཀོན་མཆོག་གསུམ་ད་ཕྱོགས་གཅིག་ནས་བསམ་བློ་བཏང་ན་རེད་ད། ད་དཔེ་མཚོན་འདྲ་བོ་ཅིག་བཞག་པ་ར་ཅིག་ཡིན་ན་རོ། ངས་དཔེ་མཚོན་ཆུང་ཆུང་ཅིག་བཞག་པ་རོ། དཔེ་མཚོན་དེ་ག་འདྲ་ཡིན་ལབ་ན་རོ། དཔེར་ན་ལྷག་བསམ་ཚེ་རིང་ལབ་ཡ་དང་འཇམ་དབྱངས་ནོར་བུ་ལབ་ཡ་དེ་ཚོ་རོ། སྔོན་མ་གི་བྱས་རྗེས་སྒང་ལ་སྐད་ཆ་བཤད་ཀྱི་ཡོད་ད། ད་ད་རེས་ཁ་སང་ད་སྙིང་རྗེ་ད་ལོ་ཡི་ཆེན་པོ་ཆགས་ཚར་རེད། ཞེ་པོ་བྱས་རྗེས་ཡོད་ན་བྱས་རྗེས་བྱེད་ཐུབ་ཀྱི་ཡོད་མ་ཡོད། ད་འདི་སྐད་ཆ་ཞིག་མེད་རོ། འདི་སྐད་ཆ་ཡང་ཕྱོགས་གཅིག་རེད། ད་སྔོན་མ་གི་བྱས་རྗེས་ལ་བཞག་ལྟ་བ་ར་ཅིག་ཡིན་ན་རོ། མི་དེ་ཚོ་གིས་བློས་བཏང་མང་པོ་བྱས། མི་དེ་ཚོ་གིས་དཀའ་ལས་མང་པོ་བརྒྱབ་ཡོད་རེད་ད། ལྷག་བསམ་ཚེ་རིང་ལབ་ཡ་དང་འཇམ་དབྱངས་ནོར་བུ་ལབ་ཡ་དང་འདི་ནང་བཞིན་གྱི་ད་ད་འདྲ་འདྲ་བོ་མང་པོ་ཡོད་རེད་ད། བོད་ལ་ཤ་ཞེན་བྱེད་མཁན་ལབ་ན་འདི་སྔོན་ལ་ཡར་འགྲོ་བ་ར་ཅིག་ཡིན་ན་ནི་དངོས་གནས་ཁོ་རང་ཨ་ནི་བླ་ཆེན་ཁག་ ལབ་དགོས་རེད་བ། སྤེན་པ་ཚེ་རིང་ཡིན་ན་འདྲ། ཨ་ནི་སྤེན་པ་ཚེ་རིང་ལབ་དེ་ཞེས་ག་ས། པཎ་ཆེན་རིན་པོ་ཆེ། རེད་བ། ད་ངས་སྤེན་པ་ཚེ་རིང་སྤེན་པ་ཚེ་རིང་མང་པོ་བཤད་དེ་གོ་ར། འདི་བྱས་ནས་སྤེན་པ་ཚེ་རིང་སྒང་ལ་སླེབས་བསྡད་ཀྱི་འདུག་ག་དུས་ཡིན་ན་བབས་ས་ཁོ་སྤེན་པ་ཚེ་རིང་སྒང་ལ་བབས་ཡོང་གི་འདུག་ད། སྔོན་མ་ཡིན་ན་ད་བླ་ཆེན་ཁག་པཎ་ཆེན་རིན་པོ་ཆེ་ཁོང་ཚོ་བློས་བཏང་མང་པོ་བྱས་ཡོད་རེད། འདི་ནང་བཞིན་གྱི་ད་བཙན་བྱོལ་ནང་ལ་སླེབས་ནས་འཇམ་དབྱངས་ནོར་བུ་ལབ་ཡ་དང་ཨ་ནི་ལྷག་བསམ་ཚེ་རིང་ལབ་ཡ་དང་འདི་ཚོ་གིས་བློས་བཏང་མང་པོ་བྱས་ཡོད་རེད་བ། ད་ཡིན་ན་ཡང་ཁོང་ཚོ་དུས་ཚོད་གཅིག་ལ་འཇམ་དབྱངས་ནོར་བུ་འདྲ་བོ་ཅིག་ཡིན་ན་མི་ད་ག་སེ་པ་ག་སེ་མ་རེད། རོ། JNU གི་ལབ་དུས་ཙམ་པ་ལྡི་ལི་ཡུ་ནི་ཝར་སི་ཊི། རོ། ལྡི་ལི་ཡུ་ནི་ཝར་སི་ཊི། ལྡི་ལི་གི་མཐོ་རིམ་སློབ་གྲྭ་ལབ་དུས་ཙམ་པ་ལ་ད་ལྟ་བློ་བཟང་སེང་གེ་གིས་སློབ་སྦྱོང་བྱེད་བསྡད་ས་དེ་རོ། ཐོན་འགྲོ་ས་དེ་སློབ་གྲྭ་དེ་ནས་ཐོན་རོ། སྲིད་ཟུར། སློབ་གྲྭ་དེ་ནས་འོ་འདི་གི་པྲོ་ཕེ་སར་རེད་ད། པྲོ་ཕེ་སར་ལབ་དུས་ཙམ་པ་ལ་ད་དངོས་གནས་ཁོ་རང་པྲོ་ཕེ་སར་རེད་ད། ད་འདི་མཁས་དབང་ལབ་དགོས་རོ། མཁས་དབང་རེད། རོ། ད་འདི་གི་པྲོ་ཕེ་སར་ཡིན་དུས། སྐར་མ་གཅིག་ཞུ་བ། རྡ་རམ་ས་ལ་ནས་ད་དོན་དག་ལོ་རྒྱུས་སྒང་ལ་ལྟ་བ་ར་ཅིག་ཡིན་ན་ལོ་རྒྱུས་སེམས་པ་སྐྱོ་བོ་ཞེ་པོ་ཡོད་རེད་ད། ཨེམ་བྷ་སེ་ཌར་གྱི་ད་གོ་ཡ་ལོ་རྒྱུས་ནང་ལ་གོ་ཡ་བྱེད་པ་ར་ཅིག་ཡིན་ན་ཨེམ་བྷ་སེ་ཌར་ལབ་ར་མོ་ཊ། ཨེམ་བྷ་སེ་ཌར་གྱི་མོ་ཊ་གི་ཨ་ནི་ཌི་ཀི་ནང་ལོགས་ལ། ཌི་ཀི་ལབ་ན་ད་མོ་ཊ་གི་རྒྱབ་ལོགས་ལ་ཅ་ལག་བཞག་ས་ནང་ལོགས་ལ་ཡིབ་ནས་ཨ་ནི་རྡ་རམ་ས་ལ་ནས་བྲོས་དགོས་བྱུང་ཡ་དེ་འདྲའི་མི་གི་ད་མི་མང་གི་རོ། ག་རེ་བྱས་ནས་ག་རེ་བྱས་ནས་རེད་ལབ་ན་ཁོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱུང་ངེས་རེད། ཁོ་ཏག་ཏག་བཟོ་དགོས་ཡོད་ལབ་ནས་རོ། ད་དངོས་གནས་ཁོ་རང་འདི་དུས་ཙམ་པ་མི་མང་གི་ད། མི་མང་གིས་ད་ཁོ་རྡོབ་རྫོགས་ཞུས་ནས་དེར་ད་ཁོ་ཚོ་གྲས་ཁ་ཤས་ཅིག་རོ་ཡ་དཔེ་སྡུག་པོ་སྤྲད་རེད། ད་རྡ་རམ་ས་ལ་རང་ལ་ཁོ་རང་ཚོ་ནང་མི་ཡན་ཆད་ནས་དཔེ་ཁོ་ར་བསྡད་མ་ཐུབ་ཡ་དེ་འདྲས་ཀྱི་ད་གནས་སྟངས་བཟོས་རོ། དེ་ང་ཚོ་ད་གསལ་པོ་རེད། བཙན་བྱོལ་ནང་ལོགས་ལ་གལ་སྲིད་རྒྱུས་ཡོད་ཡོད་ན། ཆབ་སྲིད་ལ་རྒྱུས་ཡོད་ཡོད་ན་འཇམ་དབྱངས་ནོར་བུ་གི་ལོ་རྒྱུས་དེ་ཚོ་ད་གསལ་པོ་རེད་བ། ད་ཡིན་ནའི་ག་རེ་བྱས་ནས་བྱེད་རེད་ལབ་རོ། འཇམ་དབྱངས་ནོར་བུ་གིས་འདི་ནང་བཞིན་གྱི་ད་མཁས་དབང་རེད། དེབ་མང་པོ་རྩོམ་ཡོད། དེབ་རྩོམ་ཡོད་རེད། འདི་ནང་བཞིན་གྱི་ཁོ་རང་གི་ད་ལས་འགུལ་ད་ལྟ་ཡི་སྤེལ་དང་སྤེལ་བཞིན་པ་རེད། དྲ་རྒྱའི་བརྒྱུད་ནས་རོ། ཨ་ནི་འཇམ་དབྱངས་ནོར་བུ་འདྲ་བོ་ཅིག་ཡིན་ན་ད་ག་ལབ་དགོས་རེད། རྒྱ་མི་གིས་ག་རེ་ལབ་དགོས་རེད་ཅིག་ཡིན་ན་དབྱིན་ཇི་ཐོག་ནས་ད་ལན་རྒྱག་མཁན་ཡོད་ན་མེད་ན་འཇམ་དབྱངས་ནོར་བུ་ཆགས་བསྡད་ཡོད་རེད། ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་ཚོ་ད་རྒྱ་ནག་གཞུང་ལ་ཁ་གཏད་བཅག་མཁན་ཡོད་ན་མེད་ན་ད་ཁོང་ཚོས་ཀྱིས་ཅིག་དྲི་བ་ད་འདི་ག་ལ་ད་མི་འདི་འདྲས་ཅིག་ལ། རོ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་མཚན་སྨད་བྱེད་མཁན་རེད་ལབ་ནས་རྡོབ་རྫོགས་ཞུས། མི་མང་གིས་པིར་ད། ཐ་ན་ད་ཨེམ་བྷ་སེ་ཌར་གྱི་ཌི་ཀི་ནང་ལོགས་ལ་བྲོས་དགོས་ཡ་ཆགས། རོ། ཡིན་ནའི་མི་མང་གིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་སོང་ལབ་རོ། ཡིན་ནའི་རྒྱལ་བ་རིན་པོ་ཆེ་ཁོ་རང་གིས་ཨ་ནི་ད་ལོ་འདི་ལོ་20་30་སྔོན་གྱི་སྐད་ཆ་བཤད་ཀྱི་ཡོད་རོ། ཁོ་དེ་དུས་ལོ་20་སྔོན་སྐད་བཤད་ཀྱི་ཡོད་རོ། འདི་འདྲ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་ཁོང་རང་གིས་ཨ་ནི་མི་འདི་ལ་བརྩི་མཐོང་ག་ལབ་དགོས་རེད། མི་འདི་ལ་མཐོང་ག་ཚོད་བཞག་གི་འདུག་མི་འདི་གལ་ཆེན་པོ་ག་ཚོད་བརྩི་གི་འདུག་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཐུགས་རྗེ་གཟིགས་པ་ག་ཚོད་འདུག་འོ་འདི་མི་མང་གིས་ད་ཉེ་ཆར་མཐོང་རེད་ད། གཞོན་ནུ་ལོ་50་འཁོར་བའི་གི་ཨ་ནི་དུས་ཚོད་ལ་རོ་ཡ། གཞོན་ནུ་ལོ་50་འཁོར་བའི་གི་དུས་ཚོད་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མི་མང་སྟོབས་ནག་འདི་དཀྱིལ་ནས་རོ། ངས་ནོར་མེད་ན་མི་མང་སྟོབས་ནག་འདི་དཀྱིལ་ནས་འཇམ་དབྱངས་ནོར་བུ་སླེབས་མི་འདུག་པས་ལབ་ནས་དྲི་བ་བཏང་སོང་ཨ། བཏང་སོང་བཏང་མ་སོང་། རོ། གོང་ས་མཆོག་གིས་འཇམ་དབྱངས་ནོར་བུ་ཁོ་སླེབས་མི་འདུག་པས། ཁོ་ག་ས་འཇམ་དབྱངས་ནོར་བུ་ཁོ་སླེབས་མི་འདུག་པས། རོ། ཁྱེད་རང་གིས་ཨ་ནི་དངོས་གནས་ཁོ་རང་ཅིག་གི་པར་རྙིང་པ་ལ་སོགས་པ་དང་བོད་དེ་རང་བཙན་ཡིན་པའི་གི་ཁུངས་སྐྱེལ་བྱེད་བསྡད་དེ་ཡག་པོ་ཞུ་འདུག་རོ། ཁྱོད་རང་འདི་ཚོ་ང་ཚོ་དངོས་གནས་ལོ་རྒྱུས་ཀྱི་སྟེང་ནས་ང་ཚོ་རང་བཙན་ཡོད་རྒྱུ་རེད། འདི་ཅིག་གི་དེ་ལ་མ་བིན་གང་དགོས་ཅིག་ཡོད་མ་རེད། ང་ཚོ་སྤོབས་པ་བྱེད་དགོས་ཡ་རེད། གོང་ས་མཆོག་གིས་དེ་འདྲའི་གི་ཨ་ནི་ཅིག་རེ་བ་བརྒྱབ་ས་འདྲ་བོ་ཅིག་ད་རང་བཙན་ངོ་ཕྱོགས་ནས་ལངས་མཁན་ཡོད་རེད་ལབ་ན་ཨ་ནི་དེ་འདྲའི་འདྲ་བོ་ཅིག་ལངས་གི་རེད་ལབ་ནས་རོ། རེ་བ་རྒྱག་ཡ་ཅིག་ཆགས་སོང་། ད་འདི་མི་འདི་འཇམ་དབྱངས་ནོར་བུ་འདི་རེད་བ། ཟླ་བ་ནོར་བུ། ལྷག་བསམ་ཚེ་རིང་། ཚང་མ་ཡོད་རེད་བ། ད་དོན་དག་རྡོག་རྡོག་འདི་ཚོ་བྲིས་མི་འདི་ཚོ་ལ་ང་ཚོས་ཀྱི་རྡོབ་རྫོགས་ཞུས་པིར། ག་རེ་བྱས་ནས་པི་རེད། སྐུ་མདུན་ལ་དད་པ་ཞེ་པོ་ཡོད་མདོག་མདོག་སྐུ་མདུན་ལ་མཚན་སྨད་ཞུས་སོང་མདོག་མདོག་བྱས་ནས་རེད་བ། པི་རེད། ཡིན་ནའི་དངོས་ཡོད་གནས་སྟངས་ལ་ཆབ་སྲིད་ཀྱི་ལག་ཆ་བ་ལ་ད་འདི་རྒྱབ་ལོགས་ལ་ག་ལ་གོ་མཱས་མི་མང་བཏང་ནས་ད་མི་དེ་ཚོ་གྲས་ཏག་ཏག་བཟོ་ཡ་བཏང་རེད། ད་དོན་དག་རྡོག་རྡོག་ཨ་ནི་ངེད་ཀྱིས་ག་རེ་ལབ་ཀྱི་ཡོད་ལབ་ན། ད་ངེད་ཀྱིས་ལབ་ཡ་དོན་དག་རྡོག་རྡོག་དེ་སྐོར་ར་རྒྱག་ནས་ག་རེ་བཤད་ཀྱི་ཡོད་ལབ་ན་རེད་བ། ད་རིང་ཁ་སང་། Left wing, right wing བོད་པ་ཚང་མ་རེད་བ། ཆོལ་ཁ་གཅིག་པ་ཡིན། ང་ཚོ་གི་མི་མང་ནང་ལོགས་ལ་ང་ཚོ་ཆོལ་ཁ་གསུམ་གཅིག་སྒྲིལ་ཡིན། རྡོག་རྩ་གཅིག་སྒྲིལ་དགོས་ཡོད། ཨ་ནི་བོད་པའི་གི་སྐྱིད་སྡུག་ཉམས་མྱོང་རེད་བ། ང་ཚོ་ཆོལ་ཁ་གཅིག་རེད། དངོས་གནས་རེད། ད་མི་མང་གི་སྤྱི་བཏང་མི་དཀྱུས་མ་གཅིག་ལ་ཨ་ནི། སྤྱི་བཏང་མི་དཀྱུས་མ་གཅིག་ལ་ཨ་ནི་ཆོལ་ཁ་དང་དེ་འདྲའི་གི་སྐོར་བཤད་པ་ར་ཅིག་ཡིན་ན། དཀོན་མཆོག་ལ་ཡང་ཆོལ་ཁ་གསུམ་དབྱེ་བ་མེད་པ། མི་ཚེ་སོ་སོ་མི་ཚེ་ནང་ལོགས་ལ། སོ་སོ་མི་ཚེ་ནང་ལོགས་ལ་དབྱེ་བ་བཅད་ཡོད་མ་རེད་ད། Hey, you trying to get in? Yeah. Okay. Huh? Okay. ཆོལ་ཁ་གསུམ་འདི་དབྱེ་བ་ཡོད་མ་རེད་ད། དོན་དག་རྡོག་རྡོག་ཡིན་ན་ཡང་། གཡས་ངོ་ཕྱོགས་ནས་ལག་པ་གཡོན་པ་ངོ་ཕྱོགས་ཀྱི་གུ་རུབ་ལབ་ཡོད་རེད་བ། ལག་པ་གཡོན་པ་ངོ་ཕྱོགས་ཀྱི་གུ་རུབ་དང་ལག་པ་གཡོན་མ་ངོ་ཕྱོགས་ཀྱི་གུ་རུབ་ཀྱི་དེ་འདྲ་མ་རེད་ད། ད་རིང་བཏང་ཤོག་སྤྱི་ཚོགས་ཀྱི་འདི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་མཚན་སྨོད་དང་ཚང་མ་འགྲིག་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་རེད་ད། རྒྱལ་བ་རིན་པོ་ཆེ་གི་ཨ་ནི་ཐུགས་ཀྱི་དགོངས་གཞི་ནང་བཞིན་འགྲོ་གི་ཡོད་མ་རེད་ད་ལབ་མཁན་ཅིག་བཟོས་ཤོག་ཚགས་པར་ནང་ལ་བྲིས་ཤོག་ཚགས་པར་བྲིས་མཁན་དེ་ཚོ་རེད་བ། ཨ་ནི་གསར་འགྱུར་མཁོ་གཏོང་བྱེད་མཁན་དེ་ཚོ། ཁོང་ཚོ་གི་ནེ་རེ་ཊིབ་ལབ་ཡོད་རེད་བ། ཨིན་ཇི་སྐད་ལ་སྔོན་མ་བོད་རྒྱལ་ལོ་བོད་རྒྱལ་ལོ་ལབ་ཡ་དེ་ག་ལ་ནེ་རེ་ཊིབ་དང་ནེ་རེ་ཊིབ་ལབ་མང་པོ་བཤད་སོང་བ། དེ་ཡིན་དུས་ཙམ་པ་ལ་ཁོང་ཚོ་གི་ནེ་རེ་ཊིབ་ཅིག་ག་ལ་བེད་སྤྱོད་དེ་བྱེད་དགོས་རེད། Right wing, left wing. དོན་དག་རྡོག་རྡོག་འདིར། མི་མང་དཀྱུས་མ་འདི། འདི་ལ་གི། Hi, honey. Everything good? Did you find it? No, I want Delhi registration. Oh, you found one. Wow. གཞན་པ་དེ་རག་མ་སོང་། དེ་སློབ་སྦྱོང་ག་འདྲ་བྱེད་འདི་འདུག་མ་ཉན་མིན་པས། འདི་ལྟ་དཀོན་མཆོག་གསུམ་ཟེར་ཚོ་མཁས་པ་ཆེན་པོ་ཆགས་འགྲོ་ཟེར། ད་དོན་དག་རྡོག་རྡོག་left wing, right wing ལབ་ཀྱི་རེད་བ། འོ་འདི་རེད་དེ་ད། ཕར་ཕྱོགས་འདི་གི་སྐད་ཆ་ཅིག་ད་མི་མང་ནང་ལོགས་ལ་བཏང་ཤོག་ཨ་མ། རེད་བ། ལག་པ་གཡོན་པ་གི་གུ་རུབ་ཅིག་དང་གཡོན་མ་གུ་རུབ་ཅིག་ཡོད་རེད་བ། གཡོན་པའི་གུ་རུབ་ཀྱིས་འདི་ལབ་ཤོག་ལབ། ཨ་ནི་གཡོན་མ་གུ་རུབ་ཀྱིས་འདི་ལ་ལན་བརྒྱབ། ད་མི་མང་དོན་དག་རྡོག་རྡོག་འདི་གི་ནང་ལོགས་ལ་ནེ་རེ་ཊིབ་འདི་ག་ལ་འགྲོ་གི་ཡོད་རེད་ད་དོན་དག་རྡོག་རྡོག་མ་རེད། འདི་ག་ལ་ངས་འགྲེལ་བཤད་ཡག་པོ་ཅིག་ཉི་མ་ཅིག་ལྷོད་ལྷོད་བྱས་ནས་རེད་བ། ངས་ཡུ་ཊུབ་ནང་ལོགས་ལ་གང་ཚ་ཅིག་བླུག་གི་ཡིན་ད། འདི་ག་འདྲས་རེད། དཔེར་ན་དེ་འདྲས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 ་བྱེད་དགོས་པ་རེད། ཁོང་ཚོས་ཀྱི་བཟོས་སྟངས་ག་འདྲས་བཟོས་ཀྱི་ཡོད་མེད། གནས་ཚུལ་མཁོ་གཏོང་བྱེད་དུས་ཙམ་པ་ལ། སྤྱི་ཚོགས་ནང་ལོགས་ལ་གནས་ཚུལ་ཡོང་དུས་ཙམ་པ་ལ་སྐད་ཆ་བཤད་མཁན་དཔེར་ན་འདྲ་བོ་ཡིན་ན། ཟམ་གདོང་རིན་པོ་ཆེ་གིས་ད་ལྟ་བཅའ་ཁྲིམས་སྐོར་ལ་སྐད་ཆ་བཤད་ཡ་དེ་ཚོ་དུས་ཚོད་ག་འདྲས་ག་འདྲས་བྱས་ནས་འགྲོ་རེད། ཨ་ནི་འདི་ལ་ལན་རྒྱག་མཁན་ཚུར་ཕྱོགས་ངོ་ཕྱོགས་ནས་འདི་ལ་བསམ་བློ་ག་འདྲས་ག་འདྲས་བཏང་ཡོད་རེད། རོ། ལག་པ་གཡོན་པ་གིས་ག་རེ་བྱས་ཡོད་རེད། གཡོན་མ་ངོ་ཕྱོགས་ཀྱིས་ག་རེ་བྱས་ཡོད་རེད། ད་གུ་རུབ་གུ་རུབ་གུ་རུབ་ཀྱི་དོན་དག་རྡོག་རྡོག་ག་འདྲས་ག་འདྲས་བྱས་ནས་འགྲོ་ཡོད་རེད། ཨ་ནི་མི་མང་གིས་ཕྱོགས་གཉིས་ཆ་མཐོང་ན་ཨ་ནི་དྲང་པོ་ག་པར་བསྡད་འདུག་ཨ་ནི་དངོས་གནས་ག་རེ་རེད་འདུག་ད་ང་ཚོ་གི་པིག་ཅར་དེ་མ་བཟོས་ན་གང་ཚ་ཅིག་མཐོང་ཡ་དུས་ཚོད་ཅིག་ཡོད་རོ། འོ་འདི་ང་རང་གི་ད་འོ་འདི་འདྲའི་རིགས་ཕྱོགས་གཉིས་ཆ་ཁ་ཅིག་རོ། ཨ་ནི་ད་ག་ལ་བར་མདུན་ལ་ཡ་བཞག་ཐུབ་ཡ་གི་འདི་བྱེད་ཀྱི་ཡ། ཨ་ནི་ང་ཚོ་དེ་ནས་ད་སོ་སོ་སོ་གི་སྡོམ་རྒྱག་ཡ་རོ། མ་རེད། ཨོ་ཁེ། ད་ཚེ་རིང་ག་ག་ཅིག་ལ་ད། ཨ་ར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 ་ཁོ་རེ། ཁ་ཅིག་རྐང་པ་རྩ་རྒྱུས། རྐང་པ་དེ་ག་ལ་ ཁ་ཅིག་ ནང་ལས་ནང་ལས་ནང་ལས་བྱེད་དུས། སློབ་སྦྱོང་ཞུ་བྱེད་ད་དེ། ནང་ལས་རྐྱང་རྐྱང་བྱེད་དུས། ཆུ་ཚོད་3་དང་ཙ་ཙི་རེད་ཤག་ཡ། འདི་བརྗོད་རོགས་བྱེད་ད་སྐར་མ་གཅིག་Thank you. འདི་ནང་ལོགས་ལ་དུས་ཚོད་ཏག་ཏག་ཐོན་གྱི་འདུག་བས་ཀ་ཀ། འོན་ཏེ་ད། ཨོ་ཁེ། ཡ་ཡ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ད་ཉལ་ཡིན། ལས་ཀ་ནས་འགྲོ་ཚར་ཡིན། མི་ཡག་པོ་ཅིག་འདུག་ཀ་ཀ། འདི་བྱས་ནས་ངེད་ཀྱི་དེ་འདྲའི་ག་ལ་གློག་བརྙན་ཅིག་བཟོས་ཀྱི་རེད་བ། ཚང་མ་ལོ། སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། བཀྲ་ཤིས་བདེ་ལེགས་གཡང་འཛོམས་ལྷ་མོ་ལགས། They are scarce. ངས་ནོར་སོང་ལགས་ས། ཨ་ལས་སྒྲོལ་མ་དབྱངས་སྐྱིད་ལ་ག་ཡོད་མ་རེད། ཡེ་ཤེས་ཕུན་ཚོགས་ཀྱི་བུད་མེད་ལ་བཙན་དབང་། ངག་དབང་རབ་རྒྱས། ཡེ་ཤེས་བུད་མེད་ལ་བཙན་དབང་བཏང་བྱུང་ལབ་པ་དེ། ཨོ་ཁེ། ངག་དབང་རབ་རྒྱས་ངའི་ལག་འོག་ད་ལན་རྒྱག་ཁྱོད་རང་། ངག་དབང་རབ་རྒྱས་ཡང་འདིར་ད་སྤེན་པ་ཚེ་རིང་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་རེད་ད། ཡང་ཡིན་ནས་ཁོ་རང་གི་དྲི་བ་བཏང་དུས་ཙམ་པ་ལ་ཡང་ངས་འདི་ལ་འདི་བྱེད་ཀྱི་རེད་ད། ལན་རྒྱག་དགོས་བྱེད་ཀྱི་རེད་བ། གོ་ད། པིན་ཀོ་མེན་ཊི་བྱེད་ཤོག་ངག་དབང་རབ་རྒྱས་ཨ་ལས་མ་རེད་ཤག་ངག་དབང་རབ་རྒྱས་ང་ག་དུས་ཡིན་ན་ནོར་གྱི་ཡོད། ཇོ་བོ་རིན་པོ་ཆེ་ཚོ་དགོངས་དག་ད། གཅིག་དེ་ཡང་དེ་ངས་ངོ་ཤེས་པ་ཅིག་ཡོད། ཡང་འོན་ཏེ་ཁོ་ཡང་སྤེན་པ་ཚེ་རིང་རྒྱབ་སྐྱོར་མ་རེད་ད། གཅིག་ཡོད། ནེ་པཱལ། འོན་ཏེ་ད་ག་དུས་ཡིན་ན་ངག་དབང་ནེ་པཱལ་ཡིན་ན་གཅིག་ལ། འོན་ཏེ་ད་ང་ག་དུས་ཡིན་ན་ནོར་གྱི་ཡོད། དགོངས་དག་དགོངས་དག་གཅིག་བྱས་ན་ཁྱོད་རང་ནོར་ཡིན་གྱི་རེད་ད་ཡང་། ཁྱོད་སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་མིན་ཧ་མ་གོ་ད། གཅིག་ཡོད་རེད་ད། འོན་ཏེ་ད། ཕལ་ཆེར་ནོར་ཡིན་པ་འདྲ་བོ་འདུག་དེ་འདྲའི་ལྟ་དུས་ཙམ་པ་ལ། ནོར་ཡིན་ན་དགོངས་དག་ཞུ་ཡ་ཡིན་ད། ཡེ་ཤེས་ཕུན་ཚོགས་ཀྱི་བུད་མེད་ལ་བཙན་དབང་ཁ་ས། བཙན་དབང་བཏང་བྱུང་། ཡེ་ཤེས་ཕུན་ཚོགས་ཀྱི་བུད་མེད་ལ་བཙན་དབང་བཏང་བྱུང་ལབ་པ་དེ། ཡེ་ཤེས་ཕུན་ཚོགས་ཀྱིས་ཅིག་ལབ་ཡོད་ཀྱི་མ་རེད་ད། བུ་མོ་དེ་གིས་ལབ་ཡོད་ཀྱི་རེད། ལབ་བྱུང་ལབ་པ་དེ་ལ་བསམ་ཚུལ་ག་རེ་ཡོད་ས། ད་དོན་དག་རྡོག་རྡོག་རོ། གལ་སྲིད་དེ་འདྲ་བྱས་ཡོད་པ་ར་ཅིག་ཡིན་ན་ནི་དཔེ་སྡུག་ཅག་རེད་རོ། དང་པོ་དེ་ལ། གལ་སྲིད་ལ་ཡིན་ད། དེ་འདྲ་བྱས་ཡོད་པ་ར་ཅིག་ཡིན་ན་ནི་དཔེ་སྡུག་ཅག་རེད། ཁོ། རྒྱལ་ཁབ་ཀྱི་ཁྲིམས་འགལ་བ་མ་ཚད། ཨ་ནི་སོ་སོའི་གི་ད། ག་ལ་བ་ད་མི་ཚེ་ནང་ལོགས་ལ་བསགས་བཞག་རྒྱུ་ཚང་མ་མེད་པ་ཆགས་ཡ་གི་ཉེན་ཁ་ཡོད་རེད། སྤྱི་བཏང་གི་བཤད་པ་ར་ཅིག་ཡིན་ན། སྤྱི་ལོ་1980་སྔོན་ལ་ད་འདི་དཔེ་ནོར་མལ་འདྲ་བོ་ཆགས་བསྡད་ཡོད་རེད། དཔེར་ན་འདྲ་བོ་ཡིན་ན་ང་ཚོའི་གི་ལས་བྱེད་མང་པོ་ཞེ་པོ་ཅིག་བཀའ་བློན། ད་ང་འདི་སྐད་ལ་སྐད་ཆ་བཤད་ལ་ཡང་ངས་འདི་ད་ང་དྲང་པོ་ལབ། ཞེ་པོ་གྲ་སྒྲིག་བྱས་ནས་ངས་འདི་འདྲའི་ནང་ལོགས་ལ་རོ་ཞེ་པོ་གྲ་སྒྲིག་བྱས་ནས་བཞག་ཡོད་ད་རོ་ཡ། དཔེར་ན། སློབ་གྲྭའི་རྒན་བདག་གིས་ཨ་ནི་སྤུ་གུ་ལ་བཙན་གཡེམ་བྱེད་རྒྱུ་འདྲ་བོ་དང་། ཨ་ནི་རྒན་ལགས་དང་རྒན་ལགས་གཉིས་ཀྱི་བར། རྒན་ལགས་དང་ཨ་ནི་སློབ་གྲྭ་སྤུ་གུ་གཉིས་ཀྱི་བར་ལ་ཡང་དེ་འདྲའི་གི་ཨ་ནི་ཅིག་ག་ལབ་དགོས་རེད། འབྲེལ་བ་ཡོད་དེ་རྒྱུ་འདྲ་བོ་དང་། རོ་ཡ། བུ་བུ་མོ་གི་འབྲེལ་བ་ཡོད་དེ་རྒྱུ་དང་། བུ་བུ་གི་འབྲེལ་བ་ཡོད་དེ་རྒྱུ་དང་། སློབ་གྲྭ་ནང་ལོགས་ལ་རྒན་བདག་དང་དེ་འདྲའི་གི་བུ་བུ་ལ་འབྲེལ་བ་ཡོད་དེ་རྒྱུ་དང་། དེ་འདྲའི་གི་རིགས་དེ་ཚོ་ད་ག་ལེ་ག་ལེ་ཡ་ཡ་ཡ་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ད་ཅིག་ག་ལབ་དགོས་རེད། བོད་མི་སྒྲིག་འཛུགས་ཀྱི་ཨ་ནི་ཡང་ཅིག་བཀའ་བློན་ཆགས་འགྲོ་ཡ་འདྲ་བོ་དང་དེ་འདྲའི་མང་པོ་ཡོད་རེད་ད། ཀེས་མང་པོ་སྤེལ་ཡོད་རེད་ད། རོ་ཡ། ད་འདི་མི་ད་ལྟ་ཡོད་རེད་ད། རོ་ཡ། ཡིན་ནའི་ད་འདི་ཅིག་80་སྔོན་ལ། སྤྱི་ལོ་1980་གི་སྔོན་ལ། ཨ་ནི་འདི་ད་འདི་རེད་ད། ནོར་མལ་ཞུ་རེད། འདི་ཅིག་ང་ཚོ་གི་ཅིག་ཧང་སང་ཡ་ད་དེ་འདྲའི་གང་གོ་ཅིག་བརྩི་གོ་མ་རེད། 80་སྔོན་ལ། རོ་ཡ། ཨ་ནི། ཅིག་ག་ལབ་དགོས་རེད། མི་ཁྱོ་ག་ཡོད། སྐྱེ་དམན་ཁྱོ་ག་ཡོད་མཁན་དེ་འདྲས་ལ་ཡང་ཕར་ཚུར་ཅིག་གཞིས་ཆགས་གཅིག་གི་ནང་ལོགས་ལ་ཨ་ནི་ཅིག་ཆང་ས་རྒྱག་ཚར་རྒྱུ་དེ་འདྲས་ལ་ཨ་ནི་ཅིག་སྤུ་གུ་གྲོང་པ་ཁྱིམ་མཚེས་ཀྱི་གདོང་པ་པཱ་ལགས་ཀྱི་གདོང་པ་གཅིག་པ་གཅིག་རྐྱང་འཁྱེར་བསྡད་རྒྱུ་དེ་འདྲས་ད་ང་ཚོ་གཞིས་ཆགས་ནང་ལ་དཔེ་མང་པོ་རེད། 80་སྔོན་ལ་ ད་འདི་ཚོའི་རིགས་འདི་ཤུགས་ཆེན་པོ་ཞེ་པོ་མ་རེད། ག་ཅི་ལབ་ན་ང་ཚོ་མི་ལ་མཐོང་རྒྱ་ཐོས་རྒྱ་མེད་ཀྱོག་རོ། སྤྱི་ལོ་1980བར་དུ་མཐོང་རྒྱ་ཐོས་རྒྱ་མེད་ཀྱོག་དྲ་རྒྱ་མེད་ཀྱོག་ཨ་ནི་ཅིག་གནས་ཚུལ་ཡི་གེ་མ་ཤེས་དེ་འདྲའི་གི་ད་རེད་ལབ་ན་འགྲིག་གོ། ད་80རྗེས་ལ་ཨིན་ཊར་ནེཊ་གི་ཨིན་ཊར་ནེཊ་ལབ་ཡོད་རེད་བ། ད་ང་ཚོ་ཨིན་ཊར་ནེཊ་སླེབས་པའི་གི་རྗེས་ལ་ད་ང་ཚོའི་གི་སློབ་གྲྭ་ནང་ལོགས་ལ་ཡིན་ན་འདྲ་དེ་འདྲའི་གི་ཅིག་གི་ཟབ་སྦྱོང་མང་པོ་སྤྲད་ཀྱི་ཡོད་རེད་བ། རོ་ཡ་བུད་མེད་ཀྱི་ཨ་ནི་ནུས་སྟོབས་སྒང་ལ་ཅིག་བུད་མེད་ལ་ཐོབ་ཐང་དགོས་ཡོད་བ་དང་བུད་མེད་ལ་ཨ་ནི་དེ་འདྲ་བྱེད་པ་ར་ཅིག་ཡིན་ན་འདི་ནོར་འཁྲུལ་ཡིན་པ་དང་དེ་འདྲའི་གི་མང་པོ་ད་80གི་རྗེས་ལ་ཆགས་ཡོད་ན་རོ། ད་འདི་དངོས་གནས་ནག་ཉེས་དངོས་གནས་འདི་རེད་ཤག་ད་ཧ་གོ་བཞིན་དུ་བྱས་ནས་ད་འདི་དངོས་འདི་ཅིག་སློབ་སྦྱོང་མེད་གནས་ཚད་མེད་ནས་མཐོང་རྒྱ་ཐོས་རྒྱ་མེད་ནས་80སྔོན་ལ་རེད་ལབ་ན་ཕལ་ཆེར་བཏང་ཆོག་པ་འདྲ་བོ་ཅིག་རེད། ག་ཅི་ལབ་ན་གནས་ཚུལ་མང་པོ་ཡོད་རེད། ད་80གི་རྗེས་ལ་སྤྱི་ལོ་1980རྗེས་ལ་གལ་སྲིད་དེ་འདྲ་ཆགས་ཡོད་པ་ར་ཅིག་ན་དེ་ད་དཔེ་ཅིག་ཚབས་ཆེན་རེད། ཡིན་ན་ཡང་ད་ལྟ་དེ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་སྐོར་ལ་ཡང་དེ་འདྲ་ཅིག་གི་གནས་ཚུལ་ཅིག་འགྲོ་བསྡད་ཀྱི་ཡོད་རེད། གནས་ཚུལ་ཅིག་འགྲོ་བསྡད་ཀྱི་ཡོད་རེད། གནས་ཚུལ་དེ་འགྲོ་བསྡད་དུས་ཙམ་པ་གནས་ཚུལ་དེ་ང་ལ་ཡང་སླེབས་སོང་། བུ་མོ་མོ་རང་གི་ཁ་ནས་ཡིན་ས་རེད། ད་ང་ལ་ཝོ་ཡིས་མེ་སེ་ཇི་བཞག་ཤག་བསྟན་འཛིན་ཡེ་ཤེས། ཁྱོད་རང་སྤྱི་ཚོགས་སྒང་ལ་ཨ་ནི་བོད་མི་མང་གི་ཆེད་དུ་ཨ་ནི་ཁྱོད་རང་གི་སྐད་རྒྱབ་དགོས་རེད། ང་ཁྱོད་ལ་རྒྱབ་སྐྱོར་ཡོད། རོ་མོ་རང་གི་ད་ལྟ་ད་ཁ་ཐུག་ལབ་བཞག་ན་འགྲིག་གི་འདུག་ད་ལྟ་ནིའུ་ཡོག་ལ་ཆོས་སྐྱིད་ལབ་ཡ་དེ་རེད་དོ། ཨ་ནི་མོ་རང་གིས་ང་ཁྱོད་རང་ལ་རྒྱབ་སྐྱོར་ཡོད། ཁྱོད་བོད་མི་མང་གི་ཨ་ནི་མི་མང་ལ་དཀའ་ངལ་འཕྲད་དུས་ཁྱོད་སྐད་རྒྱག་དགོས་རེད། ད་ང་ལ་དཀའ་ངལ་འཕྲད་ཀྱི་འདུག་ཨ་ནི་ཁྱོད་སྐད་རྒྱབ་རོགས་བྱེད་ལབ་ནས་ང་ལ་དེ་འདྲས་ཀྱི་འབོད་སྐུལ་འདྲ་བོ་ཅིག་ཡིན་ས་རེད་ད། རྒྱུ་མཚན་མང་པོ་ཅིག་བཤད་ཤག་ང་གདོང་པ་སྟོན་ནས་སྐད་ཆ་བཤད་ཀྱི་ཡོད་ལབ་ནས་ད་མང་པོ་ཞེ་པོ་ཅིག་ང་ལ་དང་པོ་དེ་གཏམ་ཚེ་ལ་བཏང་ཡོད་ཟེར། ག་ཅི་ལབ་ན་གཏམ་ཚེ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 ་ལབ་ཀྱི་འདུག་གཏམ་ཚེ་རང་གི་ཆེད་དུ་ཡིན་ཟེར། འདི་ཀོ་པི་ཅིག་ང་ལ་བཏང་ཤག་འདིའི་རྗེས་ལ་ཡང་བསྐྱར་ཨ་ནི་བསྟན་འཛིན་ཡེ་ཤེས་ལབ་ནས་མིང་བཞག་ནས་ང་ལ་བཏང་ཤག་དེ་ཡིན་དུས་ཙམ་པ་ལ་ངེད་ཀྱིས་ག་རེ་བསམ་གྱི་འདུག་ལབ་ན་ཡིན་ད་ཡིན། ཁྱོད་རང་ལ་སྡུག་པོ་འཕྲད་ཡོད་ན་ཡིན་ད་ཡིན། ང་ཚོས་སྐད་རྒྱག་གི་རེད། ཁྱོད་རང་ལ་དངོས་གནས་ཀྱི་དངོས་ཡོད་གནས་སྟངས་སྒང་ལ་རོ། ཁྱོད་རང་ལ་ཨ་ནི་དེ་འདྲའི་གི་མ་རུང་བ་ཅིག་བྱས་ཡོད་ར་ཅིག་ཡིན་ན་ཡིན་ད་ཡིན། ང་ཚོ་ཚང་མས་ཀྱི་བོད་པ་གཅིག་མ་བོད་པ་ཚང་མས་ཀྱི་ད་འདི་ལ་ཁྱོད་རང་ལ་རྒྱབ་སྐྱོར་བྱེད་ཀྱི་རེད་ཟེར། ཡིན་ན་ཡང་ཁྱོད་རང་གིས་ང་ལ་ལབ་སོང་ལབ་ནས་ངའི་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་ཡ་དེ་ཡོང་གི་མ་རེད་རོ། ངེད་ཀྱིས་ཡིན་ནའི་ལན་རྒྱབ་མེད་ད། ཡིན་ནའི་ངེད་ཀྱིས་ད་དྲ་རྒྱ་སྒང་ལ་ཁ་སང་ཅིག་ལབ་ཡིན། ཁྱོད་རང་གིས་ལབ་ནས་ངས་འདི་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་ན་ཡོང་གི་མ་རེད། དངོས་ཡོད་གནས་སྟངས་ང་རང་གི་སེམས་པ་སྒང་ལ་སྐད་ཆ། ངེད་ཀྱིས་ད་ཐབས་ལམ་ཡག་ཤོས་དེ་ཁྱོད་རང་ལ་དཀའ་ངལ་འཕྲད་ཡོད་ཀྱི་རེད། རོ། ཁྱོད་རང་གི་དཀའ་ངལ་འཕྲད་སོང་ལབ་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་རོ། ཁྱོད་རང་གི་ལ་དཀའ་ངལ་འཕྲད་ཡོད་པ་ར་ཅིག་ཡིན་ན། ཁྱོད་རང་ཨ་ནི་གཞིས་ཆགས་ཁུག་ཀྱོག་ཅིག་ནང་ལ་ལྷག་བསྡད་ནས་མི་འདུག་ཨ་ནི་ཅིག་ཁོང་ཚོས་ཀྱི་ག་རེ་བྱེད་ཀྱི་བ་ལ་འདི་བ་ལ་ནི་ཚུད་མི་འདུག་རོ་ཡ། ཁྱོད་རང་དངོས་ཡོད་གནས་སྟངས་གཞི་ལ་བཞག་ནས་ཁྱོད་རང་དེ་ལ་ཁྲིམས་ཁང་ལུང་པ་ཡར་རྒྱས་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ལ་སླེབས་ཤག་ཨ་རི་ལ་སླེབས་ཤག་འདི་ན་ནི་ནིའུ་ཡོག་ལ་ཡོད་ས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁྱོད་རང་ལུང་པ་འདི་ལ་ཁྲིམས་ཡོད་རེད། རྒྱ་གར་ལ་ཁྲིམས་ཡོད་རེད། བོད་ང་ཚོ་མེ་གྷ་ལ་ཡའི་ཁྲིམས་ཁང་ཅིག་ཡོད་རེད། ཁྱོད་རང་ཁྲིམས་ཁང་ག་རེ་བདམས་ན་བདམས་ཡ་ཡོད་རེད། ཁྲིམས་ཁང་ནང་ནས་ཨ་ནི་ཅིག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཨ་ནི་ཅིག་ཁྲིམས་འགལ་རེད་ལབ་པ་ར་ཅིག་ཡིན་ན་ད་ང་ཚོ་ངོས་ལེན་མ་བྱེད་རང་བྱེད་རོ་ཡ། ཁྲིམས་ཀྱི་ཐོག་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ད་ཅིག་དངོས་གནས་ཁོ་རང་ནག་ཉེས་ཆགས་ཤག་ཨེ་ལི་གེ་ཤན་ད་བྱེད་ཆོག་རོ། ང་ཡི་གི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ང་ལ་འགྲམ་ལྕག་གཞུས་སོང་ལབ་པ་ར་ཅིག་ཡིན་ན་ངས་འདི་ལབ་ཡ་ཡོད་རོ། ཡིན་ནའི་ང་དེ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་ལོ་ཡར་མ་རེད་བ། དེ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ཁྱེད་རང་གི་དཀའ་ངལ་དེ་འདྲ་ཅིག་བཤད་རེད། དཀའ་ངལ་བཤད་དུས་ཙམ་པ་ལ་དཀའ་ངལ་བཤད་ས་ནོར། ངེད་ཀྱི་དང་པོ་དེ་ལ། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལ་གལ་སྲིད་ཁྱེད་རང་གི་དེ་འདྲའི་དཀའ་ངལ་ཡོད་པ་ར་ཅིག་ཡིན་ན་ཁྱེད་རང་ད་ཕ་མ་ཡོད་རེད། ཚང་མ་ཡོད་རེད། སྙིང་རྗེ་ག་ཚོད་སེམས་པ་ཕམ་གི་རེད་རོ་ཡ། ཁོང་ཚོ་ཡིན་ནའི་ད་སྙིང་རྗེ་ངའི་བུ་མོ་ལ་དེ་འདྲའི་ཆ་བཞག་བསམ་ནས་སེམས་པ་ཞེ་པོ་ཕམ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་བཤད་པ་ར་ཅིག་ཡིན་ན་འདི་དཀའ་ངལ་འདི་སེལ་ཐུབ་ཀྱི་མ་རེད། དང་པོ་དེ། དཀའ་ངལ་འདི་སེལ་ཐུབ་ཡ་ཡོད་མ་རེད། དཀའ་ངལ་འདི་ད་འདོད་འདི་ག་ལ་ཁྱེད་རང་ལ་ཅིག་ད་རེས་ཁ་སང་ཅིག་ཨོ་སྐད་བདེ་སྐྱོ་འདྲ་བོ་དང་ཁྱོད་ཀྱི་ཅིག་པར་སོ་ནལ་ལའིཕ་ལ་ཁྱོད་རང་གིས་སྐད་བདེ་སྐྱོ་འདྲ་བོ་དང་དེ་འདྲ་གི་པར་མང་པོ་ཅིག་བཀྲམ་ནས་མང་པོ་ཞེ་པོ་ཅིག་བྱེད་དུས་ཙམ་པ་ལ་འདི་ཁྱོད་རང་ལ་མཐོང་ལ་གནོད་ཀྱི་ཡོད་རེད་ད། རོ། སོ་སོ་ལ་ཡང་གནོད་ཀྱི་ཡོད་རེད། སྤྱི་ཚོགས་ལ་ཡང་གནོད་ཀྱི་ཡོད་རེད། འདི་གི་བདེན་པ་ར་སྤྲོད་བྱེད་ཐུབ་མ་རེད། བདེན་པ་ར་སྤྲོད་བྱེད་མ་ཐུབ་པ་ར་ཅིག་ཡིན་ན་སྤྱི་ཚོགས་ནང་ལ་རྙོག་གླེང་ཅིག་ཆགས་ཀྱི་ཡོད་རེད། རྙོག་གླེང་འདི་ལ་ཨ་ནི་མི་ཚོ་གི་ལྟ་སྟངས་འདི་ག་འདྲ་ལྟ་གི་ཡོད་རེད། འདི་ལ་ཆབ་སྲིད་ཀྱི་ཨ་ནི་ལག་ཆ་ཅིག་ཆགས་ཀྱི་འདུག་གས་མི་འདུག་གས། འདི་ཆབ་སྲིད་བརྩི་གི་འདུག་གས་མི་འདུག་གས། འདི་བྱེད་དུས་ཙམ་པ་ལ་ཁྱེད་རང་གི་དངོས་ཡོད་གནས་སྟངས་ཁྱོད་རང་གི་སྒེར་ལ་ཆ་བཞག་པའི་དཀའ་ངལ་འདི་སྤྱི་ཚོགས་ཀྱི་ཆབ་སྲིད་ནང་ལ་ཚུད་ནས་ཁྱོད་རང་ལ་དཀའ་ངལ་འདི་དཀའ་ངལ་དངོས་གནས་འདི་ཕར་བཞག་ཆབ་སྲིད་འདི་ཤུགས་ཆེན་པོ་ཆགས་ནས་ཁྱོད་རང་དཀའ་ངལ་འདི་སེལ་ཐུབ་ཀྱི་ཡོད་མ་རེད། འདི་མེད་དུས་ཙམ་པ་ལ་ཁྱེད་རང་གི་ད་འདི་འབྲས་བུ་འདི་ད་ཕལ་ཆེར་ཕལ་ཆེར་ལྟ་གི་ཡོད་ར་ཅིག་ཡིན་ན་ཆོས་སྐྱིད། དངོས་གནས་ལ་ཁྱེད་རང་ལ་ཆ་ཡོད་ན་ནི་ང་དངོས་གནས་ཁོ་རང་དཔེ་འདི་ཡོད་ག་ལ་འོ་རེད། ཁྱོད་རང་ལ་གལ་སྲིད་དངོས་གནས་ཁོ་རང་དེ་འདྲ་ཆ་ཡོད་ར་ཅིག་ཡིན་ན་སེམས་པ་གཏིང་ནས་རོ་ཁྱོད་རང་ལ་རྒྱབ་སྐྱོར་ཡོད། ཡིན་ན་ཡང་ཁྱོད་རང་ག་ཅིག་དེ་ད་ལྟ་རྩིས་གཞི་དེ་ལ་ཨེ་ལི་གེ་ཤན་རེད། ཁྱོད་རང་གི་ཊེ་སི་ཊི་མོ་ནི་རེད། ཡིན་ནའི་ཊེ་སི་ཊི་མོ་ནི་ལབ་དུས་ཙམ་པ་ལ་སོ་སོ་ངོས་ཕྱོགས་ནས་ཨ་ནི་ཅིག་ང་ལ་དེ་འདྲ་ཆགས་སོང་ལབ་ནས་ལབ་དུས་ཙམ་པ་ལ་ཁྲིམས་ཀྱི་ཐོག་ནས་ཡིན་ན་ད་ཁྱོད་རང་ལ་དཔང་པོ་ཡག་ཤོས་ད་ཁྱོད་རང་རང་ལ་ཆགས་སོང་ལབ་དགོས་རེད། དེ་ཡིན་དུས་ཙམ་པ་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཕ་གི་ལ་ཕེབས་དགོས་རེད། དེ་ནང་བཞིན་ཁྱོད་རང་ཁྲིམས་ཁང་ཡོད་རེད། ཁྲིམས་ཁང་ནང་ནས་ཨ་ནི་དངོས་གནས་ཁོ་རང་པུ་རུབ་བྱེད་ཐུབ་པ་ར་ཅིག་ཡིན་ན་ད་འདི་ཅིག་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་བཤད་པ་ནས་ཨ་ནི་ད་ལྟ་གི་མངའ་རིས་ཀྱི་དཀའ་ལས་བརྒྱབ་བཞག་རྒྱུ་འདི་རོ་བཀག་ཡ་འདྲ་བོ་ཅིག་གི་ཁྱོད་རང་གི་དཀའ་ངལ་དངོས་གནས་བྱུང་ཡོད་ན་འདྲ་མེད་ན་འདྲ། ཡིན་ནའི་ཁྱོད་རང་གི་ད་ལྟ་བཤད་དུས་ཙམ་པ་ལ་མངའ་རིས་ཀྱི་དེ་ལ་ཨ་ནི་ཅིག་ཐུགས་རྗེ་ལེགས་འབུལ་འདི་ལ་ཨ་ནི་ཅིག་མཛད་དཀའ་བཟོ་མཁན་ཅིག་དང་མངའ་རིས་ཀྱི་འདི་ཅིག་རྒྱུན་རིང་པོ་ཅིག་ནས་ཨ་ནི་འཆར་གཞི་བཏོན་བཞག་རྒྱུ་དེ་འཆར་གཞི་དེ་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་བཞག་རྒྱུ་དེ་ཁྱོད་ཀྱིས་ཨེ་འདྲས་བྱས་ནས་གཏོར་བཞག་རྒྱུ་འདྲ་བོ་ཅིག་ལ་ད་དེ་ངོས་འཛིན་བྱེད་ཐུབ་ཀྱི་ཡོད་རེད། ད་མི་མང་པོ་ཅིག་གིས་ངོས་འཛིན་འདི་བྱེད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཁྱེད་རང་རྫུན་མ་བཤད་ཀྱི་ཡོད་རེད་ལ། ཁྱོད་རང་དངོས་གནས་བཤད་ཀྱི་ཡོད་ན་ཡང་རྫུན་མ་ཆགས་སོང་བ་མཐོང་མེད་པ་བྱས། འདི་ག་ལ་ཁྱོད་རང་གི་སྒེར་གྱི་ཨ་ནི་པར་མང་པོ་ཅིག་མར་ཕྱི་ལོགས་ལ་ཐོན་སོང་བ། འདི་བྱས་གཉིས་བྱས། ཨ་ནི། འདི་ཡིན་དུས་ཙམ་པ་ལ་དྲང་པོ་ལབ། ཁྱོད་རང་ལ་དཀའ་ངལ་འཕྲད་ཡོད་ན་འདྲ། ཁྱོད་རང་སྤུན་ཀྱག་ལ་དཀའ་ངལ་འཕྲད་ཡོད་ན། ཁྱོད་རང་སྤུན་ཀྱག་བུ་མོ་ལ་དཀའ་ངལ་འཕྲད་སོང་ཡིན་ན་ཅིག་ལབ་འདུག་བ། ད་དོན་དག་རྡོག་རྡོག་སྤུན་ཀྱག་བུ་མོ་ལ་དཀའ་ངལ་འཕྲད་ཡོད་བ་ར་ཅིག་ཡིན་ན། ཁྲིམས་ཁང་ཡོད་རེད་བ། ཁྲིམས་ཁང་ནང་ནས་ད་ཁྱེད་རང་ལུང་པ་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ལ་སླེབས་ཤག་དེ་ཡིན་དུས་ཁྲིམས་ཁང་ཡོད་རེད། རྒྱ་གར་ག་ཅིག་བེད་སྤྱོད་བྱེད་ན་འདྲ། ཨ་རི་ག་ཅིག་བེད་སྤྱོད་བྱེད་ན་འདྲ། དེ་ནང་བཞིན་གྱི་ཅིག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཁང་བེད་སྤྱོད་བྱེད་ན་བེད་སྤྱོད་བྱེད་ཡ་ཡོད་རེད་བ། འོན་ཏེ་བྱས་ནས་བེད་སྤྱོད་བྱས་ནས་ཁྲིམས་ཁང་ནང་ནས་ཨ་པུ་རུབ་ཅིག་བྱེད་ཐུབ་པ་ར་བྱས་ན་ད་འདི་ཡག་ཤོས་རེད་མ་གཏོགས། གཞན་པ་སྤྱི་ཚོགས་དྲ་རྒྱ་སྒང་ལ་བཤད་པ་ར་བྱས་ན་ང་ཡ་གི་ལྟ་སྟངས་འདི། ངེད་ཀྱི་བསྟན་འཛིན་ཡེ་ཤེས་ཀྱི་ལྟ་སྟངས་འདི་ག་འདྲ་ལྟ་གི་ཡོད་ད་ལྟ། ད་འདི་ཆབ་སྲིད་ཀྱི་ལག་ཆ་ཅིག་ཆགས་སོང་། སྐད་ཆ་དངོས་གནས་ཡིན་ན་འདྲ་མེད་ན་འདྲ་འདི་ཧ་གོ་མ་སོང་། ཡིན་ནའི་འདི་ཆབ་སྲིད་ཀྱི་ལག་ཆ་ཅིག་ཆགས་སོང་། ད་ལྟ་ང་ཚོ་གི་ཐུགས་རྗེ་ལེགས་འབུལ་གྱི་ཨ་ནི་མཛད་སྒོ་འདི། འདི་ལ་ཅིག་དོ་ཕོག་བཏང་མཁན་འདྲ་བོ་ཅིག་དང་། འདི་ལ་ཅིག་དཀའ་ངལ་བཟོ་མཁན་ཅིག་དང་། འདི་ལ་ཅིག་ཡང་འགོག་རྐྱེན་བཟོ་མཁན་འདྲ་བོ་ཅིག་གི་དེ་འདྲ་ཅིག་ག་ལ་ང་ལྟ་བསྡད་ཡོད་ད་ལྟ། རེད་བ་ཡ། འོང་དེ་འདྲ་རེད། ད་འདི་ངག་དབང་རབ་རྒྱས་ལགས། ཨ་ནི། འདི་འགྲེལ་བཤད་འདི་ད་ངས་ཕལ་ཆེར་ཕལ་ཆེར་ད་ང་རང་ངོས་ཕྱོགས་ནས་བསམ་ཚུལ་ག་རེ་ཡོད་ལབ་ནས་མི་འདུག་བསམ་ཚུལ་ག་རེ་ཡོད་ལབ་འདུག་དེ་ཡིན་དུས་ཙམ་པ་ལ་ངའི་ངོས་ཕྱོགས་ཀྱི་བསམ་ཚུལ་ད་དེ་འདྲའི་འདྲ་བོ་ཅིག་ཡིན། ཨོ། བསྟན་ཚེ་རིང་ལགས་ཀྱིས་ད་ལྟ། Not her. མོ་སྤུན་ཀྱག་བུ་མོ་རེད་ལབ་ཀྱི་འདུག་ཨོ། དེ་ཡིན་དུས་ཙམ་པ་ལ་ང་ཚོའི་གི་མི་གཅིག་གི་སྤྱི་བཏང་གི་རེད་ད། ཆོས་སྐྱིད་ཁོ་རང་གཞས་པ་གཞས་མ་ཅིག་རེད་འདུག་ཡིན་ནའི་ཅིག་ད་ལྟའི་ཐོབ་རྒྱག་གོ་རྒྱག་དེ་འདྲས་ཅིག་ཐོན་ཡོང་དུས་ཙམ་པ་ལ་ར་ཤོག་ཀིང་ད་རེད་ཤག་ད་ལྟས་ང་ལ་ཅིག་མཐོང་དུས་ཙམ་པ་ལ་ཨ་ལབ་ཡ་ཅིག་བསམ་སོང་ར། ཡིན་ནའི་བཤད་ས་ནོར་ཚར་ཤག་ད་དྲང་པོ་ལབ་པས། སྔོན་མ་ངེད་ཀྱི་ཆོས་སྐྱིད་ད་ལྟ་གི་རྙོག་དྲ་ཅིག་མཐོང་རོགས། སྔོན་མ་ངེད་ཀྱི་ཡང་རྙོག་དྲ་ཅིག་མགོན་པོ་ཨེན་ཊར་ཊེན་མེན་ཊི་མཉམ་དུ་ལ་ཡང་ཀན་སར་དེ་དུས་འཁོར་དབང་ཆེན་དེ་བ་ཅིག་ལ་ཀན་སར་བཙོང་གི་འདུག་ད་ཀན་སར་བཙོང་གི་མི་འདུག་ལབ་ནས་ཡང་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཆགས་སོང་བ། ངེད་ཀྱི་གཞས་དེ་ཅིག་ཀན་སར་བཙོང་གི་འདུག་དེ་འདྲ་བྱེད་དུས་ཙམ་པ་ལ། མི་གཅིག་ང་འོན་ཏེ་དྲན་ངེས་རེད་བ་བྱེད་ཟེར་བ། ཨོ་ཆོས་སྐྱིད་ལ་སྔོན་མ་ཡི་དཀའ་ངལ་ཅིག་འཕྲད་སོང་ད་བསམ་ཡས་ཅིག་བ། མགོན་པོ་ཨེན་ཊར་ཊེན་མེན་ཊི་སྐབས་ལ་དེ་འདྲའི་འདྲ་བོ་ཅིག་འཕྲད་སོང་བསམ་ནས་སྙིང་རྗེ། ད་སྡུག་ག་ཡོང་དུས་མི་གཅིག་ལ་སྡུག་ག་ཞེ་པོ་ཡོང་གི་ཡོད་ཟེར། བསྟན་འཛིན་སྐྱིད་ཀྱིས་ཆོས་སྐྱིད་སྐད་ཆ་རྫུན་མ་རེད་ཟེར། རེད། ད་སྤྱི་བཏང་གི་རྫུན་མ། ངེད་ཀྱི་དེ་ལ་རྫུན་མ་རེད་དང་དངོས་གནས་རེད། ད་འདི་ལ་ད་ང་ཚོ་འདྲ་བོ་ཅིག་གི་རྫུན་མ་རེད་དང་དངོས་གནས་རེད་ལབ་ནས་ཁྱད་པར་ད་ཅིག་འགྲོ་གི་མ་རེད་བ། དྲང་པོ་ལབ་དགོས་རེད་བ་ཡ། བསྟན་འཛིན་ཡེ་ཤེས་ཀྱིས་ཨ་ཁྱོད་ཀྱིས་རྫུན་མ་རེད་ལབ་པ་ར་ཅིག་ཡིན་ན་ཡ། འདི་ལ་ཁྱད་པར་གང་འགྲོ་ཡ་མ་རེད། དངོས་ཡོད་གནས་སྟངས་གཞི་ལ་བབས་དགོས་རེད། གལ་སྲིད་དེ་བུ་མོ་ཅིག་ལ་ཨེ་འདྲ་བྱས་ནས་དཀའ་ངལ་ཅིག་འཕྲད་ཡོད་པ་ར་ཅིག་ཡིན་ན། དངོས་གནས་ཀྱི་དཀའ་ངལ་ཅིག་འཕྲད་ཡོད་པ་ར་ཅིག་ཡིན་ན། འདི་ལ་ད་ང་ཚོས་ཀྱི་བརྒྱ་ཆ་100་ནས་100་རྒྱབ་སྐྱོར་བྱེད་དགོས་རེད་བ། རེད་བ་ཡ། མི་གཅིག་ལ་ཅིག་དཀའ་ངལ་འཕྲད་ཡོད་པ་ར་ཅིག་ཡིན་ན། ང་ཚོ་སྡེ་བ་ལ་མི་གཅིག་སྨན་ཁང་ནང་ལྷག་འདུག་ལབ་ན་ང་ཚོས་རོགས་པ་བྱེད་ཀྱི་རེད་བ། མི་གཅིག་ཤི་ཤག་ལབ་ན་ཡང་ང་ཚོས་རོགས་པ་བྱེད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་བུད་མེད་ཅིག་ལ་གནད་དོན་དེ་འདྲ་ཅིག་འཕྲད་ཡོད་པ་ར་ཅིག་ཡིན་ན་ཡིན་ད་ཡིན་རེད་བ། རྒྱབ་སྐྱོར་ཡིན་ད་ཡིན་རེད་བ། ཡིན་ནའི་འདི་ངེད་ཀྱི་སྤེན་པ་ཚེ་རིང་ཨ་ནི། ངེད་ཀྱི་སྤེན་པ་ཚེ་རིང་གིས་ང་ལ་ཨ་ནི་ཅིག་པེ་ཤ་འབུམ་ཁ་ཤས་ཅིག་སྤྲད་དགོས་ལབ་སོང་ལབ་ན་རེད་བ། འདི་འབྲེལ་བ་མི་འདུག་ཁྱོད་རང་ཁ་བཙུམ་བསྡད་རོགས་བྱེད། སྤེན་པ་ཚེ་རིང་གིས་ང་ལ་ཨོ་ཅིག་ག་ལབ་དགོས་རེད། འབུམ་ཁ་ཤས་ཅིག་སྤྲད་དགོས་ལབ་སོང་ལབ་ན་འདི་ངས་ལབ་རེད། ད་འདི་བདེན་པ་ར་སྤྲོད་བྱེད་དགོས་རེད་བ། ཁྲིམས་ཐོག་ནས་ང་དེ་འདྲས་ལབ་སོང་ད་ལབ་ནས་ཅིག་བྱས་ངས་ཁྲིམས་ཡིག་འདྲ་བོ་ཅིག་འཁྱེར་ཡ་ཡོད་ན་ཨ་ནི་མི་ཡིན་ན་ཡང་ཡིད་ཆེས་བྱེད་ཀྱི་རེད་བ། དེ་ཡིན་དུས་ཙམ་པ་ལ་ད་དེ་འདྲས་མེད་པ་ར་ཅིག་ཡིན་ན་ཨ་ནི་ལབ་རྒྱུ་འདྲ་བོ་ཅིག་ཆགས་བསྡད་རེད་མ་གཏོགས་ཡིན་ནོ། གཞན་པ་གང་དགོས་ཅིག་བྱེད། འདི་ལ་ད་ང་ཚོའི་གི་ཁོ་རྫུན་མ་རེད་དང་དངོས་གནས་རེད་ལབ་ཡ་དེ་ད་འདི་ལ་འབྲེལ་བ་ཅིག་ཆགས་ཀྱི་མི་འདུག་དྲང་པོ་ལབ་ང་ཚོ་འདི་གི་ག་བ་ཀུ་ཅིག་ལ་སླེབས་ཐུབ་ཀྱི་མ་རེད་བ། གནད་དོན་ཅིག་ལ། ཆོས་སྐྱིད་ཟེར་བའི་བུ་མོ་འདི་ད་ལྟ་བར་སྐད་ཆ་མ་བཤད་པ་ག་རེ་ཡིན་ན། འོ་འདི་དྲི་བ་འདི་རེད། ང་ཚོ་ད་གནས་ཚུལ་འདི་སྤྱི་ཚོགས་ཀྱི་དྲ་རྒྱ་ཅིག་ག་ལ་སླེབས་ཚར་དུས་ཙམ་པ་སྤྱི་ཚོགས་དྲ་རྒྱ་གི་ནང་ལོགས་ལ་ད་འདི་ཡུ་ནི་ཝར་སི་ཊི། ཕེ་སི་བུག་ཡུ་ནི་ཝར་སི་ཊི་འདི་དཔེ་ཆེན་པོ་རེད་བ། གནས་ཚུལ་ཆེན་པོ་ཞིག་རེད། ཕེ་སི་བུག་ཡུ་ནི་ཝར་སི་ཊི་འདི་ད་དཔེ་ཁོ་རང་སྐད་གྲགས་ཆེ་ཤོས་ཕེ་སི་བུག་ཡུ་ནི་ཝར་སི་ཊི་དང་ཡུ་ཊུབ་ཡུ་ནི་ཝར་སི་ཊི། ཨ་ནི་འདི་ནང་བཞིན་གྱི་ཝ་ཊི་སེབ་ཡུ་ནི་ཝར་སི་ཊི། དེ་ཚོ་སྐད་གྲགས་ཆེན་པོ་ཞིག་རེད། འདི་ནང་ལོགས་ལ་ད་མཁས་དབང་རྐྱང་རྐྱང་ཐོན་ཡོང་གི་རེད་ད། ཕེ་སི་བུག་ཡུ་ནི་ཝར་སི་ཊི་གི་པྲོ་ཕེ་སར་གཅིག་ང་རེད་ད། ག་ག་ཌིས་ཊརབ་བྱེད་མིན་ད། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་འདི་ནས་སྐད་ཆ་ཅིག་བཤད་རོགས། ཕེ་སི་བུག་ཡུ་ནི་ཝར་སི་ཊི་ནང་ལ་སྐད་ཆ་ཅིག་བཤད་དུས་ཙམ་པ་ལ་སྐད་ཆ་འདི་མ་དང་པོ་པོ་སི་མོར་ཊེམ་ལབ་ཀྱི་རེད། མི་གྲོངས་དུས་ཙམ་པ་ལ་གྲོད་ཁོག་གཤག་ནང་ལོགས་ལ་དུག་ག་རེ་འགྲོ་འདུག་ག་འདྲས་འགྲོ་འདུག་ག་གློ་བ་མཆིན་པ་ཚང་མ། ད་འདི་ང་ཕེ་སི་བུག་ནང་ལ་བཤད་ཚར་ན་སྐད་ཆ་འདི་ཚང་མ་ཕར་གཤག་ཚུར་གཤག་ཡར་གཤག་མར་གཤག་མི་རེ་རེ་གི་ཐག་གཅོད་རེ་རེ་བྱེད་ཀྱི་རེད་བ། དེ་ཡིན་དུས་ཙམ་པ་དངོས་ཡོད་གནས་སྟངས་སྒང་ལ་བབས་ཐུབ་མ་རེད། ལོ་མང་པོ་འགྲོ་ཤག་ས། སྤྱི་བཏང་གི་ད་དྲང་པོ་ལབ་བ། ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། ད་དགོན་པ་གཅིག་གི་ཁོངས་གཏོགས་འདྲ་བོ་ཅིག་དང་དགོན་པ་གཅིག་གི་ཨ་ནི་བ་ལ་ཡིན་པ་ར་ཅིག་ཡིན་ན་ནི། ད་ཁོ་དགོན་པ་དེ་ལ་ཅིག་འགྲེལ་བཤད་རྒྱབ། དགོན་པ་དེ་ལ་ཅིག་ལབ་ལབ་ཡ་ཅིག་ཡོད་རེད་བ། དགོན་པ་དེ་གི་མཁན་པོ་དང་དགོན་པ་དེ་གི་ཨ་ནི་ཅིག་ཕྱག་མཛོད་དང་དེ་འདྲ་ལ་སྐད་ཆ་བཤད་ལབ་ཡ་ཅིག་ཡོད་རེད་བ། ད་འདི་ནི་ཡོད་མ་རེད། དགོན་པ་ཁག་གི་ཁོངས་གཏོགས་ནི་ཡོད་མ་རེད་ར། ད་ཡག་ཤོས་ག་རེ་ད་ཁྱེད་རང་ཚོ་ཁྲིམས་ཁང་ལ་འགྲོ། ཁྱེད་རང་ཚོ་གི་སྐད་ཆ་དེ་རེད་བ། ཨ་ནི་དངོས་གནས་ཁོ་རང་སྐད་ཆ་དེ་ལ་ལྗིད་ཁོག་ཡོད་བ་དང་དེ་འདྲ་ཡིན་པ་ར་བྱས་ན་ཁྱེད་རང་ཚོ་ཁྲིམས་ཁང་འགྲོ་ནས་དེ་འདྲ་བྱེད་ཡ་རེད་མ་གཏོགས་ར། གཞན་པ་ད་ག་སེ་མི་གཅིག་ལ་མིང་ཆད་བཟོས་བསྡད་རྒྱུ་འདྲ་བོ་ཅིག་དང་། ཨ་ནི་ཅིག་ད་རིང་དེ་ལ་དམིགས་བསལ་གྱི་མངའ་རིས་ཀྱི་ཨ་ནི་དེ་འདྲ་ཅིག་གྲ་སྒྲིག་ཐུགས་རྗེ་ལེགས་འབུལ་གྱི་སོ་སོ་མི་ལ་ད་ཆེ་མཐོང་གི་ཆེད་ནས་དེ་འདྲའི་བྱེད་དུས་ཙམ་པ་ལ་ད་འདི་ཆེན་པོ་དེ་ཆུང་ཆུང་བཟོ་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་ག་ལ་ངོས་འཛིན་ཆགས་འགྲོ་འདུག་རོ་ཡ། ཨ་ནི་སོ་འདི་པར་ལ་གལ་སྲིད་དེ་འདྲའི་མིན་པ་ར་ཅིག་ཡིན་ན་ཡང་བཤད་ཡས་ཀྱི་དུས་ཚོད་ནོར་སྐྱོ། བཤད་ཡས་ཀྱི་དུས་ཚོད་དེ་ཨ་ནི་ཏག་ཏག་མེད་སྐྱོ་འདྲ་བོ་ཅིག་ག་ལ་ཆགས་ཡོང་དུས་ཙམ་པ་ལ་ཨ་ནི་བཤད་པ་ནང་བཞིན་གྱི་ཡང་ཅིག་འབྲས་བུ་ཐོན་ཡས་མེད་སྐྱོ། འོ་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་རོ། སྦེལ་ཀོབ་དགོན་པའི་ལ་ན་ས་དངུལ་ཐོབ་རེད་ས་བསམ་ནས་ཆོས་སྐྱིད་ཀྱིས་རྫུན་བཤད་ནས་ལམ་ལྷོང་བྱུང་མེད་པ་རེད་ས། On the day exposed in 2019. Later, why not? Haha, so it's strange. Yeah, to be honest, you know, like, ད་དྲི་བ་ག་ལ་དྲི་བ་མང་པོ་སླེབས་ཡོང་གི་འདུག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ས་སྲིད་སྐྱོང་འོས་མི་ལོངས་དུས་ས་སྐད་ཆ་དེ་འདྲ་མི་འདུག་ས། མངའ་རིས་གཟེངས་རྟགས་འབུལ་དུས་མཁྱེན་ཚར་ལ་ས། ད་མི་ཚང་མ་ཡི་ད་དོགས་པ་ག་ལ་ད་དྲི་བ་ག་ལ་རེད་བ། ངས་ཀྱིས་ད་རང་བསམ་བསྡད་ད། བདེན་པའི་ཁྲིམས་ཐོག་ནས་བསད་དགོས་རེད་ས་རེད་བ། ཡིན་ཙང་ས། དོ་བདག་རང་ཉིད་ནས་ཁུངས་གཏུགས་དགོས་རེད་ལ་མ་གཏོགས་དྲ་ལམ་ནང་ལ་བཤད་ན་སྟོང་པ་རེད་ས། དངོས་གནས་རེད་ད། འོ་འདི་རེད་ད། རོ། དྲ་ལམ་ནང་ལ་བཤད་ན་སྟོང་པ་རེད་ད། དྲང་པོ་ལབ། ཨ་ནི། ཡ་ད་ང་ལ་ནི་ཟུར་ལ་མེ་སེ་ཇི་བཏང་ཤག་འདི་བྱས་ནས་ངས་ད་རིང་གཞན་པ་ད་ང་འདི་ག་ལ་བྱེད་མདོག་མ་བྱེད་དགོས་བསམ་སོང་བ། ཡིན་ནའི་ང་ལ་ད་ཟུར་ལ་མེ་སེ་ཇི་བཏང་ནས་ད་ཅིག་ག་ལ་འོ་རེད། མེ་སེ་ཇི་གཅིག་མ་རེད་གཉིས་མ་རེད། དེ་འདྲའི་མང་པོ་བཞག་ཤག་རོ། ཨ་ནི། གནས་ཚུལ་མང་པོ་ཞེ་པོ་ཅིག་བྲིས་ནས་ཨ་ནི་བཞག་ཤག་སྙིང་རྗེ། སྤྱིར་བཏང་གི་ངེད་ཀྱི་དྲ་རྒྱ་ལ་ལྟ་ནས་ཨ་ནི་མི་ལ་ལན་རྒྱག་གི་ཡོད་ཟེར། ད་ང་ལ་རྒྱབ་སྐྱོར་ཡིན་པའི་ཆ་ནས་ལན་འདྲ་བོ་རྒྱག་གི་ཡོད་ཟེར། ཡིན་ནའི་ད་ངེད་ཀྱིས་ཁྱོད་རང་ལབ་ལབ་ཡ་དེ་ངས་ལབ་ཐུབ་ཀྱི་མ་རེད། ད་དྲང་པོ་ལབ་འོ་དགོངས་དག་རོ་ཡ། ཡིན་ནའི་ཁྱོད་རང་ང་ལ་རྒྱབ་སྐྱོར་ཅིག་ཡིན་གྱི་རེད། ཡིན་ནའི་ཁྱོད་རང་ང་ལ་རྒྱབ་སྐྱོར་བྱས་ནས་ང་གཉིས་གཉིས་ཆ་ལ་རག་བཞག་ཡ་ག་ཡོད་མ་རེད། ང་ལ་རྒྱབ་སྐྱོར་བྱེད་ཡ་དེ། ངེད་ཀྱིས་དེ་ལ་ཅིག་སྤྱི་ཚོགས་འདིའི་སྒང་ལ་ཅིག་གོ་རྟོགས་ཏོག་ཙམ་ཅིག་སྤེལ་ཐུབ་ན་བསམ་ཡ་འདྲ་བོ་ཅིག་དང་། ང་ཚོས་ད་ལྟ་ཨ་ནི་ཅིག་དམངས་གཙོ་གསོལ་རས་གནང་བཞག་རྒྱུ་འདི་རོ། འོ་འདི་སྲུང་སྐྱོབ་བྱས་ནས་འདི་ཅིག་ཨ་ནི་ག་ལ་འོ་རེད། ད་ཅི་ལབ་པ་ནང་བཞིན་རེད། ང་ཚོ་ལ་ད་ལྟ་དམངས་གཙོ་གསོལ་རས་གནང་ནས་རྩ་ཆེན་པོ་དེ་འདྲ་ཅིག་རེད་བ། ཨ་ནི་ཅིག་ང་ཚོ་སྐུ་དྲག་གསར་པ་ལབ་ན་འདྲ། ཨ་ནི་སྐུ་དྲག་རིང་ལུགས་ལབ་ན་འདྲ། དེ་འདྲའི་ལག་པ་ལ་མ་ཤོར་ཡ་གི་ཐབས་ཤེས་བྱས་ནས། ད་ང་ཚོས་ཤུགས་རྒྱབ་བསྡད་ཀྱི་ཡོད་རེད། མི་སློབ་སྦྱོང་མེད་རྒྱུ་ཅིག་གིས་ཁ་གཏད་བཅག་བསྡད་ཀྱི་ཡོད་རེད་ད། དོན་དག་ཐོག་ཕྱོགས་གཅིག་ནས་ལྟ་ན་འུ་ཐུག་རྒྱུ་རེད། ག་ཅི་ལབ་ན་ལོ་མང་པོ་འདིའི་རིང་ལ་བཙན་བྱོལ་སྤྱི་ཚོགས་ནང་ལ་ལོ་40བསྡད་རེད་བ། ད་ང་ལོ་40སླེབས་རེད་བ། དེ་ཡིན་དུས་བཙན་བྱོལ་སྤྱི་ཚོགས་འདིའི་ནང་ལ་ལོ་40བསྡད་ནས་ཨ་ནི་ཅིག་སྟབས་མ་ལེགས་པ་མང་པོ་ཅིག་མཐོང་ནས་ཨ་ནི་ད་ལྟ་བར་དུ་ད་ཁ་བཙུམ་བསྡད་དེར་ད་ད་ལྟ་ཅིག་མར་ཐོན་ཡོང་ཡ་དེ་ཅིག་ཕྱོགས་གཅིག་ནས་འུ་ཐུག་རྒྱུ་རེད། ཕྱོགས་གཅིག་ནས་ཨ་ནི་ཅིག་མི་མང་འདི་ལ་ད་ཅིག་ག་ལབ་དགོས་རེད། མི་མང་འདི་ཨ་ནི་ཅིག་དྲ་རྒྱའི་གི་དུས་ཚོད་ཡིན་དུས་ཙམ་པ་དྲ་རྒྱའི་གི་ཨ་ནི་ཅིག་ཁེ་ཕན་འདྲ་བོ་ཅིག་ལེན་ནས་ཨ་ནི་མི་མང་མཉམ་དུ་ལ་ད་སྐད་ཆ་བཤད་ཐུབ་ཀྱི་ཡོད་རེད་བ། ད་ལྟ་མི་མང་250ལྷག་ཙམ་ཅིག་གཟིགས་གནང་བཞག་ཡོད་ཤག་འོ་འདི་འདྲ་རེད། ད་དོན་དག་རྡོག་རྡོག་སྤྱི་བཏང་གི་སྐད་ཆ་གཅིག་བཤད་པ་ར་ཅིག་ཡིན་ན་གླང་ཆེན་གཉིས་འཛིང་ན་འབུ་གྲོག་མ་ཁ་ཤས་ཤི་གི་རེད་བ། དེ་ཡིན་དུས་ཙམ་པ་མི་ཆེན་པོ་ཆེན་པོ་དེ་ཚོ་གི་ནོར་འཁྲུལ་ཆུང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 ་ད་ཡོང་སྲིད་ཀྱི་རེད་རོ། དེ་ཡིན་དུས་ཙམ་པ་ད་འདི་ལ་ཧང་སང་གི་འབུ་གྲོག་མ་གསུམ་བཞི་ཅིག་ཤི་ཤག་འདི་ཧང་སང་གི་ཡིན་པས། གླང་ཆེན་གཉིས་འཛིང་གི་འདུག་ལབ་ནས་འོ་འདི་ཧང་སང་གི་ཡིན་པས། འདི་མི་མང་ལ་གདམ་ག་རེད་ད་རོ་ཡ། སྒོར་མོ་ཁ་པར་དང་འཕྲིན་ཡིག་ཐོག་ནས་འཇིགས་སྐུལ་བྱེད་མཁན་དེ་ཚོ་ས་ད་ནག་གི། ཨ་ལས། མོ་ལ་འཇིགས་སྐུལ་བྱེད་མཁན་དེ་ཚོ་ཡིན་སྲིད་ཀྱི་རེད་ད། དཀོན་མཆོག་གསུམ། སྤྱི་བཏང་གི་ཆོས་སྐྱིད་ལ་ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་སྒང་ནས་སྡུག་ཅག་བྲིས་ཡས་དེ་ངེད་ཀྱིས་ཡག་པོ་མཐོང་མི་འདུག་རོ་ཡ། ཨ་ནི་མོ་རང་གིས་ཅིག་སྤྱི་བཏང་གི་ག་ལབ་དགོས་རེད་ད། པར་མང་པོ་ཅིག་སྤྱི་ཚོགས་དྲ་རྒྱ་སྒང་ལ་མི་དེ་ཚོས་ཀྱི་ཁྱབ་སྤེལ་བྱེད་དེ་སྐོར་རོ། དེ་འདྲའི་དེ་ཚོ་ལ་ངེད་ཀྱིས་ཡག་པོ་མཐོང་མི་འདུག་ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན་རེད་ད། ཕྱོགས་གཅིག་ནས་ལྟ་བ་ར་ཅིག་ཡིན་ན། དངོས་གནས་རེད། ད་ལྟ་གང་ལ་ལབ་པ་ནང་བཞིན། གཅིག་མི་ཁ་ཤས་མིང་ཡོད་རེད་ད། ཁམས་པ་ལབ་ཡ་དང་། ཡང་མིན་ན་གཅིག་མིང་ལ་གཅིག་མདོ་སྟོད་ཀྱི་པར་བཞག་བསྡད་ཡ་འདྲ་བོ་ཅིག་དང་། གཅིག་དེ་འདྲའི་གི་ཕྱི་དེ་ངེད་ཀྱི་མང་པོ་ཞེ་པོ་ཅིག་རྫུན་མ་མང་པོ་ཞེ་པོ་ཅིག་ལབ་དགོས་རེད། སོ་སོ་མེད་ན་ཡིན་མདོག་མདོག་བྱེད་དེ་ངེད་ཅིག་ཁམས་པ་མེད་ན་ཁམས་པ་ཡིན་མདོག་མདོག་བྱེད་དེ་ངེད། མདོ་སྟོད་མེད་ན་མདོ་སྟོད་ཡིན་མདོག་མདོག་བྱེད་དེ་ངེད། ཨ་ནི་དབུས་གཙང་མེད་ན་དབུས་གཙང་ཡིན་མདོག་མདོག་བྱེད་དེ་ངེད། འདི་ནང་བཞིན་གྱི་ཅིག་ཨ་མདོ་མེད་ན་ཨ་མདོ་ཡིན་མདོག་མདོག་བྱེད་དེ་ངེད། དེ་འདྲའི་གི་རིགས་མང་པོ་ཞེ་པོ་ཅིག་ཡོད་རེད་ད། མགོ་གཉིས་མ་མང་པོ་ཞེ་པོ་ཅིག་རེད་བ། ད་འདི་ཚོས་ཀྱི་དཀྲུག་གི་ཡོད་རེད་ད། རེད་བ། དཀྲུག་གི་ཡོད་རེད་ད། ག་ཅི་ལབ་ན་སྤྱི་བཏང་གི་ངེད་ཀྱིས་ག་རེ་བསམ་གྱི་འདུག་ཆོས་སྐྱིད་འདྲ་བོ་ཅིག་ལ་ཨེ་འདྲས་ཅིག་མང་པོ་བྲིས་བསྡད་པ་ར་ཅིག་ཡིན་ན། ད་བྲིས་མཁན་དེ་ཚང་མ་ཅིག་ཆོས་སྐྱིད་ཀྱི་ནམ་རྒྱུན་བསམ་བློ་བཏང་སྟངས་དང་ནམ་རྒྱུན་དངོས་གནས་ཁོ་རང་ངེད་ཀྱི་དྲ་རྒྱ་སྒང་ལ་སྔོན་མ་ཁ་ཅིག་དྲ་རྒྱ་སྒང་ལ་ལྟ་ད། རེད་བ། མོ་རང་ང་ཚོ་བསམ་ཚུལ་བསམ་བློ་འདྲ་བོ་འདྲ་བོ་ཡོད་རེད་ད། རེད་བ་ཡ། སྤྱི་བཏང་གི་ག་དུས་ཡིན་ན་ཅིག་མི་མང་ཅིག་ག་དུས་ཡིན་ན་ཅིག་ག་ལབ་དགོས་རེད། མ་འགྲིག་རྒྱུ་དེ་ཚོ་ལ་འགྲིག་མི་འདུག་ལབ་ནས་ལབ་དགོས་རེད། ཨ་ནི་མི་དེ་འདྲས་ཀྱིས་ཅིག་སྐད་ཆ་ཆོ་མེད་རྒྱུ་བཤད་རྒྱུ་དེ་ཚོ་ཚང་མ་ལ་ལན་བརྒྱབ་བསྡད་ཡོད་རེད། མང་པོ་ཅིག་བརྒྱབ་བསྡད་ཡོད་རེད། ད་འདི་ནང་ནས་ཡང་ད་ལྟ་ཁམས་པ་ཡིན་མདོག་མདོག་བྱེད་བསྡད་མཁན། ཡང་མིན་ན་མདོ་སྟོད་ཡིན་མདོག་མདོག་བྱེད་བསྡད་མཁན་དེ་འདྲས་མང་པོ་ཅིག་གིས་ཡང་ཅིག་སྡུག་ཅག་འདྲ་བོ་བྲིས་དེ་འདྲས་བྱེད་པ་ར་ཅིག་ཡིན་ན། འདི་ཡང་ཅིག་ག་ནས་སླེབས་ཀྱི་ཡོད་ན་བསམ་ཡས་ཅིག་བ། འདི་གི་གནས་ཚུལ་འདི་ག་བ་ནས་བཏང་གི་ཡོད་ན་བསམ་ཡས་འདྲ་བོ་ཅིག་རོ། གནས་ཚུལ་འདི་ག་ནས་བཏང་གི་ཡོད་ན། འདི་ཆབ་སྲིད་ཀྱི་ལག་ཆ་ཅིག་ཡིན་ན་མེད་ན་བསམ་ཡས་ཀྱི་དོགས་པ་སླེབས་ཀྱི་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ང་ཚོ་ག་དུས་ཡིན་ན་དམངས་གཙོ་ཡོད་རེད། ཡིན་དམངས་གཙོ་ང་ཚོ་ལ་སྤྲད་ཡོད་རེད། ཡིན་ནའི་ང་ཚོས་དམངས་གཙོ་འདི་བེད་སྤྱོད་བྱེད་དགོས་རེད། རོ། སྨྲ་བརྗོད་རང་དབང་བེད་སྤྱོད་བྱེད་དགོས། དམངས་གཙོ་ལག་བསྟར་བྱེད་དགོས། དམངས་གཙོ་རེད་ལབ་ནས་ང་ཚོ་དཔེ་བེད་སྤྱོད་ཡག་པོ་བྱེད་དགོས། ཡིན་ནའི་འདི་མཉམ་དུ་ལ་འགན་ཅིག་ཡོད་རེད་རོ། འོ་འདི་འགན་འདི་ད་ཆུ་ནས་བརྗེད་ཡ་ཡོད་མ་རེད། ད་འགན་འདི་ག་རེ་ལབ་ན་སོ་སོ་གི་བཤད་རྒྱུ་འདི་སོ་སོ་རང་གི་འདི་ག་ལ་ཨ་ནི་ཁས་ལེན་བྱེད་ཐུབ་ཀྱི་འདུག་བས། སོ་སོའི་བཤད་རྒྱུ་འདི་སོ་སོས་འགན་འཁྱེར་ཐུབ་ཀྱི་འདུག་བས། འོ་འདི་ལྟ་ཡ་འདི་དཔེ་གལ་ཆེན་པོ་རེད་བ། ཨ་ནི། འདི་འགན་འཁྱེར་མ་ཐུབ་པ་ར་ཅིག་ཡིན་ན་ཨ་ནི་ཞེ་དྲག་བཤད་ཀྱི་མ་བཤད་ན་ཡག་གི་རེད་བ། འགན་འཁྱེར་ཐུབ་ན་བཤད་ཡ་རེད་ད། ལོ་40་འདྲ་པོ་མི་འདུག་ས། དེ་ཚེ་ལོ་30་ནང་ཡིན་པ་རེད། སྤྱི་བཏང་གི་དྲང་པོ་ལབ་པ་ད་ལོ་ལ་ལྟ་བ་ར་ཅིག་ཡིན་ན། ང་མི་ཁ་ཤས་ཀྱིས་ལོ་50 60་རེད་ལབ་ཀྱི་འདུག་གང་ཡིན་ཟེར་ན་ཡིན་ནའི་ང་ལོ་50 60་རེད་ལབ་དུས་ཙམ་པ་ལ་ང་དགའ་ངེས་འདྲ་བོ་ཏེས་ལོ་50་ནང་ལ་ཡིན་ས་རེད་ལབ་རོགས་ཏེས་དགའ་ངེས་འདྲ་བོ་བྱེད་ཀྱི་འདུག་ལོ་ཆུང་ཆུང་འདྲ་བོ་ལབ་ན་ཡང་མི་དེ་ཚོ་གིས་ད་ཁྱོད་ད་གང་དགོས་ཤིང་མར་ཁྱོད་བ་ཅག་རེད་དོ་ཆུང་ཆུང་རེད་དོ་ལབ་ཀྱི་རོགས། དེ་ཡིན་དུས་ལོ་ཏེས་ཆེ་རེད་ལབ་དུས་ཙམ་པ་ལ་ཡང་ངའི་སྐད་ཆ་བཤད་བསྡད་ཡ་དེ་ད་ལྟ་བ་ཏག་ཏག་འདྲ་བོ་ཅིག་མཐུན་ངེས་འདྲ་བོ་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ལོ་40། ལོ་40་སླེབས་སོང་། དྲང་པོ་ལབ་པ་དཔྲལ་ཀོ་ག་ལ་སྙེ་མ་རེ་རེ་ལ་རོ་དཀའ་ལས་རེ་རེ་རྒྱ་སྐྱོགས་ཀྱི་སྒྲུང་རེ་རེ་བཤད་ཡོད། སྙེ་མ་རེ་རེ་ཨེ་འདྲ་བྱེད་ན། སྙེ་མ་རེ་རེ་ལ་སྒྲུང་རེ་རེ་བཤད་ཡོད་རོ། མི་ཚེ་ལ་ཅིག་ག་ལ་བར་ད། མི་ཚེ་འདིའི་ནང་ལོགས་ལ་དཀའ་ལས་བརྒྱབ་ནས་ཨ་ནི་འགྲོ་བསྡད་མཁན་གྱི་སྤུ་གུ་ཅིག་ཡིན་རོ་ཡ། དེ་ཡིན་དུས་ཨ་ནི་དྲང་པོ་ལབ་ད་མ་མི་ཚེ་གི་ས་ཆ་དེ་འདྲའི་འདྲ་བོ་ཅིག་ག་ལ་སླེབས་ཤག་ད་ངེད་ཀྱིས་ད་ལྟ་ད་ལྟ་བྱེད་ན་མ་གཏོགས་ད་བྱེད་ཐུབ་ས་མ་རེད་བསམ་ཡ་ཡོད་རོ། བོད་པའི་བོད་པ་སྤྱི་ཚོགས་ནང་ལ་ས་མདོ་སྟོད་དེ་ཚོ་ས་མགོ་གཉིས་མ་རེད་འདུག་བོད་པ་སྤྱི་ཚོགས་ནང་ལ་མདོ་སྟོད་དེ་ཚོ་མགོ་གཉིས་མ་རེད་འདུག་ས་རེད། ཁྱེད་རང་གི་བསམ་ཚུལ་རེད། འདི་ནང་བཞིན་ངེད་ཀྱི་སྤྱི་བཏང་གི་ཆོལ་ཁ་གསུམ་ནང་ལ་མགོ་གཉིས་མ་མང་པོ་ཡོད་རེད་ད། དྲང་པོ་ལབ། ཡིན། སྤྱི་བཏང་གི་ཞུ་བ་ར་ཅིག་ཡིན་ན་རེད་ད། མི་གི་གཤིས་ཀ་རེད་དེ། དེ་ཡིན་གཅིག་མིན་གཅིག་མདོ་སྟོད་ནང་ལ་ཡོད་དགོས་ཡ་ཅིག་དང་དབུས་གཙང་ནང་ལ་ཡོད་དགོས་ཡ་ཅིག་དང་ཨ་མདོ་ནང་ལ་ཡོད་དགོས་ཡ་གི་སྐད་ཆ་ཁོ་རང་མ་རེད། དེ་མི་གི་གཤིས་ཀ་རེད། མགོ་གཉིས་མ་ལབ་ཡ་དེ་མི་ལ་གཤིས་ཀ་འདི་ཡོད་རེད་ཁ་ཤས་ལ། དེ་ཡིན་དུས་ཙམ་པ་ལ་དེ་གཤིས་ཀ་འདི་ཡིན་དུས་ཙམ་པ་འདི་ག་ལ་མདོ་སྟོད་ལ་ནི་རྒྱག་དགོས་མི་འདུག་ཨ། ང་ཚོ་རྙོག་དྲ་ཚང་མ་དེ་ནས་ཆགས་དགོས་རེད། མདོ་སྟོད་ལ་ནི་རྒྱག་པ་ར་ཅིག་ཡིན་ན། མདོ་སྟོད་མི་དེ་མགོ་གཉིས་མ་ཡོད་རེད་ལ་ནི་རྒྱག་པ་ར་ཅིག་ཡིན་ན་ཁྱོད་རང་གི་རྒྱབ་ལོགས་ལ། ཆབ་སྲིད་ཀྱི་སྒང་ནས་ཁྱོད་རང་གི་སྒང་ལ་བསྡད་མཁན་དེ་གིས་དེ་འདྲ་ཅིག་བཤད་ཤོག་ལབ་རྒྱུ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་ད། ང་ཚོ་དཀའ་ངལ་སྤྱི་ཚོགས་ནང་ལ་དཀའ་ངལ་འོན་དེ་རེད་ད། ནེ་རེ་ཊིབ་ངས་ད་ཅི་right wing left wing ལབ་ཀྱི་འདུག་ཤོག་པ་གཡས་པ་ཤོག་པ་གཡས་མ། ཤོག་པ་ཤོག་པ་བྱས་ནས་རོ། ཤོག་ཁ་ཤོག་ཁ་འདྲ་བོ་ལབ་དགོས་རོ་ད། འདི་གིས་ག་རེ་ལབ་དགོས་རེད། ད་ང་ཚོ་དེ་འདྲས་ཅིག་མི་ནང་ལོགས་ཀླད་པ་ནང་བླུག་དགོས་རེད་ད། ཀླད་པ་ནང་ག་རེ་བླུག་དགོས་རེད་ལབ་ན། ང་ཚོ་དྲང་པོ་རོ། ལག་པ་གཡས་པ་གིས་ག་རེ་ལབ་དགོས་རེད། ང་ཚོ་དྲང་པོའི་ལམ་ཁ་ལ་འགྲོ་མཁན། ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་བརྩི་མཁན། ང་ཚོའི་བཀའ་གསུང་ཅི་སྒྲུབ་བྱེད་མཁན། ང་ཚོ་ལྷག་བསམ་རྣམ་དག་སོ་སོ་ལ་གང་དགོས་ཀྱི་མེད་ན་ལས་ཀ་བྱེད་མཁན་དེ་འདྲས་ཀྱི་ཨ་ནི་ང་ཚོའི་གི་ལྟ་བ་ལངས་ཕྱོགས་དེ་འདྲས་རེད་ད། དེ་འདྲས་ཡིན་དུས་ཙམ་པ་ལ་འདི་ལ་གནོད་སྐྱེལ་མཁན་དེ་སུས་སྐྱེལ་གྱི་ཡོད་རེད། ཡག་པོ་བྱས་ནས་ཅིག་ལྟ་ད་ལབ་རོ། ཨ་ནི་ཕར་ཕྱོགས་ཤོག་ཁ་དེ། གནོད་ག་འདྲས་སྐྱེལ་གྱི་འདུག་ང་ཚོ་ཉམ་ཆུང་ག་འདྲས་བྱས་ན་ད་ཁ་ཤས་ཀྱིས་སྤེན་པ་ཚེ་རིང་ཉམ་ཆུང་ཞུ་དེ་སྐད་ཆ་ཅིག་བཤད་མ་སོང་། ཨ་ནི་ཆོལ་ཁའི་སྤྱི་འཐུས་ཆོལ་ཁའི་སྤྱི་འཐུས་ལབ་དུས་ཙམ་པ་ཆོལ་ཁའི་ལབ་ཡི་འདུག་ཁ་ས་ཆོས་ལུགས་ཀྱི་སྤྱི་འཐུས་ལབ་དུས་ཙམ་པ་ལ་མདོ་སྟོད་པད་ཁོ་རང་འདི་ཡང་མདོ་སྟོད་དེ་རྒྱབ་ལོགས་བླུགས་བཞག་ཡོད་རེད་ད། ཡིན་རྒྱུ་ཁོ་ཚོ་མདོ་སྟོད་མདོ་སྨད་དབུས་གཙང་དང་འབྲེལ་བ་ཡོད་མ་རེད། ཁོ་ཚོ་ཆོས་ལུགས་ཁག་གི་སྤྱི་འཐུས་རེད་བ། འདི་ཡིན་དུས་ཙམ་པ་ཁོ་ཚོའི་ཀླད་པ་ནང་ལ་མདོ་སྟོད་ཀྱི་འདི་འདུག་ལབ་ནས་བླུགས་བཞག་ཡོད་ར། ད་སྤེན་པ་ཚེ་རིང་ལ་གཅིག་ལབ་དུས་ཙམ་པ་ད་སྐུ་ཞབས་དེ་ཚོ་ག་འདྲས་མ་རབས་འདུག་སྐུ་ཞབས་དེ་ཚོ་ག་འདྲས་ལབ་ཀྱི་འདུག་སྐུ་ཞབས་དེ་ཚོ་ད་གྲྭ་ཆས་གྱོན་དེར་མ་གཏོགས་སྤྱོད་པ་ཅི་ཡང་མི་འདུག་ངས་ཁ་སང་བཤད་སོང་། འོ་དེ་འདྲས་ལ་ད་ང་ཚོ་སྤེན་པ་ཚེ་རིང་ག་འདྲས་ཡག་པོ་འདུག་ག་ཚོད་ལབ་ན་དྲི་བ་དེ་ཚོ་ལ་ལན་ཏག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 ་རྣམ་འགྱུར་མ་སྟོན་པའི་ཐོག་ནས་དྲི་བ་ལ་ལན་ཏག་ཏག་ཏག་བརྒྱབ་ནས་དཔེ་ངན་པ་འདུག་བ་ལབ་ཀྱི་འདུག་བ། ཆོས་ཅན། ང་ཚོས་ག་རེ་མཐོང་གི་ཡོད་ལབ་ན། ལན་རྒྱག་དགོས་ཡ་དེ་ཅི་མ་རྒྱག་པ་བྱས། མི་དགོས་ཡ་དེ་རྐྱང་རྐྱང་རྒྱབ་ཚར་ཡ་ཚར་བརྒྱ་ལངས་ན་ཡོད་རོགས་གྲུབ་འབྲས་ཡོད་མ་རེད། ད་དོན་དག་རྡོག་རྡོག་ག་རེ་བྱེད་རེད། སྤེན་པ་ཚེ་རིང་གིས་ལབ་བསྡད་རྒྱུ་དེ། ང་ཚོ་ལ་ང་དྲང་པོ་ལབ་སྤེན་པ་ཚེ་རིང་ལ་མ་དགའ་བ་དང་དེ་འདྲ་མེད་ད། ཁོ་འཇོན་གྱི་མི་འདུག་ལབ་དགོས་རེད་ད། ད་ལྟ་ང་ཚོ་དུས་ཚོད་འདི་ལ་འཇོན་པོ་དགོས་འདུག་ཁོ་འཇོན་གྱི་མི་འདུག་འདི་མ་གཏོགས་གཞན་པ་ང་དར་ནག་ཚོགས་པ་ལ་ཡང་འབྲེལ་བ་མེད། སྤེན་པ་ཚེ་རིང་ལ་ཡང་འབྲེལ་བ་མེད། དངོས་གནས་ལ་ང་ཚོ་ཡི་གེ་ལ་འཇོན་མཁན་ཅིག་སླེབས་དགོས་འདུག་ད་དོན་དག་རྡོག་རྡོག་རོ། མི་འཇོན་མཁན་ཅིག་དང་ད་ཞེ་པོ་ཞེ་པོ་ཡོན་ཏན་དང་སློབ་སྦྱོང་དང་དེ་འདྲ་མེད་པ་ར་ཅིག་ཡིན་ན་ཆོལ་ཁ་གསུམ་དེ་གཅིག་གཅིག་ལ་སྒྲིལ་ཐུབ་མཁན་འདྲ་བོ་ཅིག་ལབ་དགོས་ར། ཆོལ་ཁ་གསུམ་འདི་ཨ་ནི་གཅིག་ད་ཆོལ་ཁ་གསུམ་གྱི་དེ་ལ་ཨ་ཙི་ཁོ་ལ་འདི་སྡུག་ཅག་ཡོད་རེད། ཡིན་ནའི་འདི་ངོ་ཕྱོགས་ཡག་པོ་ཡོད་ལ། ད་སྤེན་པ་ཚེ་རིང་ལ་རོ་དཔེར་ན་ར་ད་མདོ་སྟོད་ངོ་ཕྱོགས་ནས་སྤེན་པ་ཚེ་རིང་ལ་ལྟ་བ་ར་ཅིག་ཡིན་ན་སྤེན་པ་ཚེ་རིང་ལ་ང་ཚོ་ངོ་ཕྱོགས་ལ་འདི་ག་ཅིག་ཡོད་རེད་ལབ་ཡ་ཡི་གེ་འདི་ཁོ་ར་མི་འདུག་བ། གཏིང་ཁོ་ར་མི་འདུག་བ། གཞི་རྩ་ཁོ་ར་མི་འདུག་བ། རོ་ཡ། དྲང་པོ་ལབ་གཞི་རྩ་ཁོ་རང་རྩ་བ་ཅིག་དགོས་རོ། འོ་འདི་མི་འདུག་ཨ་ཁོ་ལ། འདི་མེད་དུས་ཙམ་པ་ལ་ད་ག་རེ་མཐོང་གི་ཡོད་རེད། ཨོ་སྤེན་པ་ཚེ་རིང་གིས་ནག་པོ་བྱེད་རྒྱུ་འདྲ་བོ་ཅིག་དང་སྤེན་པ་ཚེ་རིང་གིས་བྱེད་རྒྱུ་ཚང་མ་ད་ལས་ཀ་འཇོན་གྱི་མི་འདུག་ལབ་དགོས་རེད། ད་དོན་དག་རྡོག་རྡོག་འདི་རེད་ད། དཀའ་ངལ་ཆེ་ཤོས་འདི་རེད། མ་འཇོན་པ་ར་ཅིག་ཡིན་ན་གྱོང་ང་ལ་རག་བཞག་ཡ་གཅིག་པོ་མ་རེད་བ། ང་ཚོ་ཚང་མ་ལ་གྱོང་རག་གི་རེད་བ། འདི་ཧ་གོ་དགོས་རེད་བ། དེ་ང་ཚོ་གྱོང་ཚང་མ་རག་གི་ཡོད་དེ་ཧ་མ་གོ་བ་བྱས་ར། ཨ་ནི་གཅིག་པས་ཁོ་རང་སེམས་པ་ལ་ཞེ་པོ་ཨི་མོ་ཤན་ཆགས་རོ། སེམས་པ་ལ་ཞེ་པོ་ཕོག་ཆོ་མེད་རྒྱུ་མི་འདོད་དངོས་གནས་ཁོ་རང་། མི་མང་དཀྱིལ་ལ་འགྲོ་དུས་ཙམ་པ་ལ་སྤེན་པ་ཚེ་རིང་ཤོག་ཁ་ཡིན་ན་ང་སྐད་ཤེས་ཀྱི་ཡོད་རོ། སུ་ཤོག་ཁ་ཡིན་ན་ང་སྐད་ཤེས་ཀྱི་ཡོད་ད། ང་འཆམ་པོ་དཔེ་ཡོད་ད། མི་དེ་ཚོ་མཉམ་དུ་སྐད་ཆ་བཤད་ར། ང་ཚོ་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་དང་ཨ་ནི་ཅིག་ཁྲིམས་ཞིབ་པ་དང་ཟམ་གདོང་རིན་པོ་ཆེ་དང་ཚང་མ་ང་ཚོ་རྩེ་ཁ་ཐུག་ཁོ་རང་རོ། ཕྱི་གསལ་ནང་གསལ་བྱས་ནས་སྐད་ཆ་བཤད་ཀྱི་ཡོད། དཀའ་ངལ་གང་མི་འདུག་ག་ཅི་ལ་ད་བཤད་ས་འདུག་ཆབ་སྲིད་ཕར་སླེབས་ནས་མར་ཕྱི་ལོགས་ལ་དྲ་རྒྱ་ནང་ལ་སླེབས་རོགས་ཆེན་པོ་འདྲ་བོ་ཅིག་བཟོས་རོགས། ཨ་ནི་དྲ་རྒྱ་ནང་ལ་སླེབས་དུས་ཙམ་པ་ལ་ཧ་ལས་མ་སྟབས་ཅིག་མི་འདུག་ཨེ། ད་འདི་ཞེ་པོ་ཅིག་བཟོས་ཏེ་དེ་བཏོན་ཏེ་དེ་འདི་རེད་ཤག་ད་ག་ལ་འོ་རེད། སོ་སོ་རང་གི་ནམ་རྒྱུན་ཡིད་ཆེས་བྱས་ནས་མ་ཤེས་པ་བྱས། ཡིན་ནའི་ད་ང་ད་འདི་མདོ་སྟོད་ཤོག་ཁ་ལ་བསྡད་དགོས་རོ། འདི་བྱས་ནས་མདོ་སྟོད་ཁ་ཅིག་སྐད་ཆ་བཤད་ཀྱི་རེད་ལབ་ཡ་འདྲ་བོ་དང་། ང་སྤེན་པ་ཚེ་རིང་མི་དེ་ཚོ་ལབ་ཡི་ད། བསྟན་འཛིན་ཡེ་ཤེས་ཨོ་མདོ་སྟོད་མི་ཁམས་པ་ལ་ག་ས་རྐུབ་ལྡག་གི་འདུག་ཡིན་ན་ཅིག་ཅིག་ཅིག་ལབ། ཁམས་པ་ཤོག་ཁ་འདྲ་བོ་བྱེད་ཀྱི་འདུག་ཁོ་མི་འདོད། ཁོ་གི་མཚམས་མཚམས་ད་སྐྱེ་དམན་བ་ལ་ཤོར་ཤག་ལབ་ཡ་འདྲ་བོ་ད་ཆོ་མེད་རྒྱུ་དེ་འདྲ་ལབ་བསྡད་ཀྱི་འདུག་ངས་ཀྱི་ག་རེ་མཐོང་གི་ཡོད་རེད། ངས་ཀྱི་ག་རེ་མཐོང་གི་ཡོད་རེད། དེ་འདྲ་ལབ་བསྡད་མཁན་ཅིག་འདུག་ཁོ་རང་ཤོར་ཚར་རྒྱུ་ཡིན་དུས་ཙམ་པ་ལ་ཁོས་ཀྱི་མི་མཁྲིས་པ་ནད་པ་དེ་གི་འཛམ་བུ་གླིང་གསལ་པོ་མཐོང་གི་རེད་ལབ་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་མི་ཁོ་རང་ན་ཚ་ན་ད་ཁོ་རང་གི་ག་འདྲས་ཅིག་འཛམ་བུ་གླིང་འདི་ག་འདྲས་ཅིག་མཐོང་གི་འདུག་འདི་འདྲ་བོ་ཅིག་ངས་མཐོང་གི་ཡོད་རེད་བསམ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ལབ་མཁན་དེ་ཚོ་ཚང་མ་ནོར་གི་ཡོད་རེད། ད་དོན་དག་རྡོག་རྡོག་བཤད་ན་སོ་སོ་གི་མཐོང་སྟངས་རེད་བ། ངས་གཙོ་བོ་ཆེ་ཤོས་དྲང་པོ་ལབ། དུས་ཚོད་གཅིག་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་ང་ཚོ་ད་དངོས་ཡོད་གནས་སྟངས་སྒང་ལ་སྐད་ཆ་བཤད་དགོས་རེད་བ། དངོས་ཡོད་གནས་སྟངས་སྒང་ལ་སྐད་ཆ་བཤད་དུས་ཙམ་པ་ལ་ནོར་གི་འདུག་ན་ནོར་གི་འདུག་ལབ་ནས་དགག་པ་རྒྱག་ཡོད། མང་པོ་རྒྱག་ཡོད། དཔེར་ན་འདྲ་བོ་ཡིན་ན་ཟམ་གདོང་རིན་པོ་ཆེ་གིས་ནོར་དུས་ཙམ་པ་ལ་ཟམ་གདོང་རིན་པོ་ཆེ་གིས་ནོར་ངེད་ཀྱི་མཐོང་སྟངས་ལ་ནོར་རྒྱུ་ལབ་དགོས་རེད་ད། ངའི་མཐོང་སྟངས་ལ་རེད་བ། དངོས་གནས་ནོར་ཡོད་དང་མ་ཡོད་དེ་མི་ད་འདི་སྐད་ཆ་གཅིག་རེད། ངའི་མཐོང་སྟངས་ལ་ནོར་རྒྱུ། ཟམ་གདོང་རིན་པོ་ཆེ་ནོར་དུས་ཙམ་པ་ལ་ངས་ནོར་སོང་། ཉི་མ་ཁྱེད་རང་ཚོ་ལ་དཔེར་ན་འདྲ་བོ་ཅིག་ཡིན་ན། ཟམ་གདོང་རིན་པོ་ཆེ་གིས་ལཱལ་བྷ་དུར་ཤཱ་སྟྲི་དང་ཨ་ནི་འབྲོང་ཆུང་དངོས་གྲུབ་གཉིས་ཅིག་འབྲོང་ཆུང་དངོས་གྲུབ་ལ་ཐུགས་རྗེ་ལེགས་འབུལ་འདྲ་བོ་བྱས། འབྲོང་ཆུང་དངོས་གྲུབ་ཨ་ནི་ཅིག་ལས་ཀ་ལས་མཚམས་བཞག་དུས་ཙམ་པ་ལ་ཨ་ནི་འདི་ལ་ཐུགས་རྗེ་ལེགས་འབུལ་ལ་ཟམ་གདོང་རིན་པོ་ཆེ་གིས་གསུང་བཤད་གནང་རྒྱུ་དེ། ལོ་གཉིས་སྔོན་ལ། ཨ་ནི་ཅིག་ངེད་ཀྱི་དེ་ཆབ་སྲིད་ཟམ་གདོང་རིན་པོ་ཆེ་གི་ཨ་ནི་གྲོང་ཆོག་དངོས་གྲུབ་ཅིག་འོས་བསྡུ་ནང་ལོགས་ལ་ལངས་ཡས་ཀྱི་ཆེད་དུ་ཆ་ཤས་བཞེས་ཡས་ཀྱི་ཆེད་དུ་འདིར་བཤད་རྒྱུ་རེད་ཤག་མི་འདུག་བས། དེ་འདྲས་ཡིན་དུས་ཙམ་པ་ལ་ད་ལྟ་ནས་གྲ་སྒྲིག་བྱེད་ཀྱི་འདུག་ལབ་ནས་ངེད་ཀྱི་འོག་ནས་ལ་བཤད་ཡིན། ལཱལ་བྷ་དུར་ཤཱ་སྟྲི་རེད་ལ་དཔེ་བཞག་ནས་ལཱལ་བྷ་དུར་ཤཱ་སྟྲི་ལབ་དུས་ཙམ་པ་ལ་ད་རྒྱ་གར་གྱི་ད་ག་ལབ་དགོས་རེད། ད་ཆབ་སྲིད་པ། Prime Minister ལབ་དགོས་རེད་བ། Prime Minister གཉིས་པ་ཡིན་ས་ཡོད་ཕལ་ཆེར། འོ་འདི་འདྲ་འདྲ་བོ་རེད་བ། དེ་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ལཱལ་བྷ་དུར་ཤཱ་སྟྲི་ངས་འོ་འདི་དུས་ཙམ་པ་ལ་ངེད་ཀྱིས་དགག་པ་རྒྱག་ཡིན་རོ་ཡ། ང་འདི་ནོར་སྐྱོར་མཐོང་གི་འདུག་འདི་ཅིག་འདི་ག་ལ་ཆབ་སྲིད་ཀྱི་འདི་མཐོང་སོང་ལབ་ནས་ངས་འོ་འདི་འདི་རྒྱག་ཡིན། འདི་དུས་ཙམ་པ་ལ་ད་གྲོང་ཆོག་དངོས་གྲུབ་རྒྱབ་སྐྱོར་མང་པོ་ཅིག་གིས་ང་ལ་པད་ཁོ་རང་ཨིན་ཊར་བིའུ་བྱེད་ཀྱི་མེད་ཟེར། གྲོང་ཆོག་དངོས་གྲུབ་ལ་ཁྱོད་ཀྱིས་ཅིག་བཤད་ཡོད་ས་རེད་ཟེར། དེ་ཡིན་དུས་ཙམ་པ་ལ་མ་བྱེད་ན་མ་བྱེད་ལབ་བསྟན་འཛིན་ཡེ་ཤེས་དྲང་པོ་ལབ། ཨ་ནི་འདི་ནང་བཞིན་གྱི་སྤེན་པ་ཚེ་རིང་འོས་བསྡུ་སྐབས་ལ་ཊོ་རོན་ཊོ་ལ་སྐད་ཆ་དྲིས། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁྱེད་རང་ཚོ་ལ་ས་ཆ་ཡོད་ཤོག་ངེད་ཀྱི་དངོས་གནས་ཁོ་རང་དུས་ཚོད་འདི་ལ་རོ་ཁྱེད་རང་ཚོ་དཔང་པོ་ཡོད། ད་ད་ལྟ་ག་མི་མང་པོ་ཡོད། ད་ལྟ་མི་དེ་ཚོ་ཤེས་ཡོད་མ་རེད་བ། དེ་དུས་ཙམ་པ་ལ་ངེད་ཀྱི་ག་རེ་ལབ་ཡིན། དཀའ་ལས་ཁག་ཤོས་དེ་ང་ལ་བཀྲ་ཤིས་དབང་འདུས་ད་རྗེས་ནས་ཝི་ཌྲོ་བྱེད་རོ། བཀྲ་ཤིས་དབང་འདུས་ཡོང་གི་ཡིན་ལབ། ང་ཚོ་ཚང་མ་སྡིངས་ཆ་གཅིག་སྒང་ལ་སྐད་ཆ་བཤད་ཀྱི་ལབ་རོ། དེ་དུས་ཙམ་པ་ལ་ངེད་ཀྱིས་ད་ཚང་མ་སྐད་མ་བཏང་ན་བཏང་མ་ཐུབ་ན་ཁོ་ཚོ་གི་རྒྱབ་སྐྱོར་དེ་ཚོ་སྐད་བཏང་། སྤེན་པ་ཚེ་རིང་ཡིན་ན་སྤེན་པ་ཚེ་རིང་རྒྱབ་སྐྱོར། རྒྱ་རི་སྒྲོལ་མ་རྒྱབ་སྐྱོར། དེ་ནང་བཞིན་གྱི་ཨ་ནི་གྲོང་ཆོག་དངོས་གྲུབ་རྒྱབ་སྐྱོར། དེ་ནང་བཞིན་གྱི་ཨ་ནི་སྐལ་རྡོར་ལགས་ཀྱི་རྒྱབ་སྐྱོར། དེ་ནང་བཞིན་གྱི་ད་ལྟ་ལུག་རྫི་རག་མ་སོང་། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རག་མ་སོང་། འོ་འདི་དུས་ཙམ་པ་ལ་དེ་འདྲའི་སྐབས་ལ་རོ། དེ་ཚོ་ཚང་མ་ད་ལྟ་འོས་བསྡུ་སྐབས་ལ་ག་ལ་བར་ད་ལྟ་ང་ཚོ་འོས་བསྡུ་སྐབས་ལ་རོ་ཡ། ཨ་ནི་ངེད་ཀྱིས་ཚང་མ་ལ་ཆ་ཤས་སྤྲད་ཡིན་ད། གོ་སྐབས་སྤྲད་ཡིན། འདི་ནང་ནས་གོ་སྐབས་ནང་ནས་དཀའ་ལས་མང་ཤོས་དེ་ཚོ་རོ་སྤེན་པ་ཚེ་རིང་དང་གྲོང་ཆོག་དངོས་གྲུབ་ལ་བརྒྱབ་ཡིན་ངས། གྲོང་ཆོག་དངོས་གྲུབ་ཀྱི་རྒྱབ་སྐྱོར། གྲོང་ཆོག་དངོས་གྲུབ་རྒྱབ་སྐྱོར་ཕལ་ཆེར་སླེབས་ཡོད་ས་ཡོད་འོང་། གྲོང་ཆོག་དངོས་གྲུབ་རྒྱབ་སྐྱོར་སླེབས་ཡོད། འོ་འདི་དུས་ཙམ་པ་ལ་དཀའ་ལས་མང་ཤོས་དེ་རོ། མི་གཞན་པ་ཚོ་ལ་དཔེར་ན་རྒྱ་རི་སྒྲོལ་མ་གི་རྒྱབ་སྐྱོར་ཡིན་ན་རྒྱ་རི་སྒྲོལ་མ། རྒྱ་རི་སྒྲོལ་མ་རྒྱབ་སྐྱོར་རྡ་རམ་ས་ལ་ནས་རེད་ཤག་རོ་ཡ། དེར་ཕེབས་ཤོག་ཚར་གཅིག་མ་གཏོགས་འབྲེལ་བ་བྱེད་དགོས་བྱུང་མ་སོང་། འགྲིག་སོང་། ཚར་གཅིག་ནང་ལ་ཨོ་ཁེ། ངེད་ཀྱི་ས་ཆ་ཡོད། ཁྱེད་རང་ཚོ་སྐད་ཆ་བཤད་ཡིན་པ་ར་ཅིག་ཡིན་ན་ཁྱེད་རང་ཚོ་རྒྱབ་སྐྱོར་གྱི་ངོ་བོ་ག་ལ་ཨ་ནི་ཁྱེད་རང་ཚོ་གི་སུ་ད་སྲིད་སྐྱོང་ལ་བཞེངས་མཁན་རོ། འོ་འདི་ལ་ཁྱེད་རང་ཚོ་རྒྱབ་སྐྱོར་ག་རེ་བྱས་ཡོད་ན་བྱིས་ལབ་ནས་ངེད་ཀྱིས་འོ་འདི་འདི་ལ་སྤེན་པ་ཚེ་རིང་ག་ཅིག་འབྲེལ་བ་དཔེ་མང་པོ་ཕྱིན། སྤེན་པ་ཚེ་རིང་རྒྱབ་སྐྱོར་ཀེམ་པེན་ཊོ་རོན་ཊོ་ལ་ཀེམ་པེན་བྱེད་མཁན་ལ་ངས་ཡོང་རོགས་བྱེད་ལབ་དུས་ཙམ་པ་ལ་དང་པོ་འགྲེལ་བཤད་ཁོ་རང་མང་པོ་ཞིག་བརྒྱབ་ཟེར་བ། ཨ་ནི་འདི་རྗེས་ལ་ཡོང་གི་ཡིན་འདྲ་བོ་བཤད་རོགས། ད་རྗེས་ནས་མཐའ་མ་ཐག་ཆོད་དེ་ལ་རོགས། ད་ང་ཆུ་ཚོད་1་མ་གཏོགས་མི་འདུག་ག་རེ་བྱེད་ཀྱི་ཡིན་པས་ལབ་དུས་ཙམ་པ་ལ་ད་ང་ཚོ་མི་རག་གི་མི་འདུག་ཟེར། དོན་དག་རྡོག་རྡོག་རོ་ཡ། མི་རག་གི་མི་འདུག་ཟེར། ཡིན་ནའི་ངས་མང་ཤོས་སྤེན་པ་ཚེ་རིང་རྒྱབ་སྐྱོར་ལ་ཀོལ་བྱས་ཡིན་ད། དེ་དུས་ཙམ་པ་ལ་ད་ལྟ་དེ་ཚོ་ཡོད་རེད། སྐད་ཆ་དྲིས་ད་ཡང་ཁྱེད་རང་ཚོ་རོ་ཡ། ང་རང་ངོས་ཕྱོགས་ནས་བོད་པ་གཙང་མ་ཅིག་བྱས། ཐོབ་ཐང་ཚང་མ་ལ་སྤྲད། ཐོབ་ཐང་ཚང་མ་ལ་སྤྲད། ཐོབ་ཐང་མ་ལེན་ན་ང་བྱེད་ཡ་ཡོད་མ་རེད་བ། རེད་བ། ངས་ཁ་ཅིག་དེ་གཞུང་གི་པེ་ཤ་སྤྲད་བཞག་རྒྱུ་ནི་གང་མ་རེད་རོ་ཡ། ང་དེ་འདྲའི་གི་ཨུ་ཚུགས་རྒྱག་དུས་ན་ང་ལྐུགས་པ་རོ་ཡ། དེ་ཡིན་དུས་ཙམ་པ་ལ་ངེད་ཀྱི་དེ་དུས་ནས་ཏེས་ཅིག་ཏེས་ཅིག་སྤེན་པ་ཚེ་རིང་གིས་ད་རིང་འདི་ལ་འཆར་གཞི་ག་འདྲས་འདུག་ག་རེ་འདུག་ངས་ཧ་གོ་སོང་ད་དེ་དུས། སྐྱོན་བརྗོད་བྱེད་བཅུག་པ་དེ་ལ། ཨ་ལས་ལ་དྭགས་རྨོ་མོ་གསུམ་ལ་ཆོས་བརྒྱུད་སྤྱི་འཐུས་ལ་སྐྱོན་བརྗོད་བྱེད་བཅུག་པ་དེ་ལ་བསམ་ཚུལ་ག་འདྲ་ཡོད་ས། ངས་མཐོང་མ་སོང་རོ། སྤྱི་བཏང་གི་ཆོས་བརྒྱུད་སྤྱི་འཐུས་ལ། ད། ཆོས་བརྒྱུད་སྤྱི་འཐུས་ཀྱི་ལས་ཀ་བྱེད་ཕྱོགས་དང་ལས་ཀ་བྱེད་སྟངས་ལ་ཅིག་བསམ་ཚུལ་བཤད་པ་ར་ཅིག་ཡིན་ན་དགག་པ་རྒྱག་པ་ར་ཅིག་ཡིན་ན་རོ། དངོས་གནས་ཁོ་རང་ང་ལ་དཀའ་ངལ་ཅི་ཡང་མི་འདུག་གང་ཡིན་ཟེར་ན། འདི་བྱེད་ཆོག་རེད། ཁོ་མི་མང་གི་འཐུས་མི་རེད། མི་མང་གིས་དགག་པ་རྒྱག་ཆོག་རེད། འདི་གཅིག་རེད། ཡིན་ན་ཡང་མི་མང་ག་བ་ལ་ནོར་དགོས་རེད། རོ། ད་འདི་མི་མང་ལབ་ན་དར་ནག་ཚོགས་པ་ཡིན་ན་འདྲ། སྤེན་པ་ཚེ་རིང་རྒྱབ་སྐྱོར་ཡིན་ན་འདྲ། ཆོས་བརྒྱུད་སྤྱི་འཐུས་ལ་རྒྱབ་སྐྱོར་མ་བྱེད་མཁན་དེ་ཚོ། ག་བ་ལ་ནོར་གོ་རེད་ལབ་ར་བ། འོ་འདི་ཧ་གོ་གོ་ར། ད་ང་ཚོ་དགག་པ་རྒྱག་མ་ཆོག་རེད་ལབ་ན་ད་དཔེ་ཨ་ནི་འདི་གཅིག་སྤེན་པ་ཚེ་རིང་གཞུང་ཟིན་བསྡད་རྒྱུ་འདྲ་བོ་ཆགས་ར་བ། ད་དགག་པ་རྒྱག་མ་ཆོག་རེད་ལབ་ན་ར་བ་ཡ། ང་ཁྱོད་རང་ལན་མེད། ཁྱོད་ང་ལ་བརྩི་གི་མི་འདུག་ང་ཁྱོད་ལ་ལན་མེད་ལབ་མཁན་འདྲ་བོ་ཆགས་ར་བ། མི་ཕར་ཕྱོགས་དེ་གི་བརྩི་དང་མ་བརྩི་ལ་ཁྱད་པར་ཡོད་མ་རེད་བ། ཁྱོད་རང་དེ་རྐུབ་བཀྱག་དེ་ག་ལ་སྤྱི་པའི་གི་འཐུས་མི་བྱས་ནས་བསྡད་དུས་ཙམ་པ་ལ་ཁྱོད་རང་ལ་ལན་རྒྱག་དགོས་ཡ་དེ་ཁྱོད་རང་ལས་འགན་ཆགས་དགོས་རེད་བ། མི་ཕར་ཕྱོགས་དེ་གི་བརྩི་དང་མ་བརྩི་དེ་ལས་འགན་གང་ཆགས་དགོས་མ་རེད་བ། རེད་བ། ཁྱོད་རང་ལ་འདོད་པ་མེད་ན་མི་དེ་གི་རྣམ་འགྱུར་སྟོན་ཆོག་རེད་བ། འདོད་པ་མེད་པའི་གི་རྣམ་འགྱུར་སྟོན་ཆོག་རེད་བ། ཡིན་ནའི་འདི་ནང་བཞིན་ཁྱེད་རང་གི་སྤེན་པ་ཚེ་རིང་སྤྱི་བཏང་གི་ང་ཚོ་ནོར་འཁྲུལ་ཆེ་ཤོས་དེ་ག་བ་ལ་ཆགས་དགོས་རེད་ལབ་ན། ཆོས་བརྒྱུད་སྤྱི་འཐུས་ཀྱི་ལས་ཀ་བྱེད་ཕྱོགས་སྒང་ལ་སྐད་ཆ་བཤད་ན་འགྲིག་གི་རེད། ཡིན་ནའི་ཆོས་བརྒྱུད་སྤྱི་འཐུས་ཀྱི་ཨ་ནི་སྤྱོད་པ་དང་ཆོས་བརྒྱུད་སྤྱི་འཐུས་ཀྱི་ཨ་ནི་ལུས་ལ་གྱོན་བསྡད་རྒྱུ་སངས་རྒྱས་ཀྱི་ན་བཟའ་དེ་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་ཀྱི་བྱས་ནས་རོ། དགེ་འདུན་པའི་སྡེ་ཁོ་རང་ལ་སེ་ལེན་ཌར་ལབ་ཡ་འདྲ་བོ་དང་ཨ་ནི་བླ་ཆེན་ཁག་ལ་ཁ་བཏང་ཡ་དང་ཨ་ནི་དགོན་པ་ཁག་གི་མི་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཚོའི་བླ་མ་དེ་ཚོ་གི་བསླབ་བྱ་རྒྱག་དགོས་འདུག་ལབ་ཡ་དང་། བླ་མ་དེ་ཚོ་ལ་ཐོབ་ཐང་ག་རེ་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་མི་མང་གིས་བདམས་བཞག་ནས་མི་གཅིག་ཡར་བསྐོ་གི་ཡོད་པ་ནང་བཞིན་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གི་ཆོས་བརྒྱུད་ཁག་གི་མི་མང་གྲྭ་མང་གིས་ཡར་བསྐོ་གི་ཡོད་རེད་མ་གཏོགས་བླ་མ་དེ་ཚོ་འབྲེལ་བ་མི་འདུག་བ། དེ་བར་ལ་ཐུབ་བསྟན་ཐོགས་མེད་འདྲ་བོ་ཡིན་ན་ད་ས་སྐྱ་སྤྱི་འཐུས་ཡིན་ན་ས་སྐྱ་གོང་མ་རིན་པོ་ཆེ་གཅིག་བཤད་དགོས་རེད་མདོག་མདོག་གཅིག་གསུང་དགོས་རེད་མདོག་མདོག་བཤད་ཡ་འདྲ་བོ་དང་གཅིག་བླ་ཆེན་ཁག་རྐང་པ་འཐེན་ཡ་ཅིག་འདུག་བ། ངས་འཐེན་སྟངས་དེ་ལ་ཡོད་ད། ས་སྐྱ་གོང་མ་རིན་པོ་ཆེ་ལ་ག་རེ་འབྲེལ་བ་ཡོད་རེད། ས་སྐྱ་གི་སྤྱི་འཐུས་གཅིག་གིས་ཨ་ནི་ཅིག་སྐད་ཆ་བཤད་ཀྱི་ཡོད་ན་ས་སྐྱ་སྤྱི་འཐུས་གཅིག་ལ་ཁྱོད་རང་དཀའ་ངལ་ཡོད་ར་ཅེས་ཡིན་ན་ས་སྐྱ་གོང་མ་རིན་པོ་ཆེ་ལ་འབྲེལ་བ་མི་འདུག་བ། ས་སྐྱ་གི་སྤྱི་འཐུས་འདི་ག་འདྲས་གདམ་དགོས་རེད། ས་སྐྱ་གྲྭ་མང་གིས་གདམ་དགོས་རེད་གདམ་དགོས་མ་རེད། ས་སྐྱའི་དགོན་པ་ནང་ལོགས་ཡིན་ན་དམངས་གཙོ་ལག་བསྟར་བྱེད་ནས་འགྲོ་བསྡད་དགོས་རེད། གདན་ས་ཁག་ལ་ཡིན་ན་གྲྭ་མང་འདི་གིས་འོས་ཤོག་བླུགས་ནས་མི་གདམ་དགོས་རེད་མ་གཏོགས། ཅིག་མཁན་པོ་གིས་ཁྱོད་རང་བྱེད་ཁྱོད་རང་བྱེད་ལབ་ཡ་དེ་འདྲས་ཡོད་ཀྱི་མ་རེད་བསམ་གྱི་འདུག་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་ཁོང་ཚོས་སྤྱི་འཐུས་དེ་ཚོས་ཀྱིས་བྱས་ནས་གྲྭ་ཆས་ལ་ཁ་བཏང་ཡ། གྲྭ་ཆས་གྱོན་མཁན་ཚང་མ་ལ་མིང་ཆད་བཟོ་ཡ། དགེ་འདུན་གྱི་སྡེ་ཁོ་རང་ལ་དམའ་འབེབས་བཟོ་ཡ་གི་དེ་འདྲས་ཀྱི་བྱེད་པ་ར་ཅིག་ཡིན་ན་ཨ་ནི་གལ་སྲིད་རྨོ་དེ་ཚོས་ཀྱིས་ག་རེ་བཤད་ཡོད་མེད་ཧ་གོ་མ་སོང་། ད་རྨོ་གསུམ་གྱིས་གལ་སྲིད་དེ་འདྲས་བཤད་ཡོད་པ་ར་ཅིག་དགེ་འདུན་གྱི་སྡེ་དང་ཨ་ནི་སངས་རྒྱས་ཀྱི་ན་བཟའ་འདི་ལ་མཐོང་ཆུང་བྱས་ཡོད་པ་ར་ཅིག་ཡིན་ན་ཨ་ནི་ད་མི་ཚེ་གང་ཚ་ཆོས་བྱས་ནས་ཆོས་ཀྱི་སྙིང་པོ་འདི་ལེན་ཐུབ་ཡོད་མ་རེད། ད་དོན་དག་རྡོག་རྡོག་འདི་རེད། རོ། མི་ཚེ་གང་ཚ་ཆོས་བྱེད་ཆོས་ཀྱི་སྙིང་པོ་དེ་ལེན་ཐུབ་ཡོད་མ་རེད། རོ། སྤྱི་བཏང་གི་ང་ཚོ་ཆོས་པ་ཅིག་ཡིན་ན་ཁྱོད་རང་ཆོས་པ་རབ་ཅིག་ཡིན་ན། རོ། ཁྱེད་རང་གི་མདུན་ལ་ཁྱོད་རང་གི་རྩ་བའི་བླ་མ་ད་དཔེར་ན་འདྲ་བོ་ཡིན་ན་རྩ་བའི་བླ་མ་གིས་ཅིག་བྱེད་ཀྱི་ཡོད་ར་ཅིག་ཡིན་ན་ཁྱོད་རང་བློ་བདེ་པོ་བྱེད་དགོས་རེད། ད་ཁྱོད་རང་བླ་མ་འདི་རྩ་ནས་མར་ཡོན་ཏན་ག་རེ་ལེན་ཡས་འདུག་འོ་འདི་ལྟ་དགོས་རེད་མ་གཏོགས་ཁྱོད་རང་བླ་མ་ལ་ཡར་གསུང་མཁན་དེ་མ་རེད། ཁྱོད་རང་བླ་མ་ལ་ཡར་ཅིག་ག་ལབ་དགོས་རེད། ཁྱོད་རང་བླ་མ་ལ་ཡར་ཅིག་ཡར་སྒྲིག་འཛུགས་བཟོ་མཁན་དེ་ཁྱོད་ཆགས་ཀྱི་ཡོད་མ་རེད། ཁྱོད་རང་ང་འཇོན་གྱི་མེད། ཁྱོད་རང་གིས་སོ་སོ་གི་བླ་མ་བསྟེན་དུས་ཙམ་པ་ལ་ང་འཇོན་གྱི་མེད། ང་ཤེས་ཀྱི་མེད། ང་བོང་གུ་ཡིན། ང་དཔེ་དམྱལ་བ་ནང་ལ་ལྷག་ས་རེད། ད་ང་ཡར་འཐེན་ཡ་གི་ཐབས་ཤེས་ཅིག་ང་ཡར་འགྲོ་ཡ་གི་ཐབས་ཤེས་ཅིག་བྱེད་དགོས་འདུག་བླ་མ་ཁྱེད་རང་གི་རྗེས་སུ་འགྲོ་ཡ་གི་ང་ལ་ལམ་ཁ་ཅིག་དགོས་འདུག་ལབ་ནས་ཁྱེད་རང་གི་མི་ཚེ་གི་ནང་ལོགས་ལ་སོ་སོ་རྒྱུ་ཡོད་ན་འདྲ་མེད་ན་འདྲ་མ་འཇོན་ནས་ད་ཆོས་ཀྱི་ཐོག་ལ་མ་འཇོན་ནས་བླ་མ་ཅིག་བསྟེན་དགོས་རེད། ད་བླ་མ་འདི་བསྟེན་ཚར་བའི་རྗེས་ལ། སོ་སོ་ཁྱོད་རང་གི་བླ་མ་སུ་བསྟེན་གྱི་ཡོད་ན་འདི་གས་སངས་རྒྱས་ན་བཟའ་མཆོད་དགོས་རེད་ད། རོ། ད་སི་ལིན་ཌར་ལབ་ན་སངས་རྒྱས་ཀྱི་ན་བཟའ་མཆོད་མཁན་ཚང་མ་གི་ཨ་ནི་འདི་ལ་སི་ལིན་ཌར་ལབ་དགོས་རོ། ཨ་ནི་འདི་ག་ལ་སི་ལིན་ཌར་ནང་ལོགས་ལ་ག་རེ་ཡོད་རེད། བཙོག་པ་ཡོད་རོ། ད་གྲྭ་པ་དེ་ཚོ་ནང་ལོགས་ལ་བཙོག་པ་ཡོད་རེད་ལབ་དགོས་རོ། དོན་དག་རྡོག་རྡོག་སི་ལིན་ཌར་སི་ལིན་ཌར་ལབ་བསྡད་མཁན་དེ་ཚོ་རོ། ད་འདི་འདྲས་ཅིག་རྨོ་མོ་གསུམ་གྱིས་གལ་སྲིད་དགེ་འདུན་གྱི་སྡེ་འདྲ་བོ་ཅིག་དང་སངས་རྒྱས་ཀྱི་ན་བཟའ་འདི་ལ་གལ་སྲིད་བཤད་མེད་པ་ཤོག་ལབ་ནས་སྨོན་ལམ་རྒྱག་ཡ་རེད། གང་ཡིན་ཟེར་ན་མི་ཚེ་གཅིག་ཆོས་བྱས་ནས་མི་ཚེ་གཅིག་མ་ཎི་བགྲངས་ནས་མ་ཎི་གི་སྙིང་པོ་མགོ་ཚོས་མི་འདུག་མི་ཚེ་གཅིག་ཆོས་བྱས་ནས་ཆོས་ཀྱི་སྙིང་པོ་མགོ་ཚོས་མི་འདུག་བསམ་ནས་ང་ཚོ་འགྱོད་པ་རོ། ད་དེ་དཔེ་ཕངས་པོ་རོ། རོ་ཡ། དེ་འདྲས་ཡིན་དུས་ཙམ་པ་ལ་དེ་ཚོ་གི་རིགས་འདི་ལ་མི་མང་ཡིན་ན། ངེད་ཀྱི་ད་ལྟ་ལ་ཡོད་ད། ཁྱེད་རང་ཚོ་ཆོས་བརྒྱུད་སྤྱི་འཐུས་ཀྱིས་བྱེད་ཀྱི་མི་འདུག་ཡག་པོ་བྱེད་མི་འདུག་ཆོས་བརྒྱུད་སྤྱི་འཐུས་ཀྱི་བཤད་སྟངས་འགྲིག་མེད་པ་ར་བྱས་ཡིན་ན་ཆོས་བརྒྱུད་སྤྱི་འཐུས་ཀྱི་བཤད་སྟངས་འགྲིག་མི་འདུག་ཆོས་བརྒྱུད་སྤྱི་འཐུས་དེ་ཚོ་དེ་གཅིག་འདུག་གཉིས་འདུག་གསུམ་འདུག་ག་རེ་ལབ་ན་འགྲིག་གོ་ར་ད། ཡིན་ནའི་དགེ་འདུན་གྱི་སྡེ་ལ་སྤྱི་བཏང་གི་ཆོས་བརྒྱུད་སྤྱི་འཐུས་ཚོ་གི་བཤད་པ་ར་བྱས་ཡིན་ན། རོ། ངར་བ་ར་བྱས་ཡིན་ན། དགེ་འདུན་པ་ལབ་དུས་ཙམ་པ་ལ་ཚུལ་ཁྲིམས་ཅིག་ག་ལ་བོར་ད། དགེ་འདུན་པ་ལབ་དུས་ཙམ་པ་ང་ཚོ་ག་འདྲས་ཚུལ་ཁྲིམས་གཙང་མ། བཤེས་གཉེན་ཐུབ་པོ། ཞི་བོ། རེད་བ། ཨ་ནི་དཔེ་ཉེ་བོ། ང་ཚོ་ལབ་ཀྱི་རེད་བ། ད་བླ་མ་གཅིག་གིས་ད་ལོ་མཚན་ཉིད་ཚང་དགོས་ལབ་ན། ཨ་ནི་བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་ཆེ་ལུང་གིས་ཕྱུག་ལབ་ནས་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་དོན་ལབ། ད་དེ་འདྲའི་གི་འདི་ཚོ་ཚང་མ་ཚང་དགོས་རེད་བ། བླ་མ་བསྟེན་ན། ཡིན་ནའི་ད་དགེ་འདུན་པ་ལབ་དུས་ཙམ་པ་ལ་ང་ཚོ་བཤེས་གཉེན་དུལ་པོ་ཞི་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ཁྱེད་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་ཚོ་གི་སྤྱི་བཏང་གི་ནམ་རྒྱུན་གྱི་མི་ཚེ་ནང་ལོགས་ལ་ཁོ་རང་ཚོ་གི་ཉམས་ལེན་བྱེད་སྟངས་དང་འདི་ཚོ་སྒང་ལ་དོ་སྣང་བྱེད་ཡིན་པས། གལ་སྲིད་འདི་ཚོའི་སྒང་ལ་དོ་སྣང་བྱེད་ནས་ད་ཁྱོད་ཚོ་སྡུག་ཅག་རེད་ཤག་ལབ་པ་ར་ཅིག་ཡིན་ན། སྐད་ཆ་གཅིག་རེད། ད་ཁོང་ཚོ་ནམ་རྒྱུན་ནས་སྤྱོད་པ་རྩུབ་པོ་ཞེ་པོ་ཅིག་དང་། ནམ་རྒྱུན་ནས་ཁ་སྡུག་ཅག་ཅིག་དང་། ནམ་རྒྱུན་ནས་དེ་འདྲས་ཡིན་པ་ར་ཅིག་ཡིན་ན། ད་དངོས་གནས་ཁོ་རང་ཁོང་ཚོ་གི་གཤིས་ཀ་ནང་ལོགས་ལ་དེ་འདྲས་ཅིག་ཡོད་པ་ར་ཅིག་ཡིན་ན། ད་འདི་སྡུག་ཅག་རེད། ནམ་རྒྱུན་སོ་སོ་གི་སྒེར་གྱི་མི་ཚེ་ལ་ཁོང་ཚོ་དེ་འདྲས་ངར་པོ་འདུག་ཁོང་ཚོ་ཕྱི་ལོགས་ལ་དེ་འདྲས་ཀྱི་ངར་སྐད་རྒྱབ་རྩེད་རྒྱབ་ནས་འགྲོ་ཤག་ལབ་ཡ་ང་ནི་ཚིག་གཅིག་གོ་མ་སོང་། ཁྱེད་རང་ཚོ་གོ་སོང་། ཕྱི་ལོགས་ལ་རྦད་ཁོ་རང་ཅིག་ངར་སྐད་བཏོན་ནས་མི་འདུག་རེད་བ། ཁོ་རང་ཚོ་གི་སྒེར་གྱི་མི་ཚེ་ནང་ལོགས་ལ་ཨ་ནི་མི་གཅིག་མཉམ་དུ་ལ་འཁྲུག་པ་རྒྱག་རེད་ལབ་ཡ་འདྲ་བོ་དང་དེ་འདྲས་ཀྱི་གནས་ཚུལ་འདུག་བས། ང་ནི་གོ་མ་སོང་། དེ་འདྲས་ཡོད་པ་ར་བྱས་ན་སྡུག་ཅག་རེད། རོ་ཡ་འདི་གྲྭ་པའི་གི་ཤེས། ཡིན་ནའི་ཡི་གེ་སྒང་ལ་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལོགས་སླེབས་ནས་སྐད་ཆ་ཅིག་བཤད་དུས་ཙམ་པ་ལ། བསྟན་པ་དང་འགྲོ་བའི་དོན་དུ། རེད་བ། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་གསུང་གི་ཡོད་རེད། ང་ཚོ་རྩ་དོན་རྩོད་ཡ་འདི། རེད་བ། བསྟན་པ་ཆབ་སྲིད་ཀྱི་དོན་དག་ཡིན་ད། ང་ཚོ་ཆབ་སྲིད་ད་ལྟ་རྩོད་བསྡད་ཡ་དེ་བསྟན་པ་ཆབ་སྲིད་ལབ་དུས་ཙམ་པ་ལ་ང་ཚོ་དེ་ལ་ཆོས་དང་ཚང་མ་གི་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་བསྟན་པ་དང་འགྲོ་བའི་དོན་དུ་མི་གཅིག་གིས་བཤད་པ་ར་ཅིག་ཡིན་ན། ཁ་རི་ཁ་ཐུག་བཤད་ནས་འདི་ལ་ངར་པོ་བཤད་པ་ར་ཅིག་ཡིན་ན་ཕལ་ཆེར་བག་མེད་ལ་འགྲོ་གི་ཡོད་རྒྱུ་རེད་མ། སྡིག་པ་ལབ་ན་རེད་བ། སྡིག་པ་ད་ཡོད་མ་རེད་ལབ་ན་འགྲིག་གི་རེད་ད། ཕལ་ཆེར་སོ་སོ་དོན་དག་ལ་ཤེས་ཀྱི་ཡོད་མ་རེད་བ། ང་ཚོ་ནང་པ་ཆོས་ཀྱི་བྱེད་མཁན་ཁ་ནས་ད་ག་དུས་ཡིན་ན་ཁྱེད་རང་ཚོ་ཆོས་མ་ཤེས་མཁན་ཡིན་ན་ཡིན་ར་ག་དུས་ཡིན་ན་སེམས་པ་བཟང་པོ་བྱེད་ན་ཆོས་རེད། ཀུན་སློང་ལ་རག་ལས་ཀྱི་རེད། ཀུན་སློང་ལ་རག་ལས་ཀྱི་རེད། ཚང་མ་ཀུན་སློང་ལ་རག་ལས་ཀྱི་རེད་ལབ་ཀྱི་ཡོད་བ། ཆོས་མ་ཤེས་མཁན་དེ་ཚོ་ཡིན་ན་ཡང་ཀུན་སློང་ལ་རག་ལས་ཀྱི་རེད་ལབ་ཀྱི་འདུག་ཁོ་ཚོས་ཡི་གེ་ལ་སྐད་རྒྱབ་ཡ་དེ་ཁོ་རང་ཚོ་ཟ་རྒྱུ་མི་འདུག་བཏུང་རྒྱུ་མི་འདུག་ལབ་ནས་སྐད་རྒྱག་གི་འདུག་བས། རྒྱག་གི་མི་འདུག་བས། འདི་དྲི་བར། ཁོ་ཚོས་ཀྱི་ཡི་གེ་ལ་སྐད་རྒྱག་ཡ་དེ་རོ། དངོས་གནས་ཁོ་རང་ཅིག་བསྟན་པ་དང་འགྲོ་བའི་དོན་དུ། མི་མང་གི་དོན་དུ་སྐད་རྒྱག་གི་འདུག་བས། རྒྱག་གི་མི་འདུག་བས། འདི་ཞིབ་འཇུག་བྱེད་ཡིན་པས། གལ་སྲིད་འདི་ཞིབ་འཇུག་བྱེད་མེད་པ་ར་ཅིག་ཡིན་ན། ཨ་ནི་ཁྱོད་རང་ཚོ་ནོར་འཁྲུལ་ཆེན་པོ་བྱེད་དགོས་རེད་ད། ཆོས་བརྒྱུད་སྤྱི་འཐུས་ཁག་ལ་ཁ་བཏང་བ། དངོས་གནས་ལ་ཡིན་ད། ཆབ་སྲིད་ཀྱི་ཐོག་ནས་སྐད་ཆ་གཅིག་རེད་བ། ཆབ་སྲིད་ཀྱི་ཐོག་ནས་བཤད་སྐད་ཆ་གཅིག་རེད། དངོས་གནས་ཁོ་རང་ད་ལྟ་ག་ཡི་གེ་ལ་བཤད་བསྡད་ཡ་དེ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་བཤད་དགོས་རེད་བ། ལོས་ངར་རེད་བ། རྒྱལ་པོ་སྲོང་བཙན་སྒམ་པོ། ངས་ཁ་སང་ལབ་པ་ནང་བཞིན་རེད། རྒྱལ་པོ་སྲོང་བཙན་སྒམ་པོ། སྤྱན་རས་གཟིགས་ཀྱི་སྤྲུལ་པ། སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ལབ་ནས་ང་ཚོ་ནམ་རྒྱུན་ནས་ཁ་རྒྱུན་ནང་ལ་བཤད་བསྡད་ཡོད་རེད། རྒྱལ་པོ་སྲོང་བཙན་སྒམ་པོ། རྒྱལ་པོ་སྲོང་བཙན་སྒམ་པོའི་གི་དམག་དེ། རོ། རྒྱལ་པོ་སྲོང་བཙན་སྒམ་པོའི་གི་དམག་དེ། རྒྱབ་ཡ་དེ། རྒྱལ་པོ་སྲོང་བཙན་སྒམ་པོ་དམག་བརྒྱབ་ནས་མི་བསད་པ་དང་། ང་ཚོ་ནང་ལོགས་ལ་ཕར་ཞེ་སྡང་དང་ང་རྒྱལ་ཕྲག་དོག་གིས་མི་བསད་པ་གཉིས་ཁྱད་པར་ཆེན་པོ་ཡོད་རེད་བ། འདི་དབྱེ་བ་དཔྱད་ཤེས་དགོས་རེད་བ། འདི་དབྱེ་བ་དཔྱད་མ་ཤེས་ན་ཁ་ཆེ་དགོས་རེད་ནི། ད་གཡུག་ཞོག་ལབ་ཀྱི་རེད། ག་ཅིན་ལ་ད་ང་ཚོ་བུ་ཆུང་དབང་ཕྱུག་སྐྱོད་པ་རྒྱུ་མཚན་མི་འདུག་བས། ལོ་རྒྱུས་ག་ནས་བཤད་ཡ་ཡོད་རེད་ད། རོ། དངོས་གནས་ཁོ་རང་ལ་ཡིན་ད། ཐག་རིང་པོ་བཏང་མ་རེད་ད། ཉུང་ཉུང་ཅིག་ལ་ལྟ། རོ། ད་རིང་ང་ཚོ་ལོ་རྒྱུས་སྒང་ལ་སྐད་ཆ་འགྲོ་བ་ར་བྱས་ན་བསམ་བློ་བཏང་སྟངས་སྒང་ལ་སྐད་ཆ་འགྲོ་གི་ཡོད་རེད་ད། རོ། དེ་ཡིན་དུས་ཙམ་པ་ལ་ཨ་རི་གིས་ཇ་པན་ལ་ཧི་རོ་ཤི་མ་དང་ན་ག་ས་ཀི། ང་ད་རིང་དེ་ཚོའི་སྒང་ལ་ཅིག་གློག་བརྙན་འདྲ་བོ་ལྟ་བསྡད་ཡིན་པ། དེ་དུས་ཙམ་པ་ལ་ཨ་རི་གིས་ཇ་པན་ལ་ཨ་ནི་འདི་གཡུགས་ནས་ག་ལབ་དགོས་རེད། ད་ག་ལབ་དགོས་རེད། ཨེ་ཊམ་བོམ་ལབ་ཀྱི་རེད་བ། རོ་ཡ། རྡུལ་ཕྲན་མཚོན་ཆ། རྡུལ་ཕྲན་མཚོན་ཆ་བེད་སྤྱོད་བྱས་ནས་རོ། ཨ་ནི་ཇ་པན་གྱིས་ཧི་རོ་ཤི་མ་ལ་མི་80000་བསད། ན་ག་ས་ཀི་ལ་མི་40000། ཨ་འདི་ནང་བཞིན་གྱི་འདི་རྗེས་ལ་འབར་རྫས་འདི་གིས་ད་ག་ལབ་དགོས་རེད། སྐྱོན་བྱས་ནས་མི་200,000་ཤི་རེད། རོ། མི་200000། ཡིན་ནའི་ཨ་རི་ལ་དྲི་བ་བཏང་དུས་ཙམ་པ་ལ་200000དེ་ག་རེ་བྱས་ནས་མི་འདོད། ད་རིང་ཁ་སང་ཡང་དྲི་བ་སླེབས་ཀྱི་ཡོད་རེད། དྲི་བ་སླེབས་དུས་ཙམ་པ་ལ་ཨ་རི་གིས་ལན་ག་རེ་རྒྱག་གི་ཡོད་རེད། ཁྱོད་ཚོ་200000བསད་ནས་དཔེ་རེད་ལབ་དུས་ཙམ་པ་ལ་ཨ་རི་གིས་འདི་ཏག་ཏག་ཅིག་ཡིན་དང་མ་ཡིན་ང་ཚོའི་ངོས་ཕྱོགས་ནས་ང་ཚོའི་ཐག་གཅོད་འདི་བརྒྱ་ཆ་100ནས་100ཏག་ཏག་ཡིན། ང་ཚོ་གཡུག་དགོས་ཡ་འདི་རྒྱུ་མཚན་དེ་འདྲ་ཅིག་ག་ལ་གཡུག་ཡིན་ལབ་ནས་རོ། ག་རེ་ལབ་ཀྱི་ཡོད་རེད་ལབ་ན། རྒྱུ་མཚན་ག་རེ་བཤད་ཀྱི་ཡོད་རེད་ལབ་ན། 200000བསད་རེད། རོ། ཨ་རི་གིས་ད་ལྟ་ག་ས་ས་ཆ་དེ་ལ་ཨའི་ལན་ཅིག་ལ་དམག་བརྒྱབ། ཇ་པན་གྱི་ས་ཆ་ཚུར་འཕྲོག་དུས་ཙམ་པ་ལ་རོ། དམག་རྒྱག་དུས་ཙམ་པ་ལ་ཨ་རི་གི་དམག་མི་14000 19000རེ་ཅིག་ཤི་རེད། ཨ་རི་གི་འདི་དམག་དེ་ཇ་པན་མི་གི་བསམ་བློ་ནང་ལོགས་ལ་དབུགས་མ་འགྲོ་བར་དུ་འཛིང་གི་ཡིན་ལབ་ཡ་དེ་ཁོ་ཚོའི་གི་ད་ལྟ་ད་ཇ་པན་གྱི་རྒྱལ་པོ་འདྲ་བོ་ལབ་དགོས་རེད་བ། ཨིམ་པི་རི་ཡལ་ལབ་ཀྱི་རེད་བ། སིས་ཊམ་ཡིན་དུས་ཙམ་པ་ལ་ཁོ་ཚོའི་གི་འདི་ཇ་པན་མི་གི་ཁོག་པ་ནང་ལ་མ་ཤི་བར་དུ་འཛིང་གི་ཡིན། ང་ཚོ་རྒྱལ་པོ་གི་བཀའ་བརྩི་གི་ཡིན་ཟེར་བ། གལ་སྲིད་འདི་ནས་ཚུར་ཕྱིར་འཐེན་ལོག་ར་ཅིག་ཡིན་ན་ད་དཔེ་སྡུག་ཅག་རེད། མི་འདོད། འདི་ཡིན་དུས་ཙམ་པ་ལ་དཔེ་ཁོ་རང་ཨིམ་པི་རི་ཡལ་རྒྱལ་པོ་གི་འདི་ཁོ་རང་ག་ལ་དམག་རྒྱག་ལ་ཤི་གི་ཡིན་ལབ་དུས་ཙམ་པ་ལ་ཨ་རི་མི་སྒེར་ག་ལ་ཐང་ག་ལ་མི་200000བཏང་ན་ཡང་ཁོ་ཚོ་འཛིང་འཛིང་འཛིང་བྱས་ནས་ལོ་གཉིས་གསུམ་འཛིང་། ལོ་གཉིས་གསུམ་ནང་ལ་མི་མི་ལི་ཡན་1། མི་ས་ཡ་1ཤི་གི་འདུག་ཨ་རི་དམག་མི་རོ། མི་ས་ཡ་1ཤི་གི་འདུག་དེ་འདྲའི་དམག་རྒྱག་པ་ལས་མི་200000ཤི་ན་ཡག་གི་རོ། མི་10000དང་མི་200000ཤི་ག་འདི་ཤི་ལབ་ན་མི་200000བསད་ན་ཡག་གི་རོ། དེ་འདྲ་བྱས་ནས་དམག་དེ་ཐག་གཅོད་རོ། 200000བསད་ནས་དོན་དག་རྡོག་རྡོག་20000བསད་ནས་དམག་དེ་ཐག་གཅོད་རོ། ཇ་པན་དབང་ཆ་ད་ག་ལབ་ར། ཇ་པན་བཏུལ་རོ་ཨ་རི་གི། རྒྱུ་མཚན་འོ་འདི་འདྲ་རེད། ད་དོན་དག་རྡོག་རྡོག་དེ་ཡིན་དུས་ཙམ་པ་ལ་ད་ད་ལྟ་དེ་ལ་ཚང་མ། གྲྭ་པ་དེ་ཚོས་ཆོས་བརྒྱུད་སྤྱི་འཐུས་ཚོ་གིས་ག་རེ་ཤེས་ཀྱི་འདུག་ཆོས་བརྒྱུད་སྤྱི་འཐུས་ཚོ་གིས་མི་འདུག་ཨེ། འོ་འདི་དོ་སྣང་བྱེད་དགོས་དཔེ་གལ་ཆེན་པོ་རེད་འདུག་ད་ང་ཉན་ཁྱེད་རང་ཚོ་སྐད་བཤད་བསྡད་རོགས། ད་ག་དེ་དང་བུ་ཆུང་དབང་ཕྱུག་གིས་ག་རེ་ཟེར། What is about ghost ཨུ་རྒྱན་སྟོབས་རྒྱལ། ཨོ་རྒྱན་སྟོབས་རྒྱལ་གདོན་འདྲེ་རེད་ཟེར། རེད། ཁྱོད་བརྩིས་ན་ཚང་མ་སྤེན་པ་ཚེ་རིང་མ་དགའ་མཁན་ཚང་མ་གདོན་འདྲེ་རེད། རེད་དོ། བུ་ཆུང་དབང་ཕྱུག་སྙིང་རྗེ། ཀླད་པ་དེ་གཙང་མ་བཟོས། ཁ་ནས་མ་ཎི་བགྲང་གི་ཡོད་རྒྱུ་རེད། དང་པོ་མི་ལ་སྡུག་ཅག་ལབ་ཡ་ལ་སོ་སོ་དང་པོ་གཅིག་བརྟག་དཔྱད་བྱེད་ད། ང་སུ་རེད་དོ། འོ་འདི། དང་པོ་དྲི་བ་དང་ཤོས་དེ་འོ་འདི་དྲི་དགོས་རེད་ད། སྤེན་པ་ཚེ་རིང་གི་རོ། རྒྱབ་སྐྱོར་བྱེད་མཁན་དེ་ཚོ་ལ་རོ། ཁུངས་མེད་ལུང་མེད། རོ། མི་གསོན་པོ་ལ་འདྲེ་རེད་ལབ་ཡ་རོ། དང་མི་འདྲེ་ལ་མི་རེད་ལབ་ཡ་རེད། མི་ལ་འདྲེ་རེད་ལབ་ཡ་རེད། ཐུབ་བསྟན་ཐོགས་མེད་མི་ཡིན་གྱི་རེད། དྲི་བ་འདི་ངས་ཁྱེད་རང་ལ་ཕར་བཏང་གི་ཡིན་ད་རོ། འོ་འདི་ཡིན་དུས་ཙམ་པ་ལ། ད་ལྟ་གནས་ཚུལ་གོ་སོང་། ཁྱེད་རང་གིས་ཨུ་རྒྱན་སྟོབས་རྒྱལ་ལབ་ནས་དེ་ལ་མིང་འཁྱེར་བ། ངས་གོ་ཡ་ལ་ད་ལྟ་ཨུ་རྒྱན་སྟོབས་རྒྱལ་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཅིག་ཕུལ་ཡ་རེད་ལབ་རོ། འདི་ཡིན་དུས་ཙམ་པ་ལ་འདི་གཏམ་བཟང་རེད་འདུག་ད་ཁྱོད་རང་ཟུག་རྒྱག་གི་རེད་ད། ཁ་ཅིག་ལབ་ན་ཁྱོད་ཚོས་ཡང་རྒྱལ་བ་རིན་པོ་ཆེའི་མིང་ག་ལ། ངས་ད་ཅི་འཇམ་དབྱངས་ནོར་བུ་གི་གནས་སྟངས་བཤད་པ་ནང་བཞིན། འཇམ་དབྱངས་ནོར་བུ་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་རེད་ལབ་ནས་འཇམ་དབྱངས་ནོར་བུ་ལ་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེའི་མིང་འདི་འཁྱེར་ནས་འཇམ་དབྱངས་ནོར་བུ་ལ་ཨ་ནི་མོ་ཊ་ནང་ལོགས་ལ་པྲོ་ཕེ་སར་འཇམ་དབྱངས་ནོར་བུ་ལྷག་བསམ་ཚེ་རིང་ཨ་ནི་ཁོང་ཚོའི་རིགས་ད་མང་པོ་ཅིག་རྡ་རམ་ས་ལ་ནས་རྡོབ་རྫོགས་ཞུས་ནས་མོ་ཊ་གི་ཌིག་ཀི་ནང་ལ་བྲོས་དགོས་ཡ་བྱེད་རོ། རོ། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ག་ཚོད་ཐུགས་བརྩེ་བ་ཆེན་པོ་གནང་གི་འདུག་འཇམ་དབྱངས་ནོར་བུ་ལ། གོ་སོང་། དེ་གཅིག་རེད། རོ། དེ་འདྲ་མང་པོ་བྱུང་ཡོད་རེད། མིག་གིས་མཐོང་སྟངས་ལ་དཔེར་ན་འདྲ་བོ་ཅིག་ཡིན་ན། རྒྱ་གར་གྱི་ལོ་རྒྱུས་སྒང་ལ་ལྟ་བ་ར་ཅིག་ཡིན་ན། མ་ཧཱ་ཏྨ་གྷན་དྷི་དང་སུ་བྷཱཤ་ཅན་དྲ་བོས་ལབ་དུས་ཙམ་པ་ལ་ལྟ་བ་རྦད་ཁོ་རང་ཁ་ཁ། མ་ཧཱ་ཏྨ་གྷན་དྷི་ཞི་བ་སྒང་ལ་འགྲོ་གི་ཡིན། སུ་བྷཱཤ་ཅན་དྲ་བོས་ལབ་དུས་དྲག་པོ་སྒང་ལ་འགྲོ་གི་ཡིན། ཁོ་གཉིས་ད་མཐུན་གྱི་མེད་པ་དང་ཁོ་གཉིས་དགྲ་ཡིན་པ་འདྲ་བོ་ཅིག་བསམ་བློ་བཏང་དགོས་རེད། རོ། ཁོ་གཉིས་ད་ཕྱིར་མཐུན་གྱི་མེད་པ་དང་མ་ཧཱ་ཏྨ་གྷན་དྷི་གིས་སུ་བྷཱཤ་ཅན་དྲ་བོས་ལ་དགའ་གི་མེད་པ་དང་སུ་བྷཱཤ་ཅན་དྲ་བོས་ཀྱིས་མ་ཧཱ་ཏྨ་གྷན་དྷི་ལ་དགའ་གི་མེད་པ་དང་དེ་འདྲའི་གི་མི་མང་གི་ལྟ་བ་འདི་ཡོད་རེད། ཡིན་ན་ཡང་། རོ། མ་ཧཱ་ཏྨ་གྷན་དྷི་གིས་མི་སྒེར་ལ་སཏྱ་གྷ་རམ་གྱི་ཨ་ནི་གོམ་བགྲོད་དང་ཟས་བཅད་ངོ་རྒོལ་བསྡད་དུས་ཙམ་པ་ལ་སུ་བྷཱཤ་ཅན་དྲ་བོས་ཀྱིས་ཨ་ནི་རྒྱབ་སྐྱོར་ཡོད། མ་ཧཱ་ཏྨ་གྷན་དྷི་ལ་ཕྱི་རྒྱལ་ལུང་པ་ཧྥ་རན་སི་རེ་གཅིག་ལ་བརྟེན་ནས་ང་ཚོས་ཀྱི་མ་ཧཱ་ཏྨ་གྷན་དྷི་ལ་རྒྱབ་སྐྱོར་ཡོད་ལབ་ནས་སེམས་པ་གཏིང་ནས་འདི་ག་གི་མཐོང་ཆེན་པོ་ཅིག་དང་ཨ་ནི་གུས་བརྩི་ཆེན་པོ་ཅིག་སུ་བྷཱཤ་ཅན་དྲ་བོས་ཀྱིས་མ་ཧཱ་ཏྨ་གྷན་དྷི་ལ་རབ་དང་རིམ་པ་མང་པོ་བྱས་ཡོད། འདི་ནང་བཞིན་རོ། འདི་ནང་བཞིན། མ་ཧཱ་ཏྨ་གྷན་དྷི་ཡིན་ན་ཡང་མི་དེ་ཚོ་ལབ་ར། མ་ཧཱ་ཏྨ་གྷན་དྷི་གི་ཚུགས་ཡོད་མ་རེད་ལབ། མ་ཧཱ་ཏྨ་གྷན་དྷི་གི་ཚུགས་དགའ་གོ་མ། ཡང་མ་ཧཱ་ཏྨ་གྷན་དྷི་གི་སུ་བྷཱཤ་ཅན་དྲ་བོས་ལ་བང་གལ་གི་ཨ་ནི་ཊའི་གར་རེད། རོ། བང་གལ་གི་ཊའི་གར་རེད། བང་གལ་གི་ཨ་ནི་མི་འདི་དངོས་གནས་ཁོ་རང་ངན་པ་ཡོད་རེད་ལབ་ནས་མ་ཧཱ་ཏྨ་གྷན་དྷི་གི་བསྟོད་ར་བཏང་བཞག་རྒྱུ། སུ་བྷཱཤ་ཅན་དྲ་བོས་ལ་བསྟོད་ར་བཏང་བཞག་རྒྱུ་མང་པོ་ཡོད་རེད། འདི་ནང་བཞིན་རེད་ད། སུ་བྷཱཤ་ཅན་དྲ་བོས་ཕྱི་ལོགས་ལ་ཧྥ་རན་སི་ལ་བསྡད་ནས་མ་ཧཱ་ཏྨ་གྷན་དྷི་གི་པྲེ་སི་ཌེན་ནས་སྤོས་ཕུད་རོ། ད་དོན་དག་རྡོག་རྡོག་བཤད་ན། མ་ཧཱ་ཏྨ་གྷན་དྷི་གི་མི་གཅིག་བླངས། ཁོ་རང་གི་ཨ་ནི་མི་ཡིན་ལབ་ནས་མི་གཅིག་བླངས། ཨ་ནི་ཀོང་རེས་པར་ཊི་གི་པྲེ་སི་ཌེན་ཡིན་ནས་སུ་བྷཱཤ་ཅན་དྲ་བོས་1500 ག་ཚོད་རེ་གཅིག་བྱས་ནས་ཐོབ་རེད། མ་ཧཱ་ཏྨ་གྷན་དྷི་གི་བླངས་བཞག་རྒྱུ་མི་དེ་ལ་ཁོ་རང་རང་གི་པར་ཊི་ནང་ལོགས་ལ་ཀོང་རེས་པར་ཊི་གི་རྒྱབ་སྐྱོར་མ་བྱས་ནས་རོ། 1300 མ་གཏོགས་རག་ཡོད་མ་རེད། ཡིན་ནས་སུ་བྷཱཤ་ཅན་དྲ་བོས་པྲེ་སི་ཌེན་ཆགས། བྱས་ནས་བ་ལ་ལས་ཀ་བྱེད་མཁན་ཚང་མ་མ་ཧཱ་ཏྨ་གྷན་དྷི་ལ་ཁ་ཤོར། སུ་བྷཱཤ་ཅན་དྲ་བོས་རི་ཛའིན་བྱེད་དགོས་བྱས་རོ། མ་དགོངས་པ་ཞུ་དགོས་བྱས་རོ། དེ་ནས་ཧྥ་རན་སི་འགྲོ་རོ། ཧྥ་རན་སི་འགྲོ་ནས་མི་མང་ད་མ་ཧཱ་ཏྨ་གྷན་དྷི་དང་སུ་བྷཱཤ་ཅན་དྲ་བོས་དགྲ་རེད་ལབ་བསྡད་ཡ་འདྲ་བོ་ཅིག་དང་། ཡིན་ནས་སུ་བྷཱཤ་ཅན་དྲ་བོས་ཀྱིས་ཧྥ་རན་སི་ལ་བསྡད་ནས་མ་ཧཱ་ཏྨ་གྷན་དྷི་ལ་རྒྱབ་སྐྱོར་བྱེད་དགོས་རོ། དེ་ནང་བཞིན་མ་ཧཱ་ཏྨ་གྷན་དྷི་གིས་ད་ང་ཚོ་ཅིག་ག་ལབ་དགོས་རེད་ད། ནོན་ཝའི་ལེན་སྒང་ལ་འགྲོ་གི་ཡིན་ལབ་དགོས་རོ། ང་ཚོ་གི་ད་འཚེ་བ་མེད་པའི་སྒང་ལ་འགྲོ་གི་ཡིན་ལབ་དགོས་རོ། རོ་ཡ། དེ་འདྲ་ཡིན་དུས་སུ་བྷཱཤ་ཅན་དྲ་བོས་འདི་འགྲོ་ཐུབ་ཀྱི་མ་རེད་ལབ་དགོས་རོ། ཡིན་ནའི་སུ་བྷཱཤ་ཅན་དྲ་བོས་ཀྱིས་མ་ཧཱ་ཏྨ་གྷན་དྷི་ལ་བརྩི་མཐོང་བྱེད་ག་ཚོད་ཡོད་པ་དེ་གསལ་པོ་སྟོན་ཡོད་རེད། རྒྱ་གར་གྱི་ལོ་རྒྱུས་ནང་ལ་ལྟ་ཡ་རེད། འདི་ནང་བཞིན་རེད་ད། རྡ་རམ་ས་ལ་ནས་ད་འཇམ་དབྱངས་ནོར་བུ་ཕུད་ནས་འཇམ་དབྱངས་ནོར་བུ་ས་ཨིན་ཌི་ཡ་ན་རོ། ཨ་རི་གི་ས་ཆ་དེ་འདྲ་ཅིག་ལ་བསྡད་ནས་རྒྱལ་བ་རིན་པོ་ཆེ་ལ་མཐོང་ག་ཚོད་ཡོད་དང་མ་ཡོད་དེ་རོ། འདི་འཇམ་དབྱངས་ནོར་བུ་ཧ་གོ་གི་རོ། ང་ཚོས་མཐོང་གི་རོ། རྒྱལ་བ་རིན་པོ་ཆེ་ལ་འཇམ་དབྱངས་ནོར་བུ་ག་ཚོད་བརྩི་གི་འདུག་ག་ཚོད་ཀྱི་གདེང་ཆེན་པོ་ཡོད། རྒྱལ་བ་རིན་པོ་ཆེ་གི་ལས་འགུལ་ག་རེ་བརྩི་བ་ར་ཅིག་ལས་འགུལ་ག་རེ་སྤེལ་བ་ར་ཅིག་ཡིན་ན་དེ་ལ་རྒྱབ་སྐྱོར་ག་ཚོད་ཡོད་དང་མ་ཡོད། དེ་ང་ཚོས་ཧ་གོ་གི་རོ། རོ། རང་བཙན་ལབ་ཡ་དེ། རོ། རང་བཙན་ལབ་ཡ་དེ། རྒྱལ་བ་རིན་པོ་ཆེ་ཡིན་ན་ཡང་འཇམ་དབྱངས་ནོར་བུ་ལ་ག་ཚོད་ཐུགས་མཉེས་པོ་གནང་གི་འདུག་འདི་ངས་ལབ་སོང་ད་ཅི། ཁྱོད་ཚོ་རྒྱལ་བ་རིན་པོ་ཆེ་བེད་སྤྱོད་བྱས་ནས་འཇམ་དབྱངས་ནོར་བུ་ཕུད། རྒྱལ་བ་རིན་པོ་ཆེ་མིང་འཁྱེར་ནས་རྡོབ་རྫོགས་ཞུས་ནས་འཇམ་དབྱངས་ནོར་བུ་ཕུད། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་འཇམ་དབྱངས་ནོར་བུ་མི་འདུག་པས། རང་བཙན་གྱི་ཁ་སང་ང་ཚོ་གཞོན་ནུ་གི་ལོ་50་འཁོར་བའི་དུས་ལ་འཇམ་དབྱངས་ནོར་བུ་སླེབས་མི་འདུག་པས་ལབ་ནས་དྲི་བ་དམིགས་བསལ་གྱི་དྲི་བ་གནང་ཡོད་རེད་བ། དམིགས་བསལ་གྱི་དོ་སྣང་བྱེད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་བེད་སྤྱོད་བྱས་ནས་ག་འདྲའི་བྱེད་ཀྱི་འདུག་ད་ད་ག་རང་རེད། ཨུ་རྒྱན་སྟོབས་རྒྱལ་ལགས་རྒྱལ་བ་རིན་པོ་ཆེ་ཁྱོད་ཚོ་བེད་སྤྱོད་བྱས་ནས་ཡང་བཤད་འདི་སྐོར། བཤད་འདི་སྐོར། འདི་རེད། ཁྱོད་རང་ཚོ་གི་ལག་ཆ་འདི་བེད་སྤྱོད་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལག་པ་ཆེ་ཡ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་ཁྱོད་ཚོ་གི་མཚན་སྨད་དངོས་གནས་ཞུ་གི་འདུག་རོ། འདི་ངེད་ཀྱི་ག་དུས་ཡིན་ན་ལབ་ཀྱི་ཡོད་ད། འདི་ངེད་ཀྱི་དཔེ་འདི་རེད་ད། རོ་ཡ། ད་ལྟ་ངས་ཁྱེད་རང་ཚོ་ལ་བཤད་དེ། ད་འདི་དངོས་གནས་རེད་འདུག་རེད་མི་འདུག་བསྟན་འཛིན་ཉི་མ་ཁྱོད་སུའི་དོན་ཤེས་ཀྱི་ཡོད་དམ་ཟེར། དངུལ་གྱི་དོན་མ་རེད་མ་རེད་ཟེར། ཨ་ལས། ག་རེ་གི་དོན་དག་ལ་ཤེས་ཀྱི་ཡོད། པེ་ཤག་གི་དོན་དག་ལ་ཤེས་ཀྱི་ཡོད་པས་ཟེར་ར། བསྟན་འཛིན་ཉི་མ། འཛམ་བུ་གླིང་ལ་ཚང་མ་ལ་དངུལ་དངུལ་ལབ་ནས་འགྲོ་བསྡད་རོ། ཡིན་ནའི། ཁྱོད་རང་མི་ཚེ་གཅིག་ལ་དངུལ་དེ་གལ་ཆེན་པོ་བརྩིས་ནས་ཡོད་ཀྱི་རེད་རོ། ཡིན་ནའི་ང་ལ་ཁེ་ཐོག་ཁོ་མ་རེད་ད། དོན་དག་རྡོག་རྡོག་རོ། དངུལ་བཟོ་ཡས་སྒང་ལ་སྐད་ཆ་བཤད་པ་ར་ཅིག་ཡིན་ན་བཟོ་ཡས་ཀྱི་ཀླད་པ་ཡིན་ན་འདྲ། བཟོ་ཡས་ཀྱི་ཅིག་གནས་ཚད་སྒང་ལ་རོ། ངས་ཁྱེད་རང་ལ་ཕལ་ཆེར་ལབ་ཆོག་ཡོད་ཀྱི་རེད། ཆོས་སྐྱིད་བསྟན་འཛིན། your ex girlfriend ཧི་ཧི་ས། ཨ་ལས་དགའ་བ་བུ། དགའ་བ་བུ་དགའ་བ། ཆོས་སྐྱིད་བསྟན་འཛིན་ངའི་ཁ་ཅིག་ཨེག་སི་ཡིན། སྙིང་རྗེ། ཁང་པ་སྟོང་པ་ནང་ལ་མ་བསྡད་མ་གཏོགས། ངས་ཁང་པ་སྟོང་པ་ལབ་དུས་ཀླད་པ་དེ་སྟོང་པ་ཞེ་དྲག་མ་བཞག་མ་གཏོགས། ཀླད་པ་སྟོང་པ་བཞག་པ་ར་ཅིག་ཡིན་ན་ཨ་ནི་གང་བྱུང་མང་བྱུང་བསམ་གི་རེད། ད་འགྲིག་སོང་ས། སྲོང་བཙན་སྒམ་པོ་རང་གི་ལོ་རྒྱུས་ཅི་ཡང་ཤེས་ཀྱི་མ་རེད་ས། ཁ་བཙུམ་ས། སྙིང་རྗེ། རེད་རེད། སྲོང་བཙན་སྒམ་པོ་གི་དེབ་བྲིས་མཁན་དེ་ཁྱོད་ཡིན་གྱི་རེད་བ། ཁྱོད་མ་གཏོགས་ང་ཚོའི་གི་དེབ་དེ་ཚོ་ཅིག་མཐོང་ཡོད་ཀྱི་མ་རེད་བ། ང་ཚོའི་ལོ་རྒྱུས་དེ་ཅིག་མཐོང་ཡོད་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་ལ་མི་དེ་འདྲའི་ཧམ་པ་ཚ་བོ་འདུག་ད་ངས་ལན་རྒྱག་གི་རེད་ད། ལན་རྒྱག་གི་རེད་ད་ངས། What about ཆོས་སྐྱིད་སེམས་པ་ས། བཤད་ཚར་ཡིན། ད་ཅི་ནས་ཁྱོད་རང་ལེཊ་རེད་དེ། རྗེས་བི། ཁྱོད་རང་ལེཊ་རེད། ད་ཅི་ནས་འདི་ག་ལ་ལོ་རྒྱུས་ཚང་མ་བཤད་ཡིན། ཆོས་ཀྱི་སེམས་དཔའ་བསྟན་འཛིན་ཡེ་ཤེས་ཨེགས་གརལ་ཕྲེན་ཨ་ལས། འགྲིག་གོ་འགྲིག་གོ། ངའི་ཨེགས་གརལ་ཕྲེན་ཡིན་ན། སྲོང་བཙན་སྒམ་པོའི་སྐོར་གྱི་ལོ་རྒྱུས་རང་གིས་དཔྱད་ཞིང་། ད་དེ་ཡང་བསྐྱར་ཡང་བསྐྱར་བྲིས་ནས་ཀོ་པི་པེ་སི་བྱེད་ཀྱི་འདུག་ངས་སྐལ་བཟང་དཔལ་ལྡན་ཡང་ཁྱོད་ཚོད་ཟིན་མ་དང་། Boy, why your silence about ཆོས་སྐྱིད་ཟེར། ད་སྐད་ཆ་བཤད་ཚར་རྒྱུ་དེ་ཚོ་ཡང་བསྐྱར་ཡང་བསྐྱར་ད་ཅི་ནས་བཤད་ཚར་ཡིན། ཁྱོད་རང་ལེཊ་ཆགས་ཤག་ཨ་ཙི། དེང་སང་ཟེར། བསོད་སྲིད་ཆོས་ཟེར། སྤེན་ཚེ་དར་ནག་གིས་ཟེར། དགེ་སློང་བླ་ཆེན་དག་ལ་ཟེར། སྐུར་བ་འདེབས་པའི་དུས་ངན་ཞིག་ཤར་འདུག་ཟེར། དངོས་གནས་རེད་ད། དེ་རིང་ཁ་སང་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ཚང་མ་ད་གྲྭ་པ་དང་དེ་ཚོ་ཁོ་རང་ཚོ་ཤི་ན་རོ་བླ་མ་མ་རག་པ་ཤོག་ལ་སྨོན་ལམ་རྒྱག་ཡ་དེ་འདྲ་རེད། ཇོ་བོ་རིན་པོ་ཆེ་ཚོ་གྲྭ་པ་ལ་དེ་འདྲའི་སྡུག་ཅག་ལབ་ཀྱི་འདུག་ང་གྲྭ་ལོག་རོ་ང་སེམས་པ་ཞེ་པོ་ཕོག་གི་འདུག་ད། ཤི་དུས་ཙམ་པ་ལ་རྐང་པ་ནས་འཇུས་ནས་རོ་མི་དགེ་བ་ཆུ་རོང་དེ་ལ་གཡུག་བཞག་ཡ་དེ་འདྲ་རེད་འདུག་དངོས་གནས་ཁོ་རང་། ཡང་འདི་དུས་ཙམ་པ་ལ་ནི་ཞེ་པོ་དད་པ་ཡོད་དོན་དུ་ཅིག་མིག་ཆུ་བཏང་གང་བྱུང་མང་བྱུང་བྱས་མི་དེ་ཚོ་ད་གཡུག་ཡ་རེད། I like the way you present and really appreciate your thinking, sir. Keep going, sir. ཆོས་སྐྱིད་སྟོབས་ལྡན། You are right, sir. I really love you, sir. Thank you. ཐུགས་རྗེ་ཆེ། Amber Heard སེམས་ཆོས་སྐྱིད་བསྟན་འཛིན་དང་ཨེམ་བར་ཧར་ཌི་གི་ཌ་ར་མ་དེ་འདྲ་བོ་འདུག་ཟེར། ཨེམ་བར་ཧར་ཌི་དང་ཇོ་ནི་ཌེབ་ག་ཅིག་བདེ་མོ་ཡིན་པས་ཟེར། རྣམ་དཔྱོད་ཅན་ཞིག་རེད་འདུག་ཟེར། ཐུགས་རྗེ་ཆེ། ཆོས་སྐྱིད་ཟེར་བ་བུད་མེད་དེ་ཟེར། གློ་བུར་དུ་ཐོན་ཡོང་བ་དེ་མིས་བེད་སྤྱོད་བྱེད་ཀྱི་ཡོད་བཟོ་འདུག་ལབ་ཤག་ད་འདི་ཧ་གོ་མ་རེད་ཡ། བེད་སྤྱོད་བྱེད་ན་དང་པོ་བེད་སྤྱོད་བྱེད་ས་དེ་ཅིག་ལྟ་བར་བ་ད། ང་ནི་བེད་སྤྱོད་བྱེད་ན་ཡང་གང་མི་འདུག་ད། སྤྱི་བཏང་གི་ཆབ་སྲིད་སྒང་ལ་ད་དེ་འདྲ་ཡོང་བསྡད་ཀྱི་རེད་བ། མི་ཆེན་པོ་དེ་ཚོ་ལ་རྐང་པ་འཐེན་མཁན་མང་པོ་ཡོད་རེད། ཨ་ནི་འདི་ནང་ནས་གཅིག་གཉིས་འཐེན་ན་ཡང་ང་ཚོ་ཧང་སང་སང་ཧོན་ཐོན་ཐོན་ཞེ་དྲག་མ་བྱེད་ན་ཡག་པོ་རེད་རོ། ཨ་ནི་འདི་སྒང་ལ་ཆོས་སྐྱིད་ལ་སྡུག་ཅག་མ་ལབ་པ་བྱས། བུ་མོ་དེ་ལ་གལ་སྲིད་དངོས་གནས་ཀྱི་དཀའ་ངལ་འཕྲད་ཡོད་ན་ང་ཚོ་ཁྱོད་རང་གིས་ལབ་ཐུབ་མ་རེད། ངེད་ཀྱིས་ལབ་ཐུབ་མ་རེད། རོ། སུས་ལབ་ཐུབ་ཀྱི་རེད་ལབ་ན་ཁྲིམས་ཀྱིས་ལབ་ཐུབ་ཀྱི་རེད། ཁྲིམས་སྒང་ལ་ཁོ་རང་ཚོ་ལམ་ཁ་འདི་སྒང་ལ་འགྲོ་བ་ར་ཅིག་ཡིན་ན་སྐད་ཆ་ཁ་ཁ་རེད། རོ། གཞན་པ་ང་ཚོ་ད་ག་མོ་ལ་སྡུག་ཅག་བཟོས་ནས་ཕར་ཕྱོགས་དེ་ཡག་པོ་ཡིན་ལབ་ནས་བཟོས་བསྡད་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། རྗེས་མ་ལོ་རྒྱུས་ཀྱི་སྒང་ལ་ཏག་ཏག་བསྡད་ཐུབ་མ་རེད་བ། དེ་ཡིན་དུས་ད་ལྟ་ཧ་གོ་གི་ཡོད་མ་རེད། མི་གཅིག་གིས་བསྟན་འཛིན་ཡེ་ཤེས་རྐུ་མ་རེད་ལབ་རེད། ང་ད་ལྟ་རྒྱ་མི་སོ་པ་རེད་ལབ་རེད། ཁྲིམས་ཀྱི་ཐོག་ནས་ང་རྒྱ་མི་སོ་པ་ཡིན་པ་གི་པུ་རུབ་བྱེད་ཐུབ་ན། འདི་ཉིན་མོ་འདི་ལ་ཁྱོད་རང་ཚོ་གི་ད་དངོས་གནས་རྒྱ་མི་སོ་པ་རེད་ལབ་ཡས་ཅིག་ཡོད་རེད་བ། འདི་མ་གཏོགས་གཞན་པ་བསྟན་འཛིན་ཡེ་ཤེས་རྒྱ་མི་སོ་པ་རེད་ལབ་ན། སྤེན་པ་ཚེ་རིང་ལ་ཁ་གཏད་བཏང་བསྟན་འཛིན་ཡེ་ཤེས་རྒྱ་མི་སོ་པ་རེད་ལབ་ན། ད་དེ་སྤྱི་བཏང་གི་ནེ་ཅུ་རལ་རི་ཨེག་ཤན་ལབ་ཡོད་རེད་བ། ང་ཚོ་མ་སོང་ན་མི་གི་དང་པོ་ཁྱོད་རང་ལ་སྐྱག་པ་ཟ་ལབ་ན་ཕར་སྐྱག་པ་ཟ་ལབ་ཡ་དེ་ང་ཚོ་ཅིག་རང་བཞིན་གྱི་ཡོང་བསྡད་ཡ་འདྲ་བོ་ཅིག་རེད་བ། ང་ཚོས་ཀྱི་ག་དུས་ཡིན་ན་ཆོས་སྐྱིད་ལབ་ཡ་དེ་གི་ཨེ་འདྲས་བྱས་ནས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལ་དེ་འདྲས་ལབ་ཤག་ལབ་དུས་ཙམ་པ་ལ་ཡིན་ནའི་ང་ཚོས་ཀྱི་བསམ་བློ་བཏང་སྟངས་དེ་ག་རེ་བཏང་དགོས་འདུག་ལམ་སང་ཨོ་ཁེ་ཏེས་དེ་ཡ་གཅིག་ལབ་ནི་ལབ་ཀྱི་འདུག་ག་རེ་ཡིན་ན་ལབ་ཡ་བྱེད་བ། ངའི་བསམ་བློ་འོ་འདི་ཡོད་རེད་ད། གཅིག་ལབ་ནི་ལབ་ཀྱི་འདུག་ག་འདྲས་ཡིན་ན་ལབ་ཡ་བྱེད་བ། འདི་རེད་བ་ད། ནོར་འཁྲུལ་ཡོད་དང་མ་ཡོད་ལབ་ཡ་དེ་ནོར་འཁྲུལ་ཡོང་སྲིད་ཀྱི་རེད། ནོར་འཁྲུལ་མེད་སྲིད་ཀྱི་རེད། ད་ག་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བྱེད་སྲིད་ཀྱི་རེད། ག་རེ་ཡིན་ན་ད་ལྟ་ང་ཚོ་ག་དུས་ཡིན་ན་ཐག་གཅོད་ག་ལ་མ་བབས་པ་བྱས། ཏོག་ཙམ་ཅིག་གློད་ད། གནས་ཚུལ་འདི་ག་འདྲས་ཆགས་ཀྱི་འདུག་ད་འདོད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་རོ། ནིའུ་ཡོག་ཊོ་རོན་ཊོ་ཚང་མ་ཕེབས་ནས། ཚང་མ་ལེགས་གྲུབ་ཆགས་པའི་རྗེས་ལ་ད་འདོད་གནས་ཚུལ་འདི་བསྡད་ཀྱི་ཡོད་ན། ད་དེ་དུས་ཙམ་པ་ལ་ད་ང་ཚོ་གནས་ཚུལ་འདི་མེད་ན་ཨ་ནི་ང་ཚོས་ག་རེ་ཡིན་པ་དེ་ཨ་ནི་ཐག་གཅོད་ཅིག་ག་ལ་བབས་ཐུབ་ཀྱི་རེད་མ་གཏོགས། ད་ལྟ་ཨེ་འདྲས་བཤད་བསྡད་ན་མངའ་རིས་ཀྱི་དཀའ་ལས་བརྒྱབ་བཞག་རྒྱུ་འདི་ལ་ང་ཚོ་མེ་ལ་སྣུམ་བླུགས་བསྡད་མཁན་འདྲ་བོ་ཆགས་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ཁོང་ཚོས་ཀྱི་དཀའ་ལས་མང་པོ་རྒྱག་གི་འདུག་ཊོ་རོན་ཊོ་ཡིན་ན་ཇོ་བོ་རིན་པོ་བུ་མོ་དེ་ཚོ་ཉིན་དང་མཚན་མེད་པར་དཀོན་མཆོག་གསུམ་ལས་ཀ་ལ་ཡི་དེ་འདྲའི་ཧུར་བརྩོན་བྱེད་ཀྱི་ཡོད་ས་མ་རེད། དཀའ་ལས་དེ་འདྲའི་བརྒྱབ་ནས་གཞས་སྦྱང་གི་འདུག་མངའ་ ཨ་ནི་མངའ་རིས་བུ་བུ་མོ་ཚང་མ་གི་དཀའ་ལས་དེ་འདྲ་བརྒྱབ་ནས་རེད་བ། གཞས་སྦྱང་དེ་འདྲ་བྱེད་ཀྱི། འདི་ནང་བཞིན་ནིའུ་ཡོག་དེ་ཚོ་གི་ལོ་མང་པོ་དཀའ་ལས་བརྒྱབ་ནས་དེ་འདྲ་གི་འཆར་གཞི་བཏོན་བཞག་རྒྱུ་གི། ཨ་ནི་དེ་འདྲའི་འཆར་གཞི་ཅིག་ག་ལ་ང་ཚོའི་སྣུམ་བླུགས་དེ་ངས་འདྲ་བོ་བྱས་ནས་ཆོས་སྐྱིད་སེམས་པ་རྫུན་མ་རེད། ཆོས་སྐྱིད་སེམས་པ་དངོས་གནས་རེད། ཆོས་སྐྱིད་སེམས་པ་སྙིང་རྗེ་མང་པོ་ཅིག་ལབ་བསྡད་ན་ཨ་ནི་ཆོ་མི་འདུག་བ། དེ་ཡིན་དུས་ཙམ་པ་ལ་དངོས་གནས་དཀའ་ངལ་འདི་གཅིག་རེད། ཨ་ནི་མི་གི་མི་ཚེ་ནང་ལོགས་ལ་ཇུས་གཏོགས་ཤུགས་བྱེད་མཁན་བྲོ་བ་ར་ཅིག་ཡིན་ན་རེད་ད། ཇུས་གཏོགས་བྱེད་ན་ཆབ་སྲིད་ག་ལ་བྱེད་ད། སྤེན་པ་ཚེ་རིང་ག་རེ་བྱེད་ཀྱི་འདུག་སྤེན་པ་ཚེ་རིང་འཇོན་གྱི་འདུག་འཇོན་གྱི་མི་འདུག་འདི་བྱེད་རོགས། ཨ་ནི་ད་ལྟ་བློ་བཟང་སེང་གེ་དངོས་གནས་ཁོ་རང་བོད་གཞུང་གི་སྤེན་པ་ཚེ་རིང་གཞུང་འདི་གི་བདག་པོ་རྒྱབ་ཐུབ་འདུག་ཐུབ་མི་འདུག་ང་ཚོ་གི་གྱོང་ག་རེ་རག་གི་འདུག་བློ་བཟང་སེང་གེ་མེད་པ་ར་ཅིག་ཡིན་ན་ད་ལྟ་གྱོང་ག་རེ་རག་འདུག་སྐལ་རྡོར་མེད་པ་ར་ཅིག་ཡིན་ན་ང་ཚོ་ལ་གྱོང་ག་རེ་རག་འདུག་འདི་ནང་བཞིན་གྱི་ང་ཚོ་གི་འདི་ནང་ལོགས་ནས་ད་མི་ཆེ་རིགས་ཆེ་ཚད་འདི་ཚོ་གི་མེད་དུས་ཙམ་པ་ལ་ང་ཚོ་ལ་གྱོང་ག་རེ་རག་འདུག་སློབ་སྦྱོང་གི་ཆ་ནས་ག་རེ་གྱོང་རག་གི་འདུག་ཤེས་ཡོན་གྱི་ཆ་ནས་ག་རེ་གྱོང་རག་གི་འདུག་སྤེན་པ་ཚེ་རིང་ལ་ག་རེ་བསླབ་བྱ་རྒྱག་དགོས་ས་རེད། སྤེན་པ་ཚེ་རིང་ལ་ག་རེ་འགྲིག་འདུག་ལབ་དགོས་ས་རེད། འདི་ཚོ་ང་ཚོ་གི་འབད་བརྩོན་བྱེད་དགོས་རེད། མི་གཅིག་གཉིས་ཁ་ཅིག་གིས་རྙོག་དྲ་རྐྱང་རྐྱང་བཤད། མི་ཁ་ཅིག་སྐད་ཆ་དེ་ཚོ་ལ་ཅིག་དངོས་གནས་ཁོ་རང་ཇུས་གཏོགས་ཤུགས་བྱས་ནས་འགྲོ་བསྡད་ན་ཆོ་ཡོད་མ་རེད། ཁྱེད་སྐད་ཆ་ལ་རྒྱུ་མཚན་འདུག་ས། རོ། འདི་ཡིན་དུས་ཙམ་པ་ལ་སྙིང་རྗེ། ཕར་ཕྱོགས་དེ་ལ་གལ་སྲིད་དངོས་གནས་ཀྱི་སྡུག་པོ་ཅིག་ཆགས་ཡོད་པ་ར་ཅིག་ཡིན་ན། ཨ་ནི་ང་ཚོས་ཀྱི་སྡུག་ཅག་ལབ་ནས་མོ་རྫུན་མ་རེད་ལབ་དེ་ནི་མོ་ལ་དངོས་གནས་ཁོ་རང་བདེན་པ་ཡོད་པ་ར་ཅིག་ཡིན་ན། ཨ་ནི་ཡང་ང་ཚོ་དཀའ་ལས་ཁག་པོ་ཆགས་འགྲོ་གི་རེད་བ། རེད་བ་ཡ། ད་ད་ལྟ་དེ་ལ་བསམ་བློ་ཡག་པོ་བཏང་ཨ། ཐུབ་བསྟན་ཐོགས་མེད་དང་། ལྷག་བསམ་ལབ་ཡ་དང་འདི་ཚོ་ཚང་མ་རེད་བ། སྤྱི་བཏང་གི་ང་དྲང་པོ་ལབ་གོ། དཀོན་མཆོག་གསུམ་ལ་ཡིན་ད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཅིག་ཁོང་ཚོ་ལ་རྒྱབ་སྐྱོར་བྱས་ཏེ་ངེད་ཀྱི་ཨོ་ང་ལ་དགའ་མཁན་འདི་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་འདི་བྱས་ནས་ངས་ཤེས་དགོས་རེད། དེ་འདྲས་མ་བསམ་མ་གཏོགས། རྩ་བ་ཉིད་ནས་ཤེས་ཀྱི་མེད། ད་ང་རང་གི་འདོད་པ་མེད་པ་ར་བྱས་ནས་ངེད་ཀྱིས་ག་རེ་ཤེས་དགོས་རེད། ད་རིང་འདི་ལ་གཞུང་གི་ལས་བྱེད་ཅིག་རེད། སྒྲོལ་མ་ཚེ་རིང་ལ་ཨ་ནི་ཐུགས་རྗེ་ལེགས་འབུལ་གྱི་ག་ལ་ཌི་ནར་བཏང་ཐུབ་ན། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་དང་ཁོ་གཉིས་ལ་ད་ཡིན་ད་ཡིན་ལབ་ཡ་བྱེད་རོགས། ཨ་ནི་སུ་སུ་ལྷག་འདུག་ལབ་ཡ་བྱེད་བ། ཉི་མ་ག་ལ་ད་ལྟ་ང་ཚོ་ག་ས་བློ་བཟང་སེང་གེ་ག་ལ་ད་ང་ཚོ་དཀའ་ལས་ང་འདི་འདྲ་རེད་ད། ངས་མི་ལ་དོ་སྣང་ཞེ་དྲག་བྱེད་དགོས་མ་རེད་ད། མི་དེ་གི་ལས་ཀ་ལ་དོ་སྣང་བྱེད་དགོས་ར། ང་མིང་བརྗེད་འགྲོ་འདུག་དཀོན་མཆོག་གསུམ། བཀའ་བློན་ག་ས་ང་ཚོ་ད་ལྟ་དཔལ་འབྱོར་བཀའ་བློན་ཀརྨ་ཡེ་ཤེས་རོ། ཀརྨ་ཡེ་ཤེས་ནིའུ་ཡོག་ལ་སླེབས་རེད་རོ། བཀའ་བློན་ནིའུ་ཡོག་ལ་ཕེབས་རེད་ད། སུད་སི་དེ་འདྲ་ཞུས་ཡོད་མ་རེད་ད། རོ། སྒྲོལ་མ་ཚེ་རིང་ནིའུ་ཡོག་ལ། བཀའ་བློན་མ་རེད་ད། སྒྲོལ་མ་ཚེ་རིང་ཚོགས་གཞོན་ནིའུ་ཡོག་ལ་སླེབས་དུས་ཙམ་པ་ལ་ར་སུད་སི་དེ་འདྲ་ཞུས་དགོས་རེད་ད། རོ། ད་འདི་འདྲ་ཞུ་དུས་ཙམ་པ་ལ་མི་མི་བར་ལ་དབྱེ་བ་གཅིག་དགོས་ར། གཅིག་མངའ་རིས་རེད་ལབ་ནས་དེ་འདྲ་མ་ཞུ་ཡ་འདྲ་བོ་ཅིག་དང་། གཅིག་གི་དབུས་གཙང་རེད་ལབ་ནས་ཨ་ནི་ཁོ་ལ་དེ་འདྲ་ཞུ་རྒྱུ་འདྲ་བོ་ཅིག་ཆགས་རོ། ངས་འདི་ལབ་དགོས་མ་རེད་ད། ཡིན་ནས་དེ་འདྲ་འདྲ་བོ་ཅིག་ཆགས་རོ། འདི་ཡིན་དུས་ཙམ་པ་ལ་མངའ་རིས་ཡིན་ནས་དྲང་པོ་ལབ། སེམས་པ་ལ། ངའི་མི་དེ་ཚོ་གིས་ག་རེ་བྱེད་ཡིན་ན་ལབ་ཡ་ཅིག་ཡོད་རོ། ང་ཏོག་ཙམ་ཅིག་ཤུགས་རྒྱག་དགོས་འདུག་ང་ཚོ་དེ་ག་དུས་བར་དུ་མཉམ་ཁ་སང་མངའ་རིས་ཚོགས་གཙོ་གིས་བཤད་ཀྱི་འདུག་ང་དཀའ་ལས་རྒྱག་ང་ཚོ་ཅིག་ད་ལྟ་བར་དུ་མགོ་རྩེ་ལ་རྒྱལ་བ་རིན་པོ་ཆེ་འཁྱེར་རོ། སྙིང་གཏིང་ལ་བོད་གཞུང་དེ་འཁྱེར་ནས་ཤར་བསྐྱོད་བྱས་ནས་འགྲོ་དེ་ངའི་མི་མང་ཅིག་ཡིན། མངའ་རིས་མི་མང་ལབ་དུས་ཙམ་པ། མངའ་རིས་མི་མང་འགྲེལ་བཤད་རྒྱབ་ལབ་དུས་ཙམ་པ། མགོ་རྩེ་ལ་རྒྱལ་བ་རིན་པོ་ཆེ་འཁྱེར། སེམས་པ་ནང་ལ་བོད་གཞུང་འཁྱེར་ནས། དེ་འདྲས་ཅིག་ག་ལ་བསམ་བློ་བཏང་འགྲོ་དེ་ངས་ཤར་བསྐྱོད་བྱེད་དེ་ངས་ཅིག་ཡིན། ཆབ་སྲིད་དང་དེ་འདྲས་ག་ལ་ཚ་ར་ཚོ་ར་ག་ལ་ཞེ་དྲག་ཞེ་དྲག་མེད། ད་ཆབ་སྲིད་བཙན་ཡོང་དུས་ཙམ་པ་ལ་ང་ཚོ་རྡོག་ཏུ་མ་སྒྲིལ་བ་ར་ཅིག་ཡིན་ན་ཏོག་ཙམ་ཡོད་སྐྱོ་དེ་ཨ་ཕ་གི་ཡིན་ན་མེད་ན་བསམ་ནས་རོ་ཤོར་འགྲོ་ཡ་གི་ཉེན་ཁ་ཆེན་པོ་འདུག་རོ། དུས་ཚོད་སྡུག་ཅག་སླེབས་ཚར་རོ། སོ་སོ་དེ་སོ་སོ་བདག་པོ་རྒྱབ་མ་ཐུབ་ན། ག་ཚོད་གཅིག་མི་གཅིག་བརྡུང་རེད། ག་ཚོད་དེར་མངའ་རིས་མི་མང་དྲང་པོ་ལབ། རོ། ཀརྨ་ཆེན་པོས། དངོས་གནས། བྱས་རྗེས་ཡོད་ངེས། རྩ་མེད་བཏང་། ག་ཚོད་དེར། རོ། ཟླ་སྒྲོན་ཤར་གླིང་། རྩ་མེད་བཏང་། ག་ཚོད་དེར། པད་མ་འབྱུང་གནས་རྩ་མེད་བཏང་། ག་ཚོད་དེར། འདི་ནང་བཞིན་ད་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ད་དེ་འདྲའི་ལབ་རྒྱུ་ལེན་རྒྱུ་དེ་ཞེ་པོ་ཞེ་པོ་ཡོད་མ་རེད། ཡིན་ནའི་ཡང་ཅིག་སྤྱི་འཐུས་ནང་ལོགས་ལ་བཞག་དུས་ཙམ་པ་ལ་མཐོང་མ་ཤ་ཡ་ཅིག་བྱེད་ཀྱི་ཡོད། ཅིག་མཐོང་ཆུང་འདྲ་བོ་ཅིག་དང་ཅིག་ཤེས་ཀྱི་མ་རེད་མདོག་མདོག་བྱེད་ཡ་ད་དེ་ད་བྱེད་མཁན་མང་པོ་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་ད་འདི་འདྲའི་རྐྱང་རྐྱང་བྱེད་ཡོང་དུས་ཙམ་པ་ལ། ད་འདི་འགྲིག་གི་མི་འདུག་འདི་དྲི་བ་བཏང་དགོས་རེད་བ། ཧེ་པར་དིབ་ཡ་དབ། ཁོ་ད་ད་ག་སླེབས་སྐྱོར་ད་ག་ཅིན་ལ་ད་ངའི་ཡུ་ཊུབ་ལ་ཡི་དུ་ཁ་ས་ཕེ་སི་བུག་ནང་ལ་མི་མང་པོ་ལྟ་གོ་རོ། ག་རེ་ར་ཅིག་ཡིན་ན་བསམ་རོ། རྒྱ་གར་འདྲ་བོ་ཅིག་སླེབས་ཤག་པར་དིབ་ཡ་དབ། Hi, how are you? ང་ཚོ་ཚང་མ་ཨེ་འདྲ་འདུག་ཨ། ཕེ་སི་བུག་ག་ལ་ལའིབ་སུ་སུ་འགྲོ་གི་འདུག་འོ་འདི་འདྲ་མི་མང་ང་ཡོད་ན་ཁོ་ཚོ་ད་ག་འཛུལ་ཡོང་གི་འདུག་ཨ། འོ་འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ཁོས་དེ་ལ་ག་རེ་ར་ཤེས་ཀྱི་ཡོད་ན་བསམ་གྱི་ཡོད་ཀྱི་རོ། ཨ་ནི་སྤྱི་བཏང་གི་འདིར་ད། འོ་ནི་རེ་ཡིན་དུས་ཙམ་པ་ལ་རོ། ད་མི་རེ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 ་མེད་པ་བཟོས་དུས་ཙམ་པ་ལ་རོ། ཨ་ཙི། གཅིག་ཡིན་ན་ཁེ་ཐུབ་ས་རེད། གཉིས་ཡིན་ན་ཁེ་ཐུབ་ས་རེད། གསུམ་ཡིན་ན་དྲང་པོ་ལ་ང་ཡིན་ན་དེ་འདྲའི་ཚོར་བ་སླེབས་སོང་། ད་ཡིན་ནའི་ངས་འདི་ཚོར་བ་དེ་ཁོང་ཚོ་ལ་སླེབས་ཡོད་རེད་ལབ་ཀྱི་མེད། ད་ཡིན་ནའི་སླེབས་མི་གཅིག་ཡིན་པའི་ཆ་ནས་ཚོར་བ་གཅིག་ལ་ད་སླེབས་ཡོད་རྒྱུ་རེད། དེ་འདྲའི་ང་རའི་མི་མང་ལ། དངོས་གནས་ཁོ་རང་ང་ཚོ་གཅིག་ལ་མ་འགྲིག་པ་ར་ཅིག་ཡིན་ན་ག་དུས་ཡིན་ན་གཅིག་ཏེས་ཅིག་འདི་འདུག་ད་མི་རྒྱ་གར་འདྲ་བོ་མང་པོ་ཞིག་སླེབས་ཡོང་གི་འདུག་སན་དིབ་ཀུ་མར། ཧེ་ལོ། बजरंग बली की जय हो। འོ་འདི་འདྲ་རེད། བཀའ་བརྒྱུད་དོན་གྲུབ་ལགས་ས་གསོལ་ཚིགས་བཏང་ཡ་རེད་བས་ས་ག་ཆགས་མ་ས། ད་སྤྱི་བཏང་གི་ཨ་ནི་ཆབ་སྲིད་ཀྱི་ང་ཚོ་ད་མངའ་རིས་ལ་བྱས་རྗེས་ཆེན་པོ་ཞུ་བར་ད་འདི་ལབ་དུས་ཙམ་པ་ལ་ད་མངའ་རིས་ནས་དངོས་གནས་ཁོ་རང་མ་འོངས་པ་གི་ད་སྲིད་སྐྱོང་ཅིག་བཞེངས་པ་ར་ཅིག་ཡིན་ན་ཕལ་ཆེར་ང་ཚོ་ཆོལ་ཁ་གསུམ་གྱི་ད་རིང་མངའ་རིས་ལ་ད་ཅིག་མངའ་རིས་ཀྱི་ནང་ནས་དངོས་གནས་ཁོ་རང་ཅིག་བདམས་གི་རེད་བསམ་བསམ་འདྲ་བོ་གི་ཚོར་བ་སླེབས་ཀྱི་འདུག་ད་རིང་གི་མངའ་རིས་ཀྱི་མི་མང་འདི་ཅིག་མཉམ་རུབ་བྱེད་སྟངས་དང་མངའ་རིས་ཚོ་གི་དངོས་གནས་ཁོ་རང་ཅིག་མདུན་ལ་ཐོན་ནས་ད་ད་རིང་ང་ཚོའི་མི་འདི་བདག་པོ་རྒྱག་དགོས་འདུག་ལབ་ནས་ལབ་ཡོང་དུས་ཙམ་པ་ལ་མ་འོངས་པ་ལ་སྲིད་སྐྱོང་ཅིག་ལངས་པ་ར་ཅིག་ཡིན་ན་ལབ་རྒྱུ་ལེན་རྒྱུ་མེད་སྐྱོ་གི་སྲིད་སྐྱོང་ཅིག་སུ་ལ་ར་མངའ་རིས་ནས་ཐོན་ཡས་ཀྱི་ཉེན་ཁ་ཆེན་པོ་ཉེན་ཁ་ལབ་དགོས་ར་ད་གཏམ་བཟང་ཆེན་པོ་ཅིག་སླེབས་ས་རེད། དེ་ཡིན་དུས་ཙམ་པ་ལ་ད་མདོ་སྟོད་ཀྱི་བློ་བཟང་སེང་གེ། མདོ་སྨད་ཀྱི་སྤེན་པ་ཚེ་རིང་། རེད་བ། མདོ་སྨད་ཀྱི་སྤེན་པ་ཚེ་རིང་། ད་དབུས་གཙང་ངོས་ཕྱོགས་ནས་ད་མངའ་རིས་ནས་ཅིག་སླེབས་ན་ཨ་ནི་ང་ཚོ་ཆོལ་ཁ་གསུམ་རུ་ཊིན་ཕྱིར་སྐོར་ར་རྒྱག་ནས་འགྲོ་ཡ་འདུག་བ། རེད་བ་ཡ། ཨ་ནི་ད་དབུས་གཙང་ནས་ཅིག་སླེབས་ན་ཨ་ནི་ང་ཚོ་ད་ལྗིད་ཁོག་བཀྱག་ཡ་རེད། དེ་ནས་ད་ཆོལ་ཁ་ག་རེ་གི་དངོས་གནས་ཁོ་རང་སྙིང་ལ་རུས་པ་ཡོད་དང་མ་ཡོད། སྤྱི་བཏང་གི་ངེད་ཀྱི་ད་ལྟ་དབུས་གཙང་ལ་ཕྱོགས་གཅིག་ནས་དབུས་གཙང་ཁོངས་གཏོགས་ལ་ལབ་ཡ་ལ་རོ་ཡ། དབུས་གཙང་མི་གི་འདི་ངས་དབུས་གཙང་ཏེས་ཅིག་ཡར་རྒྱས་འགྲོ་ཡ་དང་དཀོན་མཆོག་གསུམ་ཅིག་ནག་པོ་བཟོ་ཡ་དང་མིང་ཆད་བཟོ་ཡ་དང་དེ་འདྲ་རྩ་བ་ཉིད་བསམ་གི་མེད་རོ་ཡ། དབུས་གཙང་ལ་ཏེས་ཅིག་ཡར་རྒྱས་འགྲོ་རོགས་བྱེད་ན་གང་ཡིན་ཟེར་ན་དབུས་གཙང་མི་ལ་དཔལ་འབྱོར་འདུག་རོ། སྟོད་པ་མི་ཡིན་ན་འདྲ་ག་རེ་ཡིན་ན་འདྲ་ང་ཚོ་བཙན་བྱོལ་ནང་ནས་དཔལ་འབྱོར་ཡག་ག་གྲས་དབུས་གཙང་མི་རེད་ཤག་རོ། དངོས་གནས་སློབ་སྦྱོང་གི་གོ་སྐབས་ཚད་མཐོ་ཤོས་དེ་ཁོང་ཚོ་ལ་རག་ཡོད་རེད། གང་ཅི་ལ་ད་ཁོང་ཚོ་རྒྱ་གར་ལ་སླེབས་ནས་སློབ་སྦྱོང་སྒང་ལ་གོ་སྐབས་ཡག་ཤོས་རག་ཡོད་རེད། མི་མང་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འདི་ཡིན་དུས་སློབ་སྦྱོང་སྒང་ལ་ཁོང་ཚོའི་ནང་ནས་ཡིན་ནས། འདི་ནང་ནས་སློབ་སྦྱོང་ཡོད་མཁན་མང་པོ་ཞིག་འདུག་དཔལ་འབྱོར་ཡག་པོ་འདུག་ཡིན་ནའི་དངོས་གནས་ཁོ་རང་ག་བ་ལ་ལྷག་གི་འདུག་སེམས་པ་ནང་ལ་ད་ག་བ་ལ་ལྷག་གི་འདུག་བསམ་ར། ཆོལ་ཁ་གཞན་པ་ཅིག་ལ་དཔེ་མཚོན་ལེན་ནས་བཤད་པ་ར་བྱས་ན། དཔེར་ན་མདོ་སྟོད་འདྲ་བོ་ཅིག་ལ་དཔེ་མཚོན་ལེན་ནས་བཤད་པ་ར་བྱས་ན། དབུས་གཙང་མི་ལ་སྙིང་རུས་དེ་རོ། སེམས་པ་གཏིང་གི་ཨ་ནི་སོ་སོ་ལུང་པ་མར་བོད་ལ་རོགས་པ་བྱེད་དགོས་འདུག་བསམ་བསམ་འདྲ་བོ་ཅིག་དང་། སོ་སོ་ལུང་པ་དེ་ལ་ཨ་ནི་ཅིག་ཤེས་ཡོན་གྱི་ཆ་ནས་རོགས་རམ་བྱེད་དགོས་འདུག་དེ་ནང་བཞིན་གྱི་ཅིག་དགོན་པ་གི་ཆ་ནས་མི་འདོད་རོགས་པ་བྱེད་དགོས་འདུག་བསམ་བསམ་འདྲ་བོ་ཅིག་དང་། དེ་ནས་མར་ད་བཙན་བྱོལ་ནང་ལ་སློབ་སྦྱོང་ནང་ནས་མི་འབོར་མང་ཤོས་སློབ་སྦྱོང་རག་ཀྱོག་ལབ་དགོས་རེད་བ། ད་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སློབ་གྲྭ་ནང་ནས་སློབ་སྦྱོང་ཡག་ཤོས་རག་ཀྱོག་སློབ་སྦྱོང་མང་ཤོས་རག་ཀྱོག་ཨ་ནི་མི་མང་ཤོས་ཡོད་ཀྱོག་དེ་དབུས་གཙང་ངོས་ཕྱོགས་ལ་ཡོད་རེད། ཡིན་ནའི་མར་བོད་ལ་རོགས་པ་བྱེད་མཁན་དབུས་གཙང་ནང་ནས་དཔེ་དཀོན་པོ་རེད་ཤག་ཕྱོགས་གཅིག་ནས་ད་རང་སྐྱོང་ལྗོངས་ཀྱི་གནས་སྟངས་དེ་རོགས་པ་བྱེད་དགོས་བསམ་ན་ཡང་ཁ་ཤས་སློབ་གྲྭ་སྒོ་ཕྱེ་སྒོ་རྒྱབ་ཀྱོག་དེ་འདྲས་བྱུང་ཡོད་རེད། ཡིན་ནའི་མི་རེ་ཟུང་རེད་ཤག་ཡིན་ནའི་སོ་སོ་གི་གྲོང་གསེབ་དེ་ནང་ལོགས་ལ་ཨ་ནི་ཅིག་སློབ་གྲྭ་ཐོན་ནས་ཀོ་ལེཇ་ཐོན་མཁན་མི་གསུམ་བཞི་མ་གཏོགས། མི་ཁྲི་གཅིག་གི་ས་ཆ་ལ་མི་གསུམ་བཞི་དེ་འདྲས་མ་གཏོགས་མི་འདུག་ལབ་ཡ་གི་གནད་དོན་མང་པོ་སླེབས་ཀྱི་འདུག་གནས་ཚུལ་ད་འདི་ཚོ་དངོས་གནས་ཐབས་སྐྱོ་བོ་རེད། ད་སོ་སོ་གི་མི་དེ་ལ་སོ་སོ་གི་དབུས་གཙང་མི་གི་རོགས་པ་མ་བྱེད་ནས་རོ་ཡ། དངོས་གནས་ཁོ་རང་དབུས་གཙང་གི་སྙིང་རུས་ཅིག་དང་དབུས་གཙང་ལ་ཅིག་ཞེན་ཁོག་ཅིག་དང་དབུས་གཙང་གི་ཅིག་ ཨ་ནི་སེམས་པ་ནང་ལོགས་ལ་ང་དབུས་གཙང་ཡིན་བསམ་པའི་གི་སྤོབས་པ་ཅིག་ཡོད་པ་ར་ཅིག་ཡིན་ན་སོ་སོ་མི་འདི་ལ་རྒྱབ་སྐྱོར་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། བོད་ནང་ལོགས་ལ་མར་འབྲེལ་བ་བྱས་ནས་རེད་བ། བོད་ནང་ལོགས་ལ་སློབ་གྲྭ་རྒྱབ་ཡ། དགོན་པ་རྒྱབ་ཡ། མི་འདུག་འདི་ནང་བཞིན་གྱི་ཨ་ནི་ཅིག་གི་ཅིག་ག་ལབ་དགོས་རེད། ཨ་ནི་དགོན་པ་བཙུགས་ཡ། འདི་ནང་བཞིན་གྱི་ང་ཚོ་འདི་ནས་མར་ཅིག་ཨ་ནི་དབུས་གཙང་གི་མཁས་པ་ཆེན་པོ་གདན་ས་ཁག་ལ་དབུས་གཙང་མཁས་པ་ཆེན་པོ་དཔེ་གཙང་པ་ནང་ལ་དཔེ་ད་དགེ་ལུགས་ཀྱི་བཤད་པ་ར་བྱས་ན་ང་དགེ་ལུགས་དགོན་པ་ནང་ལ་བསྡད་རེད་བ། འདི་ནང་ནས་སེ་ར་བསྡད་རེད་བ། སེ་ར་བྱས་ནང་ལ་དཔེ་ཆ་ཁྱེར་རེ་ཁྱེར་ཚེ་ཚང་མ་གཙང་པ་ནས་རེད། རེད་བ། འདི་ནང་བཞིན་གཙང་པ་མཁས་པ་མང་པོ་ཡོད་རེད། ཡིན་ནའི་བོད་ནང་ལོགས་ལ་དེ་གི་མར་སྙོབ་ཀྱི་མི་འདུག་སྙོབ་ཐུབ་ཀྱི་མི་འདུག་བོད་ནང་ལོགས་ལ་འདི་ཚོའི་གི་སློབ་སྦྱོང་དེ་མར་སྙོབ་ཐུབ་ཀྱི་མི་འདུག་དེ་ཡིན་དུས་ཙམ་པ་ད་དཔེར་ན་དཔེ་བཞག་ན་ཁམས་པ་འདྲ་བོ་ཅིག་ལ་ལྟ། སོ་སོ་ལ་ག་རེ་ཡོད་ན་མེད་ན་མི་ནི་མ་གཅིག་ཏེ་བསྡད་ཡོད་ཀྱི་རེད། དཔེ་བཞག་དང་དེ་འདྲས་བཏང་རོགས་པ་བྱེད་ཡ་དེ་འདྲས་མཐུན་འགྱུར། མི་གཅིག་ཡིན་ན་སྒེར་གཅིག་ཡིན་ན་ཕ་ཡུལ་ལ་མར་དགོན་པ་རྒྱབ་ཡ། མི་འདུག་ཕ་ཡུལ་ལ་སློབ་གྲྭ་བཙུགས་ཡ། ད་དོ་སྣང་ཡག་པོ་བྱེད་ད་ཕ་ཡུལ་ལ་སློབ་གྲྭ་བཙུགས་མཁན་ག་ཚོད་མང་པོ་འདུག་རོ་ཡ། ཁམས་ངོ་ཕྱོགས་ལ་དེ་ནང་བཞིན་ཨ་མདོ་ངོ་ཕྱོགས་ལ། དེ་འདྲ་ཡག་པོ་འདུག་མི་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ད་ཨ་མདོ་ཡིན་ནའི་ཁོ་རང་ཚོ་ཁ་རུབ་པོ་བྱས། བཙན་བྱོལ་ནང་ལ་ཁ་རུབ་པོ་བྱས། ཡིན་ནའི་བོད་ནང་ལོགས་ལ་མར་ཅིག་སློབ་སྦྱོང་གི་ཐོག་ནས་ཡིན་ན་འདྲ། དཔལ་འབྱོར་གྱི་ཐོག་ནས་ག་རེའི་ཐོག་ནས་ཤེས་ཡོན་གྱི་ཐོག་ནས་ག་རེ་གི་ཐོག་ནས་ཡིན་ན་ད་མི་འདུག་རྒྱབ་སྐྱོར་བྱེད་ཐུབ་ཡ། ད་དབུས་གཙང་གཅིག་པོ་ཅིག་སློབ་སྦྱོང་མང་ཤོས་རག་རྒྱུ་གི་ཨ་ནི་ད་མི་མང་དེ་སོ་སོ་གཅིག་པོ་གྲོད་ཁོག་གང་རྒྱང་ཐུབ་ཡ་འདྲ་བོ་ཅིག་དང་ཨ་ནི་ཕར་ཚུར་ཕྲག་དོག་བྱས་ནས་ནང་ལོགས་ལ་རྐང་པ་འཐེན་བསྡད་ཡ་འདྲ་བོ་ཅིག་མི་འདུག་ཡ། དེ་འདྲས་བྱེད་བསྡད་ན་ཨ་ནི་འགྲིག་གི་ཡོད་མ་རེད། ད་ད་ལྟ་བར་དུ་ཡོང་དེ་འདྲས་བྱེད་བསྡད་པའི་གི་བཀའ་དྲིན་ལ་བརྟེན་ནས་དྲང་པོ་ལབ་གོ། སྲིད་སྐྱོང་ཅིག་ཡིན་ན་ཡང་མེད་ན་མདོ་སྟོད་འཁྱེར་གྱི་འདུག་ཡང་མེད་ན་ནི་ད་མདོ་སྨད་ཅིག་འཁྱེར་སོང་། མི་འབོར་མང་ཤོས་རེད། སོ་སོ་ག་ཅིག་སྲིད་སྐྱོང་ཅིག་ག་ཅིག་ལབ་ན་སོ་སོ་གི་ནང་ལོགས་ལ་རྐང་པ་འཐེན་ནས་ཕར་ཚུར་འཐེན་ནས་མི་འདུག་བས། གཅིག་ཡར་འགྲོ་གི་འདུག་བསམ་ན་མར་འཐེན། གཅིག་ཡར་འཐེན་གྱི་འདུག་བསམ་ན་མར་འཐེན། འོ་ནི་འདི་རྐྱང་རྐྱང་ཕྱིན་བསྡད་ཡིན་པ་ད་དྲང་པོ་ལབ་རོ་ཡ། གཞན་པ་དངོས་གནས་ཁོ་རང་མི་འབོར་མང་ཤོས་རེད། རོ། དབུས་གཙང་ནང་ལ་འཇོན་པོ་ནི་ཡོད་རེད། མང་པོ་འདུག་ཨ་ཡ། ག་ཚོད་འཇོན་པོ་འདུག་ཡིན་ནའི་འདི་འདྲ་བྱས་ནས་གཅིག་བླངས་ཐུབ་ན་ཡག་པོ་ཡོད་རོ། འདི་ནི་བླངས་ཐུབ་མ་རེད། ཨ་ནི་མི་གི་ལག་ཆ་བ་ལ་ཚུད་ག་དུས་ཡིན་ན་བེད་སྤྱོད་བྱེད། མི་ཉུང་ཤོས་བཙན་བྱོལ་སྤྱི་ཚོགས་ནང་ལ་ད་དཔེར་ན་འདྲ་བོ་ཡིན་ན་ད་ད་རེས་ཁ་སང་མདོ་སྨད་དང་དབུས་གཙང་གཉིས་མཉམ་དུ་འགྲོ་བསྡད་ཀྱི་ཡོད་རེད། བླང་ཡ་ཁེ་བཟང་ནི་ཚང་མ་མདོ་སྨད་རག་བསྡད་ཀྱི་ཡོད་རེད། ད་དོན་དག་རྡོག་རྡོག་བཤད་ན་རེད། ད་མདོ་སྨད་རག་ཡ་དེ་ཡང་ངས་འདི་རྒྱུ་མཚན་བཤད་ཀྱི་ཡིན། ད་མདོ་སྨད་རག་བཅུག་ཡ་དེ་སུ་རེད། དང་པོ་དེ་ལ་ཐུབ་བསྟན་ཐོགས་མེད། ཨ་མདོ། རོ། ཨ་མདོ་ཐོགས་མེད། ཨ་མདོ་ལྷག་བསམ། རོ། ཨ་ནི་གཅིག་གྲོངས་སོང་ནིའུ་ཡོག་ལ། སྙིང་རྗེ། ཁོ་རང་མིང་མ་འོས། ཁོ་རང་ཡང་ཨ་མདོ་རོ། འདི་ཡིན་དུས་ཙམ་པ་ཨ་མདོ་གསུམ་ཡོད་རེད། ཁོ་ཚོས་ཀྱི་རྩེད་མོ་རྩེ་ཡ་བྱས་ནས་མི་གཅིག་སླེབས་རེད། དབུས་གཙང་མི་གཅིག་འོ་འདི་མི་དེ་གི་དབུས་གཙང་མི་ཀླད་སྟོང་ལ་ནི་ཀླད་པ་སྟོང་པ་ལ་ནི་མི་ལ་རང་བཙན་སླེབས་རེད། ཁོ་ཨོ་ད་ངས་ནོར་ཤག་དཔེ་བསགས་སོང་། མི་གསུམ་འདི་གི་ང་ལ། ཨ་མདོ་གསུམ་འདི་གི་ང་ལ་བེད་སྤྱོད་བྱས་ནས་ཨ་མདོ་ཐོགས་མེད་དང་ཨ་མདོ་ལྷག་བསམ་དང་ཁོང་ཚོ་གསུམ་གྱིས་ང་བེད་སྤྱོད་བྱས་ནས་ངའི་གི་འདི་མི་མང་འདི་ང་རང་མི་མང་འདི་ལ་ངས་མགོ་སྐོར་གཡོག་གི་འདུག་བསམ་ནས་ཁོ་ཁ་བཙུམ་བསྡད་སོང་བ། འཇམ་ཐིང་བསྡད་སོང་བ། ད་ཁོང་ཚོ་གིས་བཤད་པའི་གི་འབྲས་བུ་ལ་བརྟེན་ནས་སླེབས་ཡ་ཁོ་ལ་སུ་སླེབས། ཁྱེད་རང་ཚོ་ལ་ཀླད་སྟོང་རེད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 ་ལབ་ལགས་དེ་ལ་ཨ་མདོ་སྤེན་པ་ཚེ་རིང་སླེབས་རེད། དོན་དག་རྡོག་རྡོག་ད་དོན་དག་རྡོག་རྡོག་བཤད་ན་རེད། ད་ང་ཆོལ་ཁ་དང་དབྱེ་བ་གཅིག་མེད། ད་ཡིན་ནའི་ང་ཚོའི་གི་མ་བབས་ནས་འདི་ཚང་མ་དཀྲུག་དཀྲུག་བཏང་མཁན་དེ་སུ་རེད། ལོ་5 ལོ་10་གི་རིང་ལ་ལྷག་བསམ་ཨ་མདོ་ལྷག་བསམ་ཨ་མདོ་ཐོགས་མེད་ཨ་ནི་གྲོངས་འགྲོ་མཁན་དེ་ཨ་མདོ་འཕྲིན་ལས་སྐལ་བཟང་ལབ་རེད་བ། ཁོ། ཨ་ནི་འདི་ག་ལ་ཁོ་ཚོའི་གི་ལག་ཆ་ལ་མི་ལ་རང་བཙན་ཚུད། བཤད་བཤད་ནས། དེ་འདྲ་རྡོག་རྡོག་དབུས་གཙང་གང་ཟག་དེ་ལ་གཡུག་བཞག་སོང་། ཨ་མདོ་མི་གཅིག་བདམས་བཅུག་སོང་ལགས་དེ་ལ། འོ་འདི་རེད། ང་ལ་དཀའ་ངལ་འོ་འདི་ཡོད་རེད་ད། ང་དབུས་གཙང་རེད་བ། དབུས་གཙང་ལ་ཡོད་དུས་ཙམ་པ་ལ་ང་མདོ་སྟོད་ལ་ཞེན་ཁོག་ཆེན་པོ་ཞུ་ཡོད་རེད་ལ་ཡོད་ད། ང་མདོ་སྟོད་ལ་ཞེན་ཁོག་མ་རེད་ད། ངས་ང་རང་མི་དེ་གི་ང་རང་མི་ཡག་པོ་ཅིག་ཡོད་ན་འོ་འདི་ལ་ལག་པ་རོགས་པ་བྱེད་ཀྱི་མི་འདུག་ག་རེ་བྱས་ནས་བྱེད་དགོས་མ་རེད། མི་འདོད། ཚང་མ་གིས་དེ་འདྲའི་བསམ་བློ་བཏང་བ་ར་ཅིག་ཡིན་ན། སོ་སོ་མི་དེ་སོ་སོ་གི་གལ་ཆེན་པོ་བྱས་ནས་བསམ་བློ་བཏང་ནས་སོ་སོ་མི་དེ་ལ་སོ་སོ། གལ་སྲིད་མདོ་སྟོད་ཀྱི་ཁོ་རང་ཚོ་ཤོག་ཁག་བྱས་ནས་མདོ་སྟོད་ཁོ་རང་ཚོ་གཅིག་བྱས་ནས་ཁོ་རང་ཚོ་མི་དེ་ལ་ཤུགས་རྒྱག་གི་ཡོད་ན། ཨ་མདོ་གིས་ཨ་མདོ་ཁོ་རང་ཚོ་མི་ལ་ཤུགས་རྒྱག་གི་ཡོད་ན་དབུས་གཙང་དབུས་གཙང་ལ་ཤུགས་ག་ཅིག་རྒྱག་དགོས་མ་རེད། དེ་འདྲའི་སླ་བོ་ག་འདྲས་རེད། མི་ཡོད་མཁན་དེ་རྐང་པ་འཐེན་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་འདྲ་བོ་དེ་འདྲས་ཡིན་ན་དཀོན་མཆོག་གསུམ་དབུས་གཙང་ནང་ནས་ཐོན་ཡ་མེད་རྒྱུ་དེ་འདྲས་རེད་མི། རོ། ནང་མི་གི་ཆ་ནས་ཡིན་ན་ལོ་རྒྱུས་ལྡན་པ། རོ། དྲ་རྒྱ་སྒང་ལ་བཤད་དགོས་བྱུང་ན་བཤད་འདུག་ག་ལ་འོ་རེད། འཛམ་བུ་གླིང་གི་གསར་འགྱུར་སྒང་ལ་ཐོན་ལབ་ན་ཐོན་ཡས་འདུག་རོ། སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་བཤད་ལབ་ན་བཤད་ཡས་འདུག་ཚང་མ་ཚང་ཡོད་རྒྱུ་ཅིག་ལ་ཁྱེད་རང་ཚོ་གི་པི་ཡ་རང་ཐབས་ཤེས་དང་། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་འོས་ཤོག་མ་བླུག་པ་ལབ་ནས་སྐད་རྒྱག་ནས་ཀོ་ལི་གྷལ་ལ་ག་ཚོད་ཞབས་འདྲེན་ཞུས་སོང་། ད་ཁོ་རང་མི་ཚེ་ལ་གཏམ་ཚེ་རིང་ས་རེད། རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་འོང་འདི་ཁ་ཆེམས་བྱེད་དགོས་མ་རེད། གལ་སྲིད་བྱས་ཡིན་ན་ད་འདི་བྱེད་ཀྱི་མི་འདུག་ལབ་ནས་ངའི་སེམས་པ་ལ་དེ་འདྲས་ཀྱི་སེམས་པ་ལ་ཅིག་ལབ་ཡིན་དུས་ཁྱེད་ཚོ་ང་མདོ་སྟོད་ཀྱི་ཁམས་པ་རྐུབ་ལ་ཤོར་རེད། ཨ་རོ་རྐུབ་ལ་ཤོར་རེད། གཅིག་ཤོར་རེད། གཉིས་ཤོར་ཡིན་ནས་ཤོར་རོགས་ལབ་ན་ཡང་འགྲིག་གི་འདུག་ད་ང་ཨ་རོ་མི་གི་དྲང་པོ་ལབ་གོ་ཁ་ནས་བཤད་རྒྱུ་ནང་བཞིན་ལག་ལེན་བསྟར་གྱི་འདུག་བྱེད་ཀྱི་འདུག་ཁྱོད་ཚོ་ཁ་ནས་བཤད་རྒྱུ་ནང་བཞིན་ལག་ལེན་བསྟར་གྱི་མི་འདུག་པྲོབ་ལེམ་འདི་རེད་ད་ང་ལ། རོ། ཨ་ནི་ངེད་ཀྱི་ཆུང་དུས་ནས་ངེད་ཀྱི་གཅིག་ཁམས་པ་མདོ་སྟོད་ཀྱི་མི་གི་གཤིས་ཀ་དེ་ག་འདྲ་ཡོད་མེད་ང་ཡག་པོ་ཧ་གོ་ར། དཔེ་ཡག་པོ་ཧ་གོ་ར། ང་སོ་ངེ་དང་མ་སོ་ན་སྤྲེའུ་ཁམས་པ་ཡིན། དོན་དག་རྡོག་རྡོག་བཤད་ན། རོ། ང་རྒན། ང་ལ་ཁ་ལག་སྤྲད་མཁན། ལོ་5་ནས་ལོ་4་5་ནས་ང་ལ་ཁ་ལག་སྤྲད་མཁན། སྤྲེའུ་ཁམས་པ་ཡིན། ལོས་ཡིན། ཏོག་ཙམ་ཅིག་ཁོ་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་བྱེད་རིན་ཆོག་པ་རེད། ངའི་སྐྱེ་དམན་ང་ལ་ཁམས་པ་རག་ནས་སྐད་ཆ་ཡོད་མ་རེད་ད། ང་ལོ་4་ནས་ཁ་ནང་ལོགས་ལ་ཟ་མ་ཤེས་བཏང་མ་ཤེས་དུས་ཙམ་པ་ལ་རོ་བདག་པོ་རྒྱག་མཁན་དེ་རོ་སྤྲེའུ་ཁམས་པ་ཡིན། ཀོང་པོ་གིས་བདག་པོ་རྒྱག་མ་སོང་། དབུས་གཙང་གིས་བདག་པོ་རྒྱག་མ་སོང་། སུ་ཅིས་བདག་པོ་རྒྱག་མ་སོང་། ད་སོ་སོ་ཟ་ས་དེ་ལ་རྒྱག་པ་བཏང་མ་རོ། དེ་ཡིན་དུས་ཙམ་པ་ལ་དགོན་པ་ཁ་ལ་སེ་ར་ལ་ངས་དུས་ནམ་ཡང་ཁ་བཏང་མ་རེད། སེ་ར་ལ་གཅིག་ལབ་པ་ར་ཅིག་ཡིན་ན་དང་པོ་བསྟན་འཛིན་ཡེ་ཤེས་ལ་ལབ་པ། སེ་ར་ལ་ཁྱེད་རང་ཚོ་སེ་ར་ལ་ཁ་བཏང་བ་ར་ཅིག་ཡིན་ན་དང་པོ་བསྟན་འཛིན་ཡེ་ཤེས་ལ། གདན་ས་གསུམ་ལ་ཁ་བཏང་བ་ར་ཅིག་ཡིན་ན་དང་པོ་བསྟན་འཛིན་ཡེ་ཤེས་ལ་སྐད་བཤད་པ་རོ། དེ་ནས་གྲྭ་ཆས་གྱོན་མཁན་དེ་ལ། ང་རང་གྲྭ་ཆས་གྱོན་ཙང་གྲྭ་ཆས་གྱོན་མཁན་ལ་ཁ་བཏང་བ་ར་ཅིག་ཡིན་ན་དང་པོ་བསྟན་འཛིན་ཡེ་ཤེས་ལ་ཁ་བཏང་བ་རེད། དཀའ་ངལ་དེ་འདྲ་ཐུག་འགྲོ་གི་རེད། ད་ཁྱེད་ཚོ་ཡི་ཆོས་བརྒྱུད་སྤྱི་འཐུས་གྲྭ་ཆས་གྱོན་མཁན་དེ་ཚོ་ལ་གཅིག་སངས་རྒྱས་ཀྱི་བསྟན་པ་ཟིན་བསྡད་མཁན་ཚང་མ་ལ་ཁ་བཏང་ཡོང་དུས་ཙམ་པ་ང་ལ་དཀའ་ངལ་འཕྲད་ཀྱི་རེད། ཁ་ཅིག་ལ་ད་ངས་འདི་ག་ནས་ཟ་ཚར་རེད། ངས་འདི་ནས་བཏུང་ཚར་རེད། ང་ཚོ་नमक हराम नहीं है, नमक हलाल है ལེར་ད་གོ་ཚོད་ཟེར། དེ་ཡིན་དུས་ཙམ་པ་ལ་ངེད་ཀྱི་རྒྱབ་ལྗོངས་ལ་ངས་འདི་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་རྒྱུ་མཚན་འོང་འདི་འདྲ་བྱས་ནས་སླེབས་དགོས་རེད། ཡ་ཡ་ད་བཞི་དང་ཕྱེད་ཀ་ཆགས་སོང་། དཀོན་མཆོག་གསུམ་ཉན། སང་ཉིན་ཞོགས་ཀས་ལངས་དགོས། ཨོཾ་མ་ཎི་པདྨེ་ཧཱུྃ་རེད་ད། ཨ་ནི་ཚང་མ་ལོ། གོང་ས་མཆོག་གིས་ཁ་སང་བཀའ་སློབ། བོད་ནང་ལོགས་ལ་དཀའ་ངལ་འཕྲད་མཁན་དེ་ཚོ་ང་ཚོ་འདི་ཨ་ནི་སེམས་པ་ལྷོད་ལྷོད་བྱས་ནས་བཞུགས་ཨ། རོ། ཌོག་ཊར་གྱིས་ང་ལ་ལོ་20་15་20་ད་དུང་བསྡད་ཀྱི་རེད། གཟུགས་པོ་ཐང་ཐག་ཆོད་ཡིན། རོ། དེ་འདྲས་ད་དུང་བསྡད་ཀྱི་རེད་ཅེས་ཌོག་ཊར་གྱིས་ང་ལ་ཨེ་འདྲས་བཤད་ཀྱི་འདུག་ལབ་ནས་གོང་ས་མཆོག་གསུང་གི་འདུག་བ། རོ། དེ་འདྲས་ཡིན་དུས་ཙམ་པ་ལ་ང་ཚོ་ལྷོད་ལྷོད་བྱས་རོ། བདེན་པའི་གི་མཐའ་གསལ་གྱི་རེད་ཅེས་གོང་ས་མཆོག་གིས་གསུང་གི་འདུག་བ། ད་ང་འདི་ལ་བརྒྱ་ཆ་100་ནས་100་ཡིད་ཆེས་ཡོད་རེད། ད་སྤེན་པ་ཚེ་རིང་ག་རེ་བྱེད་ན་བྱེད། སུ་ག་རེ་བྱེད་ན་བྱེད། ངས་ཡིན་ནས་ཡང་ངས་སྤྱི་ཚོགས་དྲ་རྒྱ་ནང་ལ་ཤུགས་ཆེན་པོ་མ་བཤད་དེ། ད་རེས་ཁ་སང་ཤུགས་ཆེན་པོ་ཐོན་ནས་ངས་ཆབ་སྲིད་སྒང་ལ་ཤུགས་ཆེན་པོ་མ་བཤད་དེ། ངའི་སེམས་པ་ནང་ལ་ཡིད་ཆེས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་སྔོན་མ་ནས་རོ། བདེན་པའི་མཐའ་གསལ་གྱི་རེད་རོ། མི་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་མི་དེ་འདྲའི་སུ་མོ་གོ་སྤེན་པ་ཚེ་རིང་འདྲ་བོ་100་200་སླེབས་ན་ཡང་དྲང་པོ་ལབ་གང་སྐུ་ཅིག་བྱེད་ཐུབ་ཀྱི་མ་རེད། ཡིན་ནའི་གནས་སྐབས་ཀྱི་གྱོང་འདི་ང་ཚོ་ལ་རག་བསྡད་ཀྱི་ཡོད་ཙང་འདི་བྱས་ནས་ངས་སྤེན་པ་ཚེ་རིང་མིང་འདི་ཡང་བསྐྱར་ཡང་བསྐྱར་ལེན་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཁྱེད་རང་ཚོ་བོད་ལ་དངོས་གནས་སེམས་ཤུགས་ཡོད་པ་དང་རྡ་རམ་ས་ལ་དེ་ཡག་པོ་ཆགས་ཡ་གི་འདོད་པ་ཡོད་པ་དང་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་དངོས་གནས་སྒྲུབ་དགོས་པ་དང་བོད་ནང་ལོགས་ལ་བསྡད་ཡོད་གཞིས་ལུས་ཀྱི་བསམ་དོན་དངོས་གནས་དང་སྨོན་འདུན་དངོས་གནས་དེ་སྒྲུབ་དགོས་བསམ་ན་དྲང་པོ་ལབ། སྤེན་པ་ཚེ་རིང་གིས་འཇོན་གྱི་འདུག་པས་མི་འདུག་པས་དྲི་བ་ཡག་པོ་ཅིག་དྲིས་དང་། ཆོལ་ཁ་དང་ཕྱོགས་རིས་དང་འདི་ཚོ་ཚང་མ་ཕར་བཞག་དང་། འདི་ཚོ་ཚང་མ་ཆོལ་ཁ་ཕྱོགས་རིས་དེ་ཁྱོད་རང་རྩ་ནས་འགོ་བཙུགས་རྒྱུ། ངས་ཁྱོད་རང་ལ་སྐད་བཤད་ཀྱི་འདུག་ཆོལ་ཁ་ཕྱོགས་རིས་དེ་ཁྱོད་རང་རྩ་ནས་འགོ་བཙུགས་རྒྱུ་མ་རེད། ཆོལ་ཁ་ཕྱོགས་རིས་དེ་ལག་པ་གཡས་པ་གཡོན་མ་གི་བསམ་ཚུལ་ཅིག་མར་བཀྲམ་ཤོག་ལབ་ནས་མི་མང་གི་ཀླད་པ་ནང་ལ་འདི་བླུགས་ཤོག་ལབ་ནས་ཁྱོད་རང་ཀླད་པ་ནང་ལ་འཛུལ་རྒྱུ་རེད་མ་གཏོགས་ཁྱོད་ཞོགས་ཀས་མར་ཉལ་ཡར་ལངས་བསམ་བློ་ཡག་པོ་ཅིག་བཏང་ད་འདི་འགྲིག་མི་འདུག་ལབ་ཡ་འདི་རྩ་བ་ཉིད་ནས་ཡོད་མ་རེད། ཁྱོད་རང་འདི་ཚོའི་རྒྱབ་ལོགས་ལ་བླུགས་ནས་འོང་དེ་འདྲ་རེད། འདི་ཡིན་དུས་ཙམ་པ་ལ་ར་བསམ་བློ་ཡག་པོ་བཏང་། ཤ་ཚ་སྙིང་རྗེ་ཏོག་ཙམ་བྱེད། ཨ་ནི་མ་ཎི་མ་བགྲང་བ་ར་བྱེད་ཡིན་ན། དེ་འདྲས་བྱས་ནས་སེམས་པ་བཟང་པོ་བྱེད་ཐུབ་པ་ར་བྱས་ན་འདི་ཕན་ཡོན་ཡོད་རེད་ད། དངོས་གནས་ཕན་ཡོན་ཡོད་རེད་ར། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མས་སྐྱབས། བཀྲ་ཤིས་བདེ་ལེགས་ཡོད། ཨ་ནི། ཡ་ཡ་ཚེ་རིང་ལོ་ཚང་མ་ལོ།